མ་གྱུར་འགྲོ་བ་རྣམས་ཀྱི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ནམ་མཁའ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། རྒྱལ་སྲས་ལག་ལེན་37་མ་ཞེས་བྱ་བ་འདི་ཉིད་འཆད་པར་བྱ་བ་ལ། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་ལ་ས་བཅད་རྣམ་པ་གསུམ་དུ་ཞུས་པ་ལས། ཐོག་མར་དགེ་བ་ཀླད་ཀྱི་དོན་གོང་དུ་ཞུས་གྲུབ་སྟེ། བར་དུ་དགེ་བ་གཞུང་གི་དོན། བར་དུ་དགེ་བ་གཞུང་གི་དོན་ལ། བར་དུ་དགེ་བ་གཞུང་གི་དོན་ལ་བསྟན་བཅོས་ཀྱི་རང་བཞིན་ལ་གཉིས། སྔོན་འགྲོའི་ཆོས་ལ་འཇུག་ཚུལ་དང་། དངོས་གཞི་སྐྱེས་བུ་གསུམ་གྱི་ལམ་བསྟན་པ་དང་། ས་བཅད་རྣམ་པ་གསུམ་དུ་གཉིས་སུ་ཞུས་པ་ལས། ས་བཅད་དང་པོ་གོང་དུ་ཞུས་གྲུབ་སྟེ། ས་བཅད་གཉིས་པ་དངོས་གཞི་སྐྱེས་བུ་གསུམ་གྱི་ལམ་གྱི་གསུམ་གྱི་ལམ་བསྟན་པ་རེད། དངོས་གཞི་ལམ་བསྟན་པ་ལ། གཉིས་པ་དངོས་གཞི་སྐྱེས་བུ་གསུམ་གྱི་ལམ་བསྟན་པ་ལ་གསུམ། དང་པོ་སྐྱེས་བུ་ཆུང་ངུ་གི་ལམ་ངན་འགྲོ་སྡུག་བསྔལ་ལ་འཇིགས་ནས་སྡིག་པ་སྤོང་བ་དང་། གཉིས་པ་སྐྱེས་བུ་འབྲིང་གི་ལམ་བཀྲེས་བདེ་ལ་མ་ཆགས་པར་ཐར་པ་དོན་དུ་གཉེར་བ་དང་། གསུམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་གསུམ་ཞུས་པ་ལས། ད་དེ་རིང་གི་གནས་སྐབས་སུ་སྐྱེས་བུ་ཆེན་པོ། གསུམ་པ་སྐྱེས་བུ་ཆེན་པོ་གི་ལམ་སྟོང་ཉིད་སྙིང་རྗེ་ཟུང་འཇུག་ཏུ་བསྒོམས་པས། སྲིད་ཞིའི་མཐའ་ལས་གྲོལ་བ་བསྟན་པ། དེ་ལ་ཡང་ས་བཅད་རྣམ་པ་གསུམ་དུ་ཞུས་པ་ལས། ཡང་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། སྦྱོར་བ་བྱང་ཆུབ་ཀྱི་སེམས་གཉིས་བསྒོམ་པ། དེ་དག་གི་བསླབ་བྱ་ལ་བསླབ་པ་དང་། ས་བཅད་རྣམ་པ་གསུམ་དུ་ཞུས་པ་ལས། ད་དེ་རིང་གི་གནས་སྐབས་སུ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་། སྦྱོར་བ་བྱང་ཆུབ་ཀྱི་སེམས་གཉིས་བསྒོམ་པ་གཉིས་གོང་དུ་ཞུས་གྲུབ་སྟེ། ད་ས་བཅད་གསུམ་པ་དེ་དག་གི་བསླབ་བྱ་ལ་བསླབ་པ་ཟེར་མཁན་དེ་རེད། ད་ཡང་དེ་རིང་ད་བསླབ་བྱ་ལ་བསླབ་པ། གཉིས་པ། ཡང་གསུམ་པ་རེད། གཉིས་པ་མ། གསུམ་པ་དེ་དག་གི་བསླབ་བྱ། བསླབ་བྱར་བསླབ་པ་ལ་ལྔ་ཟེར་ལ། ད་བསླབ་བྱ་དེ་ལ་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་པ་དང་། མདོ་ནས་གསུངས་པའི་ཆོས་བཞི་ལ་བསླབ་པ་དང་། ཉོན་མོངས་པ་སྤང་ཚུལ་ལ་བསླབ་པ་དང་། དྲན་ཤེས་དང་ལྡན་པའི་གི་གཞན་དོན་སྒྲུབ་པ་ལ་བསླབ་པ་དང་། དགེ་བ་རྫོགས་བྱང་དུ་བསྔོ་བ་ལ་བསླབ་པ་སོགས་ནི་དེ་ནས་ས་བཅད་རྣམ་པ་ལྔ་རུ་ཞུས་པ་ལས། ད་དེ་རིང་གི་གནས་སྐབས་སུ་ཡ་ད་ས་བཅད་དང་པོ་ཚར་ནས། ཡ་ད་ས་བཅད་དང་པོ་རེད། ས་བཅད་དང་པོ་རང་སླེབས་འདུག་སྦྱིན་པ་དེ་ཚར་ཚར་ཡིན་ཚར། ཨ་ལས་ད་ཅང་ཚར་རེད། ཕ་རོལ་ཏུ་ཕྱིན་པ་དྲུག་ཚར་ནས་མདོ་ནས་གསུངས་པའི་ཆོས་བཞི་ལ་བསླབ་པ་ཟེར་གི་ད་དེ་ཡིན་ས་རེད་གོ། གཉིས་པ་མདོ་ལས་གསུངས་པའི་དེ་ཡང་ས་བཅད་གཅིག་རྫོགས་ས་རེད། ཡ་ད་གཉིས་པ་མདོ་ལས་གསུངས་པའི་གི་ཆོས་བཞི་ལ་བསླབ་པ་རེད། ས་བཅད་གཉིས་པ་རང་གི་འཁྲུལ་བ་རང་གིས་བརྟགས་ནས་སྤོང་བ་དང་། བྱང་སེམས་ཀྱི་ཉེས་པ་སྨྲ་བ་སྤོང་བ་དང་། སྦྱིན་བདག་གི་ཁྱིམ་ལ་ཆགས་པ་སྤོང་བ་དང་། རྩུབ་མོའི་གི་ཚིག་སྨྲ་བ་སྤོང་བ་དང་། ས་བཅད་རྣམ་པ་བཞི་རུ་ཞུས་པ་ལས། ད་དེ་རིང་གི་གནས་སྐབས་སུ། འོ་ཡ་རང་གི་འཁྲུལ་བ་རང་གིས་བརྟགས་ནས་སྤོང་བ་དེ་ཞུས་གྲུབ་ནས། བྱང་སེམས་ཀྱི་ཉེས་པ་སྨྲ་བ་སྤང་བ་ཟེར་མཁན་དེ་ད་དེ་རེད། གཉིས་པ་བྱང་སེམས་ཀྱི་ཉེས་པ་སྤོང་བ་ཟེར་ད་དེའི་སྐབས་ནས་རེད། ད་དེ་ལ་ཡ་ད་ང་རང་ཚོ་ད་འདི་ཡ་ད་གང་རེད་ཟེར་ན། ད་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་གཉིས་དེ་ནི་ང་རང་ཚོ་སྡོམ་པ་དེ་བླངས་ཚར། ད་དེའི་ནང་བཞིན་གྱི་སྨོན་འཇུག་གི་སྡོམ་པ་བླངས། དོན་དམ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་བླངས་ཚར་བའི་གང་ཟག་དེ་གིས་ཡ་ད་བསྒྲུབ་བྱ་གང་གང་སྒྲུབ་དགོས་རེད་ཟེར་བ་ཅིག་བསླབ་བྱ་གང་སྒྲུབ་པ་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་དགོས་རྒྱུ་དང་། འོ་ཡ་མདོ་ལས་གསུངས་པའི་ཆོས་བཞི་ལ་བསླབ་དགོས་པ་ལ་སོགས་པ་ད་དེ་འདྲ་ཡིན་དུས་གང་ལ། ད་དེ་རིང་གི་གནས་སྐབས་སུ་ང་རང་ཚོ་གིས་དེ་ནི་བྱང་ཆུབ་སེམས་དང་ལྡན་པ་ཡི་གང་ཟག་གཅིག་གིས་བྱང་ཆུབ་སེམས་དཔའ་གཅིག་གིས་དེ་ནི་བྱང་སེམས་ཀྱི་ཉེས་པ་སྨྲ་བ། བྱང་ཆུབ་སེམས་དཔའ་གཞན་དང་གཞན་གྱི་དེ་ནི་ཉེས་པ་སྨྲ་བ་དེའི་སྐྱོན་བརྗོད་པ་ཡིན་ན་དེ་ནི་ཉེས་པ་ཆེ་བོ་ཡོད་རེད་གསུངས། ད་དེ་དཔེ་མི་གི་ཉེས་པ་ཆེན་པོ་རེད་གསུངས་རེད། སྤྱིར་བཏང་གི་སུ་ལ་ཁ་བཏང་བ་ཡིན་ན་ཡང་མི་ལ་དེ་ནི་ཀར་པར་ང་དབང་ཐེ་ན། ཨོ་ཡ་དེ་ནས་དམའ་འབེབས་དང་ཚིག་རྩུབ་དང་སུ་ལ་བྱས་པ་ཡིན་ན་ཡང་དེ་ཉེས་པ་ཆེན་པོ་རེད། ལྷག་པར་དུ་ཡང་བྱང་ཆུབ་སེམས་དཔའ་རྣམས་ལ་དེ་ནི་སྐུར་བ་བཏབ་ན་ཉེས་པ་ཆེ་ཤོས་ཡིན་ས། བྱང་ཆུབ་སེམས་དཔའ་རྣམས་ལ་སྐུར་བ་བཏབ་དོན་མེད་སྡིག་ཆེན་བསགས་པ་ངང་མཐོལ་ལོ་བཤགས་ང་རང་ཚོ་ཡང་ད་ལྟ་ང་རང་ཚོ་དེ་ནས་བདེ་སྨོན་ཚོ་ནང་དེ་གསུངས་པ་ནང་བཞིན་ཅིག་གི་མདོ་ཡི་ཚིག་རེད། ཨོ་ཡ་དེ་ཡིན་དུས་གང་ལ་བྱང་ཆུབ་སེམས་ལ་ཉེས་པ་སྨྲ་བ་ནི་ད་ང་རང་ཚོ་མདང་ཚ་དུས་ཚོད་སྡུག་པོ་མི་ཐམས་ཅད་ཅིག་གི་ཕྲག་དོག་ཚ་བོ་ཞེ་སྡང་ཚ་བོ། བླ་མ་ཐམས་ཅད་ལ་སྐུར་བ་བཏབ་དགོས་པ་དེ་ནང་བཞིན་གྱི་བླ་མ་མ་ཡིན་ན་སུ་དང་སུ་ཡིན་ན་ཡང་ཐམས་ཅད་ལ་ཁ་བྲལ་ཞིག་བཏང་ནས་ང་དེ་འདྲ་བསྡད་དེ་བ་རེད། ད་བྱང་ཆུབ་སེམས་དཔའ་ག་བ་བཞུགས་ཧ་གོ་གི་མ་རེད། བྱང་ཆུབ་སེམས་དཔའ་ག་བ་བཞུགས་ཡོད་ན་ཅི་ཡ་གང་སྐྱེ་བ་ནང་ལ་བཞུགས་ཡོད་ཀྱི་རེད། ཨོ་ཡ་དེ་ནས་སྤྲུལ་སྐུ་ནང་ལ་བཞུགས་ཡོད་ཀྱི་རེད། མཁན་པོ་དགེ་བཤེས་ནང་ལ་བཞུགས་ཡོད་ཀྱི་རེད། འདྲ་མི་འདྲ་བཞུགས་ཡོད་ཀྱི་རེད། ཅི་ཧ་གོ་མ་རེད། ད་དེ་ཚོ་ཐམས་ཅད་ལ་འདི་ཡག་པོ་རེད། འདི་སྡུག་ཅག་རེད། ཆོས་ལུགས་ནང་ཡིན་ན་ཆོས་ལུགས་འདི་བཟང་པོ་རེད། ཆོས་ལུགས་འདི་ངན་པ་རེད། ང་ས་ལ་སོགས་པའི་གི་ང་ཚོ་གི་སྐད་ཆ་བཤད་པ་ཡིན་ན་དེ་ང་རང་ལ་སྐྱོན་ཆེ་བོ་སྡིག་པ་ངན་པ་ཆེ་བོ་བསགས་པ་རེད་གསུངས། བྱང་སེམས་ཀྱི་ཉེས་པ་མ་ཉོན་མོངས་དབང་གིས་རྒྱལ་སྲས་གཞན་དག་གི་ཉེས་པ་ལེན་ན་བདག་ཉིད་ཉམས་འགྱུར་བས། ཐེག་པ་ཆོས་ལ་ཞུགས་པའི་གང་ཟག་གིས་ཉེས་པ་མེད་པ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། དེ་ཡིན་དུས་གང་ལ་ད། དངོས་གནས་ཀྱི་བྱང་ཆུབ་སེམས་དཔའ་གི་ལམ་ལ་ཞུགས་ནས། ད་བྱང་ཆུབ་སེམས་དཔའི་ལམ་ལ་ཞུགས་ཟེར་དུས་སྒང་ལ་གཞན་དག་ཅིག་ཞུགས་གཏང་རྒྱུ་བྱ་བ་མ་རེད། འོ་ཡ། བྱང་ཆུབ་སེམས་ཀྱི་སྡོམ་པ་རྒྱུད་ལ་བླངས་ཚར་ན་བྱང་ཆུབ་སེམས་ལམ་ལ་ཞུགས་པ་ཟེར་རེད། ད་སྨོན་པ་བྱང་ཆུབ་ཀྱི་སེམས། འཇུག་པ་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་བསྐྱེད། དོན་དམ་བྱང་ཆུབ་སེམས་ཀྱི་དེ་ནས་བསྐོར་བ་བསླབ། དེ་བྱས་ན་དེ་བྱང་ཆུབ་སེམས་དཔའ་ཟེར་རེད། ད་དེ་མ་གཏོགས་ཀྱི་གཞན་དག་བྱང་ཆུབ་སེམས་དཔའ་བྱ་ཟེར་འོ་རྒྱུ་མ་རེད། དེ་ཡིན་དུས་སྒང་ད་ང་རང་ཚོ་ཐམས་ཅད། འོ་ཡ། དེ་ནས་རྟེན་རྩ་ཆེན་པོ་དང་གནས་རྩ་ཆེན་པོ་དང་བླ་མ་རྩ་ཆེན་པོའི་སྐུ་མདུན་ལ། དཔེར་ན་ལྷ་ས་རེད་ན་ལྷ་སའི་ཇོ་བོའི་སྐུ་མདུན་ལ་དེ་ནས་སྡོམ་པ་བླངས། བྱང་ཆུབ་སེམས་ཀྱི་སྡོམ་པ་བླངས་པ་དང་། ད་ང་རང་ཚོ་དེ་ལས་ལྷ་སའི་ཇོ་བོ་ལས་ལྷག་ཙམ་ཅིག་གིས་དེ་ནས་རྡོ་རྗེ་གདན་གྱི་དེ་ནས་མདུན་དུ་དེ་བླ་མ་སྐྱེས་ཆེན་དམ་པ་གཙོ་བོ་རྒྱལ་བ་རིན་པོ་ཆེ་དང་། ད་དེ་ནང་བཞིན་གྱི་བླ་མ་སྐྱེས་ཆེན་དམ་པ་མང་པོ་ཅིག་གོང་ལ་སྨོན་ལམ། སྔོན་མ་ཡིན་ན་ད་ང་རང་ཚོ་རྙིང་མ་ཡིན་ན་སྨོན་ལམ་ཚོགས་ཡིན་ཟེར་དུས་སྒང་མི་གྲུབ་དབང་པདྨ་ནོར་བུ་དབུ་བཞུགས་ཀྱི་ཐོག་ལ། དེ་ནས་ཀར་པར་དགེ་འདུན་པ་སྟོང་ཕྲག་མང་པོ། འཇིག་རྟེན་ཐོག་མ་ཁྲི་ཕྲག་མང་པོ་དེ་འདྲ་གི་དེ་ནས་སྨོན་ལམ་མང་པོ་དང་། དེ་དུས་སྒང་ལ་ཡང་དེ་ནས་མོ་བྱང་སེམས་བྱང་ཆུབ་སེམས་ཀྱི་སྡོམ་པ་བླངས། འོ་དེ་འདྲ་བྱས་པ། དེ་ཡིན་དུས་སྒང་ད་ང་རང་ཚོ་སྡོམ་པ་དེ་འདྲ་དཔེ་མི་གི་རྡོ་རྗེ་གདན་ལ་སོགས་པ་དང་། དེ་ནང་བཞིན་གྱི་ད་བྱ་རུང་མཆོད་རྟེན་བྱ་རུང་ཁ་ཤོར་དང་། འོ་ལྷ་སའི་ཇོ་བོ་ལ་སོགས་པ་གནས་རྟེན་རྩ་ཆེན་པོ་སྐུ་མདུན་ལ་བྱང་ཆུབ་སེམས་ཀྱི་སྡོམ་པ་བླངས་ཚར། བླ་མ་རྩ་ཆེན་པོ་སྐུ་མདུན་ལ་སྡོམ་པ་བླངས་ཚར། ད་དེ་སྡོམ་པ་བླངས་ཚར། སྡོམ་པ་བླངས་ད་སྡོམ་པ་བླངས་ཚར། ད་སྡོམ་པ་བླངས་ནས་བསྒྲུབ་བྱ་ཡོད་ན་སྡོམ་པ་བླངས་བསྡད་དེ་གི་ཅིག་གོ་ཆོད་ཡོད་པ། སྡོམ་པ་བླངས་ན་སྡོམ་པ་བླངས་བའི་གི་དེ་ནི་ང་རང་ཚོའི་བསྒྲུབ་བྱ་དང་བསྲུང་བྱ་ཡོད། དེ་ཡིན་དུས་སྒང་ད་བསྲུང་བྱ་དེ་གང་རེད་ཟེར་ན། བྱང་ཆུབ་སེམས་འདི་དེ་ནི་སྡོམ་པ་བླངས་ཚར་བ་དང་བྱང་ཆུབ་སེམས་ཀྱི་ཉེས་པ་མི་སྨྲ་བ་ཟེར་ནས། ད་གཉིས་པ་བྱང་སེམས་ཀྱི་ཉེས་པ་སྨྲ་བ་སྤང་བ་ཟེར། ཉོན་མོངས་དབང་གིས་རྒྱལ་སྲས་གཞན་དག་གིས་ཟེར། ད་རང་གི་ཉོན་མོངས་པའི་དབང་གིས་དེ་ནི་རྒྱལ་སྲས་གཞན་དག་གིས། རྒྱལ་བའི་སྲས་གཞན་དག་གིས་ཉེས་པ་གླེང་ན་ཟེར། ད་བླ་མ་འདི་དཀོར་འཛིན་རེད། བླ་མ་འདི་ཁྲམ་པ་རེད། བླ་མ་འདི་བྱས་ནས་ཡག་པོ་མ་རེད་ཟེར་མཁན་གྱི། ད་བྱང་ཆུབ་སེམས་དཔའ་སུ་བཞུགས་འདི་བཞུགས་ཅིག་ཧ་གོ་མ། ད་དེང་སང་དུས་ཚོད་ལ་བྱང་ཆུབ་སེམས་དཔའ་ད་ཉུང་ཤས་ཤིག་མ་གཏོགས་ཅང་མང་པོ་ཅིག་བཞུགས་མདོག་འགྲོ་མི་འདུག་ང་རང་ཚོ་འདིར་བཏང་བ་འདི་སྒང་ལ་ཡང་ད་ཅི་སྤྱིར་བཏང་གི་ཆུ་སྐྱར་ལ་ནི་ཆུ་ཞེས་དང་། དུ་བ་ལ་ནི་མེ་ཞེས་དང་། ཨོ་ཟེར་མཁན་ནང་བཞིན་གཅིག་གིས་གཅིག་གི་རྟགས་གཅིག་གིས་ཧ་གོ་རྒྱུ་བ་རེད། ད་བྱང་ཆུབ་སེམས་དཔའ་ལགས་ཆེན་པོ་ཅིག་ཨེ་ཡོད་མེད་ཅི་ཤེས་ཏེ། ད་ཡོད་ཀྱི་རེད། དངོས་གནས་ཀྱི་བྱང་ཆུབ་སེམས་དཔའི་འབོད་པའི་གི་ཚུལ་ག་བ་བཞུགས་ཏེ་ཧ་མི་གོ་རེད། དེ་ཡིན་དུས་སྒང་ལ་ད་ཁོ་རང་དཔལ་སྤྲུལ་རིན་པོ་ཆེ་གསུང་བ་ནང་བཞིན་མང་པོ་ཁྲོས་ཏེ་ཁ་སོགས། གཅིག་པུར་ཐུག་སྟེ་ལག་སོགས་ཟེར་མཁན་དེ་ཡག་ཤོས་ཡིན་གྱི་རེད། མི་མང་པོ་འགྲམ་སྐད་ཆ་མང་པོ་བཤད་རྒྱུ་མེད་རེད། དེ་གི་དེ་ནས་ཡང་ཁམས་རྒྱུད་ཀྱི་རྩ་བ་བཞག་འགྲོ་རྒྱུ་དེ་འདྲ་བ་རེད། ལག་གཅིག་པུ་སྡོད་དེ་ལག་པ་སོགས། རང་གཅིག་པུ་མི་ཞིག་ནང་བསྡད་ནས་ལག་པ་དེ་རྡོར་སྐོར་ར་སོགས་མ་གཏོགས་དེ་ནི་རྐུ་མ་རྐུ་རྒྱུ་ཉེན་ཁ་ཡོད་རེད། གཅིག་པུར་སྡོད་དེ་ལག་སོགས། མང་པོ་ཁྲོས་ཏེ་ཁ་སོགས། མི་མང་པོ་འགྲམ་སྐད་ཆ་མང་པོ་བཤད་རྒྱུ་མེད་རེད། ཨོ་བྱང་ཆུབ་སེམས་དཔའ་རྣམས་ཀྱང་དེ་ནང་བཞིན་གྱི་ཁ་དང་ལག་པ་གཉིས་དེ་བཟུང་དང་དེ་ཉེས་པ་གི་མི་ཡོང་རེད། ཁ་དང་ལག་པ་གཉིས་དེ་ང་རང་ཚོ་ཉེས་པ་གི་དེ་ནི་དཀར་པ་རེད། རྩ་བ་རེད་པོ་དེ་རེད་དེ། དེ་ཡིན་དུས་སྒང་ལ་ད་བྱང་ཆུབ་སེམས་དཔའ་རྣམས་ལ་ཁ་དེ་བཟུང་དེ་ནི་བྱང་ཆུབ་སེམས་དཔའ་རྣམས་ལ་སྐུར་འདེབས་བྱེད་ཀྱི་མ་རེད་བ། སྐུར་འདེབས་མ་བྱས་ན་སྡིག་པ་བསགས་ཀྱི་མ་རེད་བ། དེ་ཡིན་དུས་སྒང་ལ་ང་རང་ཚོ་ཁ་དེ་ཇེ་ཉུང་ཇེ་ཉུང་དང་། ད་སྐད་ཆ་མང་པོ་བྱ་ར་ཅི་རེད་མང་པོ་བཤད། མགོ་ཐུག་ལ་མུ་ཐུག་ལ་མང་པོ་བཤད་དེ། དེའི་སྟེང་ལ་དེ་ནི་དཀར་པར་མི་རིགས་མི་རིགས་ཨར་སྐབས་ལ་རྩོད་པ་དང་། ཆོས་ལུགས་ཆོས་ལུགས་ཨར་སྐབས་ལ་རྩོད་པ་དང་། གྲོང་པ་ཕན་ཚུན་ཨར་སྐབས་ལ་ཡང་གྲོང་རོགས་ཐམས་ཅད་ནང་ལ་ཡང་མི་འགྲིག་པ་མང་པོ་ཆགས་ཀྱི་འདུག་བ། དེ་སྐད་ཆ་བཤད་རྒྱུ་དེ་མང་འགྲོ་རེད། དེའི་ཐོག་ལ་དེ་སྐུར་འདེབས་བྱས་བཞག་ན་དེ་སྐུར་འདེབས་ཟེར་ན་མེད་པ་ལ་སྒྲོ་འདོགས་པ། ཡོད་པ་ལ་དེ་ནི་སྐུར་བ་བཏབ་པ། དེ་ལ་སྒྲོ་འདོགས་ཟེར་རེད་ད། ཨོ་ཡ། དེ་སྒྲོ་འདེབས་དང་སྐུར་འདེབས་ལ་སོགས་པ་བྱས་བཞག་ན་ནི་དེ་ནི་བྱང་ཆུབ་སེམས་དཔའ་རྣམས་ལ་བྱས་པའི་གི་ཉེས་པ་ད་བསམ་གྱིས་མི་ཁྱབ་པ་ཡིན་པ་རེད། ང་རང་ཚོ་ཡིན་ན་མི་མ་སྐྱིད་པ་བཟོ་མཁན་གཙོ་བོ་སྐད་ཆ་མང་པོ་བཤད། འདྲ་མི་འདྲ་མང་པོ་ལབ་རྒྱུ་དེ་གི་མ་སྐྱིད་པ་བཟོ་གི་ཡོད་རེད། ད་དེ་འདྲ་ལོ་རྒྱུས་འདྲ་བཤད་དེ་ནི་ང་རང་ཚོ་མང་པོ་བཤད་རྒྱུ་འདུག་སྟེ། སྐད་ཆ་འདྲ་མི་འདྲ་མགོ་ཐུག་ལ་མ་ཐུག་ལ་མང་པོ་བཤད་ནས་མི་མང་པོ་ཅིག་མ་སྐྱིད་པ་བཟོས། མ་འགྲིག་པ་མང་པོ་བཟོ་བསྡད་ཀྱི་འདུག་བ། ལྷག་པར་དུ་དེང་སང་འདི་གནས་སྟངས་སྐྱ་དེ་མགོ་མི་ཐུག་སྐད་ཆ་མང་པོ་བཤད་ནས་དེ་འགྲོ་བསྡད་དུས་སྒང་ལ། དེ་རྒྱལ་ཁབ་ཐམས་ཅད་འཁྲུག་པ་ཤོར་འགྲོ་རྒྱུ་འདྲ་བོ། དེ་ནས་ཁོ་ར་གསར་ཁང་ཐམས་ཅད་ཟླ་གཉིས་གཉིས་གསུམ་གསུམ་ལ་ཁོ་ར་འདིར་ཁོ་ར་འཁོར་ལོ་འཁོར་མཁན་ནང་བཞིན་བརྗེད་འགྲོ་རྒྱུ་མཚན་དེ་སྐད་ཆ་ཡག་པོ་མི་བཤད། ཨོ་ཡ། དེ་ནས་ཁོ་ར་སྒྲོ་བཏགས་དང་སྐུར་འདེབས་མང་པོ་བྱས། སྒྲོ་འདེབས་དང་སྐུར་འདེབས་མང་པོ་བྱས་དུས་སྒང་དེ་སྐྱིད་པོ་མི་ཡོང་རེད། གནས་སྟངས་ཀྱང་སྐྱིད་པོ་མི་འདུག་ཚོང་པ་ཀྱང་སྐྱིད་པོ་མི་ཡོང་དེ་རེད། དེ་ཡིན་དུས་སྒང་མི་ད་སུ་དང་སུ་ཡིན་ན་ཡང་ཁ་དེ་ལག་པ་དེ་བཟུང་ན་དགའ་རེད། ད་དེ་ཡིན་དུས་ལྷག་པར་དུ་ཡང་དེ་ནས་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉེས་པ་དེ་སྨྲས་ན་ནི་སྡིག་པ་བསམ་གྱིས་མི་ཁྱབ་ཆེ་བོ་རེད་གསུངས། ཉོན་མོངས་དབང་གིས་རྒྱལ་སྲས་གཞན་དག་གིས་ཟེར། ད་རང་གི་འདོད་ཆགས་ཞེ་སྡང་གཏི་མུག་གི་དབང་གིས་རྒྱལ་སྲས་བྱང་ཆུབ་སེམས་དཔའ་གཞན་དག་གིས་དེ་ནི་བླ་མ་ཚོ་ལ་སྐུར་བ་བཏབ། འོ་ཡ། དེ་ནང་བཞིན་ཅིག་གི་ཆོས་པ་ཚོ་ལ་སྐུར་བ་བཏབ། དེ་འདྲ་བྱས་པ་ཡིན་ན་ནི་ཉེས་པ་བླངས་ལ་བདག་ཉིད་ཉམས་འགྱུར་བས་ཟེར། ད་ཁོང་ལ་ད་ཅང་གནོད་གི་མ་རེད། ད་རང་དེ་ཁམས་གསུམ་འཁོར་བ་ཟེར་སྡིག་བྱས་པ་བྱང་ཆུབ་སེམས་དཔའ་རྣམས་ལ་སྐུར་བ་བཏབ་ཟེར་མཁན་ནང་བཞིན་གྱི་ཉེས་པ་ལེན་ན་དེ་རང་ཉིད་ཉམས་འགྲོ་གི་རེད་ཟེར། བྱང་ཆུབ་སེམས་ཀྱི་སྤྱོད་ཚུལ་ལས་ཉམས་འགྲོ་གི་རེད། སྡིག་པ་མི་དགེ་བ་ཆེན་པོ་དེ་རི་ནང་བཞིན་གྱི་བསགས་འགྲོ་རེད། དེ་ཡིན་དུས་སྒང་ལ་ཉམས་འགྱུར་བས། ཐེག་པ་ཆོས་ལ་ཞུགས་པའི་གང་ཟག་གིས། ད་ང་རང་ཚོ་ཐེག་པ་ཆེན་པོར་ཞུགས། བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་བླངས་ཚར་ཐེག་པ་ཆེན་པོར་ཞུགས། ང་རང་ཚོ་ཐམས་ཅད་ཐེག་པ་ཆེན་པོ་ག་ཀྱང་ཞུགས་ཀྱོག་རེད། ད་དབང་དེ་ག་ཞུས་ཟེར། ཆོས་དེ་ག་ཞུས་ཟེར། དེ་རིང་ཞོགས་པ་ང་རང་ཚོ་གི་འདིར་ཡར་སླེབས་འདུག་དབུ་མཛད་ཀྱིས་ཡང་འདི་གསུངས་འདུག་སྒང་ལ། དེ་ནས་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ་ཐལ་མོ་སྦྱར། སངས་རྒྱས་བྱང་ཆུབ་ཐམས་ཅད་དཔང་པོར་བཞག་ནས། དེའི་སྐུ་མདུན་ལ་ངས་བྱང་ཆུབ་ཀྱི་སེམས་སྡོམ་པ་ལེན་དགོས་བསམ་ནས། དེ་སྡོམ་པ་བླངས་པ། ད་སྡོམ་པ་བླངས་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཆེན་པོ་རེད། བྱང་ཆུབ་སེམས་ཀྱི་སྡོམ་པ་དེ་བླངས་ཚར་བ་ལས་སྡིག་པ་དག་རྒྱུ་ལས་དེ་ལས་ལྷག་པ་མེད། ཚོགས་རྫོགས་རྒྱུ་ལས་དེ་ལས་ལྷག་པ་མེད། དངོས་གནས་ཀྱི་དེ་ནས་ཀར་པར་ད་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་བཏང་གི་ཡིན་ན་དེ་སྤྱོད་འཇུག་ནང་ལ་བསམ་གྱིས་མི་ཁྱབ་པ་གི་དེ་ནས་ཀར་པར་ ལེའུ་དང་པོ་དང་གཉིས་པ་ནང་ལ་དེ་ནས་བྱང་ཆུབ་སེམས་དཔའི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། ད་དེ་ལབ་ན་རྫོགས་རྒྱུ་མེད་རེད། ད་དེ་འདྲའི་གི་དེ་ནས་ཕན་ཡོན་ཆེན་པོ་རེད་དེ། ད་བྱང་ཆུབ་སེམས་ཀྱི་སྡོམ་པ་དེ་ང་རང་ཚོ་བླང་བར་དཔེ་མི་དགེ་བ་ཆེན་པོ་རེད། དེ་རིང་བྱང་ཆུབ་སེམས་ཀྱི་སྡོམ་པ་བླང་བའི་གི་ཐོག་ནས་ཆོས་ཞུས་ན་ཡང་དགེ་བ་ཆེ་བ། ཕྱག་འཚལ་ན་ཡང་དགེ་བ་ཆེ་བ། སྐོར་ར་བརྒྱབ་ན་ཡང་དགེ་བ་ཆེ་བ། དགེ་བ་ཆེན་པོ་རེད། ཡང་ཁེ་ཆེ་བ་ལ་ཉེན་རྒྱ་ཆེ་ཟེར་ལ། ཁེ་ཆེ་ས་དེ་ལ་ཉེན་ཁ་ཡང་ཆེན་པོ་ཡོད། ཡང་ད་དེ་ནང་བཞིན་བྱང་ཆུབ་ཀྱི་སེམས་བཏང་ནས་ཆོས་སྒྲུབ་རྒྱུ་བཏང་ནས་ཚོགས་ཆེན་མཆོད་མེ་ཀོང་ཆུང་ཅིག་སྤར་བ་ཡིན་ན་ཡང་དེ་ནི་དགེ་བ་དེ་ཆེན་པོ་ཅིག་ཡིན་པ་ལ། ཡང་དེ་གི་དེ་ནི་བྱང་ཆུབ་སེམས་དཔའ་གི་སྡོམ་པ་བླངས་ནས་ཡང་སྡིག་པ་བྱེད་མཁན་ཡང་སྡིག་པ་དེ་ཡང་ཆེན་པོ་ཆགས་འགྲོ་རེད། དེ་ནང་བཞིན་ལྷག་པར་དུ་ཡང་དེ་ནི་བྱང་ཆུབ་ཀྱི་སེམས་དང་ལྡན་པའི་གི་སྡོམ་པ་བླངས་པའི་སྐྱེ་བོ་གཅིག་གིས་བྱང་ཆུབ་སེམས་དཔའ་གཞན་གྱི་ཉེས་པ་བརྗོད་སྐྱོན་བརྗོད་པ་ཡིན་ན་ཉེས་པ་དཔེ་མི་ཆེན་པོ་རེད། དེ་རང་ལ་སྡིག་པ་ཆེན་པོ་ཡོང་གི་རེད་གསུངས་རེད། ཐེག་པ་ཆེ་ལ་ཞུགས་པའི་གང་ཟག་གི། ཉེས་པ་མེད་པ་རྒྱལ་སྲས་ལག་ལེན་ཡིན། ད་དེ་གཞན་དག་ག་འོ་ཡ་བྱང་ཆུབ་སེམས་དཔའ་རྣམས་ཀྱི་སྐྱོན་བརྗོད་རྒྱུ་ཡོད་མ་རེད་ཟེར། བྱང་ཆུབ་སེམས་དཔའ་རྣམས་ལ་སྐྱོན་བརྗོད་པ་ནི་རང་ལ་ཉེས་པ་ཆེན་པོ་འབྱུང་གི་རེད། ཉེས་པ་མི་མང་ཟེར་ད་ཁ་རྡོར་གོག་རེ་བཙུགས་ནས་དགའ་གི་རེད་གསུངས་རེད། རྒྱལ་སྲས་རྣམས་ཀྱི་ལག་ལེན་ད་བྱང་ཆུབ་སེམས་ཀྱི་སྡོམ་པ་བླང་མཁན་ཚོ་གིས་དེ་ནང་བཞིན་གནང་གི་རེད་ཟེར། ད་དེ་ལ་ལོ་རྒྱུས་བསྡུས་བསྡུས་ཅིག་ཞུ་བ་ཡིན་ན། ནི་སྔོན་མ་ང་ཚོ་ལུང་པ་གཅིག་ལ་དེ་ནས་ད་ཡུལ་ཆེན་པོ་ཡོད་ས་རེད། གྲོང་པ་ཆེན་པོ་ཡོད་ས་དེ་དེའི་གི་དེ་ནས་ལུང་པ་ཕར་ཁ་དང་ཚུར་ཁ་གཉིས་ལ་བླ་མ་གཉིས་དགེ་སློང་གཉིས་བཞུགས་ཡོད་ས་རེད། དཔེ་དངོས་གནས་ཀྱི་ཅིག་འདུལ་ཁྲིམས་གཙང་མ། འོ་ཡ་དེ་ནས་མཚམས་བསྙེན་སྒྲུབ་བྱས་ནས་ཡ་རི་ཁྲོད་ལ་བཞུགས་ཏེ་ཡག་པོ་གཉིས་ཡོད་ས་རེད། དེ་ཡིན་དུས་གང་ལ་ཚོ་བ་དེ་གི་མི་སྦྱིན་བདག་ཚོ་ཐམས་ཅད་ཀྱིས་བླ་མ་གཉིས་ཀ་ལ་དད་པ་ཡག་པོ་བྱེད་དགོས་ས་རེད། དཔེ་དད་པ་བྱས་དེ་ཚོ་དང་དེ་ནས་ཁོ་རང་རང་དང་གསོལ་བ་སེམས་བསྐྱེད་འདྲ་བོ་དང་སྦྱིན་བདག་བྱས་ནས་འབུལ་བ་ཡག་པོ་ཕུལ་ནས་ཡག་པོ་བྱས་ནས་དེ་འདྲ་བྱས་ནས་བསྡད་དགོས་ས་རེད། ད་ཉི་མ་གཅིག་ད་དེ་འདྲ་བྱས་ནས་ལོ་དང་ཟླ་བ་མང་པོ་ཞིག་སོང་ཚར་དུས་གང་ལ་བླ་མ་གཉིས་ཀར་དཔེ་དངོས་གནས་ཡག་པོ་བྱས་ནས་བཞུགས། ལྷག་པར་དུ་ཡང་དེ་ནི་བླ་མ་དེ་གཉིས་ཀར་དེ་ནི་སྡོམ་པ་གཙང་པ་དགེ་སློང་རྣམ་པར་དག་པ་ཞིག་དང་། དགེ་སློང་ཟེར་མཁན་དེ་བསམ་གྱིས་མི་ཁྱབ་རྩ་ཆེན་པོ་རེད། ད་དགེ་སློང་དེ་ཆ་ཁུངས་འཁྱོལ་མཁན་ཅིག་དང་རྒན་པོ་དགེ་སློང་ཞུས་ན་ཡང་སྡོམ་པ་ཁུངས་འཁྱོལ་མཁན་དཀའ་ལས་ཁག་པོ་རེད། ཞུ་བསྡད་མཁན་ཚོ་ཡང་སྡོམ་པ་ཅིག་རྣམ་དག་སྲུང་མཁན་དེ་ཅིག་རྩ་བཞི་ཆ་ལྔ་ཙམ་ཞིག་སྲུང་ཐུབ་ན་ད་དུས་སྙིགས་མ་འདི་འདྲ་རེད། གང་མང་ཙམ་ཡག་པོ་རེད། དེ་གོ་དེ་ཡང་དཀའ་ལས་ཁག་པོ་ཁག་པོ། དེ་ནས་ཀ་ད་253་ཙམ་ག་འདྲ་འདི་འགྲོ་ཧ་མི་གོ། དེ་འདྲ་རེད་མ་གཏོགས་ད་དངོས་གནས་དགེ་སློང་ཅིག་ཡོད་ན་དངོས་གནས་ཕྱག་བྱ་བའི་འོས་སུ་གྱུར་པ་དགེ་སློང་ལྷག་སུ་གྱུར་བ་མ་རེད། འོ་ཡ་དེ་ཡིན་དུས་གང་ལ་དགེ་སློང་ཟེར་མཁན་དེ་དེ་ནས་གསུམ་ལྡན་རྡོ་རྗེ་འཛིན་པ་ནང་ནས་ཡང་དགེ་སློང་གི་རྟེན་ཡོད་མཁན་དེ་དེ་ནས་གསུམ་ལྡན་རྡོ་རྗེ་འཛིན་པ་མཆོག་ཏུ་གྱུར་པ་དེ་དགེ་སློང་གི་རྟེན་ཡིན་གསུངས། དགེ་སློང་བསམ་གྱིས་མི་ཁྱབ་རྩ་ཆེན་པོ། ཆོས་གོས་རྣམ་གསུམ་སོགས་ཀྱི་དེ་ནས་གར་པ་འདི་བསམ་གྱིས་མི་ཁྱབ་པའི་རྩ་ཆེན་པོ་ཡིན་དུས་གང་ལ་ད་ཁོང་རྣམ་པ་ཡང་དེ་འདྲ་གི་དེ་ནས་རྟེན་དགེ་སློང་གི་རྟེན་ཡོད་པ་དེ་འདི་འདྲ་བཞུགས་ནས་ང་ཚོ་དེ་ནས་བཞུགས་སྡོད་ཟེར། ད་དེ་འདྲ་བྱས་ནས་ཁོང་ཚོ་ཉི་མ་དང་ཟླ་བ་ལོ་དང་མང་པོ་ཞིག་སོང་། གཉིས་ཀར་བྱང་ཆུབ་སེམས་དཔའ་ཡིན་ཟེར། འོ་ཡ་དགེ་སློང་གི་སྡོམ་པ་ཡང་བསམ་གྱིས་མི་ཁྱབ་པ་གི་དེ་ནས་གཙང་མ་དེ་འདྲ་ཡིན་ཟེར། དེ་འདྲ་ཅིག་བཞུགས་བསྡད་པའི་སྐབས་སུ། ཁོ་རང་གཉིས་ལ་ཉེ་གནས་རེ་རེ་ཡོད་ཟེར་བ། ཉེ་གནས་ཟེར་ན་ཞབས་ཕྱི་ཟེར། ཞབས་ཕྱི་རེ་རེ་ཡོད་ཟེར་ཏེ། འོ་ཡ་དེ་ནས་ཕར་ཁ་གི་དེ་གང་ཟེར་བླ་མ་དེ་ཉི་མ་གཅིག་སྡོམ་པ་ཤོར་ནས། འོ་ཡ་དེ་ནས་གསང་ཡུམ་བྱས་བཞག་འདུག་ཟེར་ལབ་ཡོད། ད་ཁོང་དེ་ནས་པས་སྡོམ་པ་ཤོར་འདུག་ད་ཁོར་པས་རང་རོམ་ལོ་རོང་གི་ན་ལངས་པ་འདུག་ཟེར་བླ་མ་དེ། དེ་གོ་དུས་གང་ལ་ད་དེ་དཔེ་མི་ཆགས་པ་རེད། ད་ཁོང་དེ་ནས་བླ་མ་ཡག་པོ་དེ་ནས་གི་དགེ་ཚུལ་དབང་རྣམ་པར་དག་པ། དེ་ནི་དེ་ནང་བཞིན་གཅིག་གི་དངོས་གནས་བྱང་ཆུབ་སེམས་དཔའི་གི་སྐྱེ་བོ་ཡིན་པ་དེ་འདྲ་ཡག་པོ་བྱེད་དུས་གང་ད་སྡོམ་པ་ཤོར་ནས། འོ་ཡ་དེ་ནི་ཀར་པར་རང་འོང་པའི་སྐད་ཆ་བྱས་ན་བང་མ་ལངས་པ་འདུག་ཟེར། ད་བང་མ་ལངས་ཟེར། དེ་ནི་ད་དེ་འདྲ་ཡིན་དུས་གང་ཚུར་ཕྱོགས་སུ་ཚུར་ཁ་ཡོད་མཁན་བླ་མ་དེ་གི་གྲྭ་བ་དེ་ལབ་ཟེར། ཉེ་གནས་དེ་ལ། ཨོ་ཉེ་གནས་ད་དེ་རིང་ཇ་ཞིམ་པོ་ཅིག་སྐོལ་ལ་ཟེར་ལབ་ཟེར། སྐད་ཆ་སྙན་པོ་ཅིག་གོ་རྒྱུ་འདུག་དེ་ལ་སོ་ཟེར། དེ་སྙིང་རྗེ་ཉེ་གནས་ཁོ་ཡག་པོ་བྱོས་ས་རེད། བླ་མ་ཁོ་རང་ལ་ཉེ་གནས་དེ་ཡག་ཡག་བྱོས་ཟེར། ཇ་ཞིམ་པོ་ཅིག་སྐོལ་ལ་ཟེར་བླ་མ་ལ་ཞུས། ཡ་དེ་རེད་མ་གཞི་དེ་རིང་ཁྱེད་སྐད་ཆ་སྙན་པོ་ཅིག་ཐོས་བྱུང་ལབ་རེད། ཨོ་ཡ་ང་རང་ཚོ་ཕར་ཁ་ཡོད་མཁན་གྱི་བླ་མ་དེ་ལ་ནི་རྒན་མོ་ཐུག་བསྡད་འདུག་ཟེར། ད་ཁམས་པའི་སྐད་ཆ་ཡིན་ན་རྒན་མོ་སྐྱེ་དམན་ཐུག་བསྡད་སོང་ཟེར། དེ་ཁོ་བླ་མ་ལས་དེ་གྲྭ་བ་དེ་ཡག་པ་ཟེར། ཨ་ཁ་ད་ཁོང་དེ་ནས་སྡོམ་པ་ཤོར་ནས་གྲྭ་བ་ལོག་ན་དེ་སྐད་ཆ་སྙན་རྒྱུ་ཅིག་འདུག་ཨེ་ཟེར་ཞུས་རེད། ཨོ་ནི་བླ་མ་ལས་སློབ་མ་དྲག་དེ་ནས་ཨ་ཁྱོད་ཅི་ཟེར་གྱི་རེད། སྐད་ཆ་སྙན་པོ་ལོས་ཡིན། ཁོ་སྡོམ་པ་ཤོར་འགྲོ་ཟེར་མི་ཐམས་ཅད་ཁོ་ལ་ལོག་ལྟ་བྱེད་ཀྱི་རེད། ཁོ་ལ་དེ་ནས་དད་པ་བྱེད་ཀྱི་མ་རེད། མུལ་བ་ང་གཉིས་ཡོད་ས་ལ་མང་ཡོང་གི་རེད། མི་མཇལ་མཁན་ང་གཉིས་ལ་མང་ཡོང་གི་རེད། དེ་ང་གཉིས་སྐད་ཆ་སྙན་པོ་མ་རེད་པས་ལབ། ཡང་སློབ་མ་དེ་གིས་དེ་པ་ཧ་ངའི་བླ་མ་དེ་འདི་འདྲ་ཅིག་རེད་འདུག་བསམ་ནས་ང་དེ་འདྲ་བསམ་པས། ཨོ་དེ་ཟེར་མཁན་ན་ཞིག་ཅིག་གིས་དེའི་སྐད་ཆ་གི་རྗེས་དེ་ཕ་དམ་པ་སངས་རྒྱས་ཀྱིས་ཨོ་ཡ་ད་དེ་འདྲ་རེད། གཤམ་ཤོག་ལས་མགོ་ཤོག་བསྡད་མཁན་ཟེར། ཨོ་ཡ། དེ་འདུག་གང་ལ། དེ་འདུག་གང་ལ། ད་དེ་འདྲ་རེད། དེ་འདུག་དེ་ནས་ཕ་དམ་པ་སངས་རྒྱས་ཀྱིས་གསན་ནས། མ་སལ་སྡོད། མ་སལ་སྡོད། ཨོ་ཡ་ད་ཡང་དེ་ཉན་མ་ལ་སྡོད། ཨོ་ཡ། དེ་འདྲ་བྱེད་དུས་གང་ལ་དེ་ནས། དེ་འདྲ་བྱས་པ་དེ་བྱེད་དུས་གང་དེ་ཕ་དམ་པ་སངས་རྒྱས་ཡིན་ས་རེད། དེ་བླ་མ་དེ་ལ་དེ་གསན་ནས་དེ་འདྲ་གི་དེ་འདྲ་དེ་ནས་ཕ་དམ་པ་སངས་རྒྱས་ཡིན་ད་ཀུན་བཟང་བླ་མའི་ཞལ་ལུང་ཡོད། ད་འདི་ངས་ཡག་པོ་ཅིག་དྲན་གྱི་མེད་ར། ཨོ་ཡ་དེ་ཕལ་ཆེར་དེ་ནས་བཀའ་གདམས་ཀྱི་དགེ་བཤེས་ཅིག་གིས་ཡར་ལ་ཞུས་ཡོང་དེ་གསན་འགྲོ་དུས་གང་ལ། ཞལ་གདོང་ནག་ཐིང་ཐིང་ཟེར་དཔེ་ཐུགས་ཕམ་ནག་ཐིང་ཐིང་། དེ་ནས་ཅི་གང་མ་གསུང་ཞུ་དུས་དེ་སློབ་མ་དེ་གིས་ཨ་ཁ་ད་བླ་མ་དཔེ་ང་རང་ཟེར་ན་མུ་གྲོགས་ཆགས་འགྲོ་ཟེར་རོ། ད་ཡིན་གྱི་སྐད་ཆ་ལ་དཔེ་ཐུགས་ཕམ་ནས། དེ་གང་འདྲ་རེད་ལབ་ན། ད་མདང་དགོང་དེ་འདོད་པ་ཤོར་དེ་གི་སློབ་མ་དེ་ཕ་གི་ནས་མཚམས་པ་དེ་སྡིག་པ་ཆེ་ཡ་རེད་ད། ཨོ་ཡ་དེ་ཁ་བཏང་མཁན་དེ་དེ་ནས་ཀར་པ་རེད། ད་འདོད་པ་ཤོར་ནས་དགའ་སྣང་བྱེད་མཁན་གཉིས་སྡིག་པ་སུ་ཆེ་ཡ་ཡོད་རེད་ཟེར་ཡ་ཞིག་རེད། ཨ་ཁ་ད་ཁོ་ད་འདོད་པ་ཤོར་སོང་བས། ཁོ་རང་འདོད་པ་ཞིག་ཤོར་སོང་བ་ཅིག་མ་གཏོགས་ཁོ་ནི་འདོད་པ་ཤོར་འོ་མ་རེད་དེ། ཀུན་སློང་ངན་པ་དེ་གིས་དེ་ནི་ཁོང་འདོད་པ་ཤོར་བ་ལ་དགའ་སྣང་བྱེད། ཨོ་བྱང་ཆུབ་སེམས་དཔའ་རྣམས་ལ་སྐུར་བ་བཏབ་ཀྱི་དེ་སྡིག་པ་ཁོ་ལ་ཆེ་ཡ་ཡོད་རེད་གསུངས་སོ། འདོད་པ་ཤོར་མཁན་ཁོ་ད་འདོད་པ་ཤོར་ངེས་པ་ཡོད་རོ། དེ་ལ་ཁྱེད་ཀ་རང་ད་འདོད་པ་ཤོར་བ་མ་རེད། ཡག་པོ་རེད། ད་ཡིན་ན་སེམས་ཀུན་སློང་དུ་ཀྱང་ཕ་གིའི་འདོད་པ་ཤོར་ན་དགའ་སྣང་བྱེད། དེ་ལ་རྗེས་སུ་ཡི་རང་བྱེད་དུས་ཨོ་ད་ཁོ་ལ་འདུག་ག་སྡིག་པ་དེ་དེ་ནི་ཁོ་རང་ཉེས་པ་སྐར་མ་གཅིག་མ་བསགས་གོང་ན་སེམས་སྡུག་ཅག་དེ་གི་ཉེས་པ་ཁོ་ལ་ཆེ་ཡོད་རེད། འདོད་པ་ཤོར་སོང་ཟེར་དགའ་སྣང་ཅིག་ཡོད་རེད། ཨོ་ཆོས་ཟེར་མཁན་དེ་འདྲ་རེད། དེ་ཡིན་དུས་གང་ཆོས་ཟེར་མཁན་དེ་ཡག་པོ་ཅིག་བསམ་བློ་བཏང་མ་ཤེས་བང་ཆོས། མི་གཞན་དག་གི་སྡིག་པ་བྱས་ཀྱང་ལ་དགའ་སྣང་བྱེད་ག་ཅིག་སྡིག་པ་རང་ལ་འགོས་འོང་རེད། མངོན་པ་མཛོད་ནང་གསུངས་འདུག་དམག་ལ་སོགས་པ་དོན་གཅིག་ཕྱིར། ཐམས་ཅད་བྱེད་པ་པོ་རུ་བདེན་གསུངས་རེད། མི་ལ་དམག་སོང་སྟེ་མི་གཅིག་དམག་གཅིག་ལ་མི་གཅིག་བསད་བཞག་པ་ཡིན་ན། ཨོ་ཡ་དེ་འགྲིག་ད་ཁོ་བསད་ཐུབ་ན་ཡག་པོ་བྱུང་སོང་ཟེར་གཞན་དག་དེ་གི་མེ་མདའ་མ་བརྒྱབ་དེ་གི་དགའ་སྣང་བྱེད་ཀྱང་དེ་མི་བསད་རྒྱུ་གི་སྡིག་པ་དེ་རང་ཐོབ་འགྲོ། ཆོས་ཟེར་མཁན་དེ་འདྲ་རེད། སྡིག་པ་གཞན་གྱི་དགེ་བ་བྱས་པ་ལ་དགའ་སྣང་བྱེད་ཀྱང་དེ་དགེ་བ་དེ་རང་ལ་ཐོབ་འོང་། དཔེར་ན་ང་རང་མདོ་སྡུད་པ་ཚོའི་ནང་ལ་གཞན་གྱི་དགེ་བ། འདི་མ་མདོ་སྡུད་པ་མ་རེད། ང་རང་ཚོ་འདི་ནང་ལ་གང་ཟེར་ཟེར་ན། བདེ་སྨོན་ནང་ལ་གཞན་གྱི་དགེ་བ་བྱས་པ་ཐོས་པའི་ཚེ། དེ་ལ་ཕྲག་དོག་མི་དགེ་བསམ་སྤངས་ནས། སྙིང་ནས་དགའ་བའི་རྗེས་སུ་ཡི་རང་ན། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས། གསུངས་དང་མི་གཞན་དག་ཆོས་བྱས་ཡག་པོ་བསྒྲུབས་ཟེར་དེ་ལ་དགའ་སྣང་ཅན་རང་གི་དགེ་བ་གཅིག་ཀྱང་བསགས་མ་དགོས། དེ་ཀར་དགེ་བ་ལས་སླ་བོ་ཞིག་ཐོབ་དགོས། རང་ལ་ཐོབ། དེའི་དུས་ངས་ཁྱེད་ཚོ་ལབ་དགོས་ཡོད། ཆོས་བྱེད་དུས་ཕྲག་དོག་མ་བྱེད། ཨོ་ཡ། མིའི་མ་ཎི་བཛྲ་གུང་ཁ་འདོན་ན་ང་དེ་ག་ཞིག་འདོན་མཁན། ཁ་ཅིག་བྱས་ཀྱང་ང་དེ། ཁ་ཚོགས་བཏང་ཀྱང་ང་དེ་ལ་ཅིག་བྱས་བྱེད་མཁན། ཁོས་ཅིག་ཅིག་འབུལ་བ་ཞིག་ཕུལ་ན་ང་དེ་ལ། དེ་འདྲ་བྱས་ན་ཆོས་དེ་ཕན་མ་ཐོགས་ཐོགས་ཀྱི་མ་རེད། འཇིག་རྟེན་གྱི་བྱ་བ་དེ་ཡང་ཡག་པོ་ཅིག་ལམ་ལ་འགྲོ་གི་མ་རེད། དེ་འདྲ་ཕྲག་དོག་ཁ་རྒྱ་བྱས་དེ་གས་དེ། ལྷག་པར་དུ་ཡང་ཆོས་བྱེད་མཁན་ཚོ་ཐམས་ཅད་མི་གིས་ཆོས་བྱེད་ཡོད་དེ་ལ་རྗེས་སུ་ཡི་རང་གཏོང་ན། རང་ལ་བརྩིས་ན་བསམ་མོ་མི་བཛྲ་གུ་རུ་འབུམ་རྒྱ་ཅིག་འདོན་ཨ་ཙི་ཡག་ལ་ཁོ་འབུམ་རྒྱ་ཡག་པོ་ཅིག་འདོན་འདུག་ཨ་བསམ། ཁོ་ལོ་གསུམ་ཡག་པོ་བསྡད་འདུག་ཨ་བསམ། སྙིང་ནས་དགའ་བའི་རྗེས་སུ་ཡི་རང་། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས་སོ། དགེ་བ་དེ་དེ་འདྲ་ཞིག་ཆོས་དང་འཇིག་རྟེན་གཉིས་ལ་ཁ་ཁ་སོ་སོ་རེད། ཨོ་ཡ། དེ་ཡིན་དུས་གང་ཐམས་ཅད་ཀྱིས་ཡང་དེ་ལ་རྗེས་སུ་ཡི་རང་བྱེད་པ་རེད། ད་ཅིག་སྡིག་པ་མི་དགེ་རེད་བསམ་ན་དེ་ལ་དགའ་སྣང་བྱེད་རྒྱུ་ཡོད་མ་རེད། ཨ་ཁ་ཁོས་སྡིག་པ་དེ་འདྲ་བྱས་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་དེ་འདྲ་ཞིག་འདོན་པ་ཡིན་ན་ཁོ་ལ་སྡིག་པ་བཤགས་རོགས་བྱས། རང་ལ་ཡང་དགེ་བ་ཆེན་པོ་འོང་གི་རེད་མ་གཏོགས་དེ་མ་ཡིན་པའི་གི་དེ་འདྲ་མ་ཡིན་པའི་བྱས་ན་དེ་ནི་དེ་འདྲ་གི་དགེ་བ་བྱེད་རྒྱུ་གང་ཟག་སྡིག་པ་བྱེད་རྒྱུ་ཐམས་ཅད་ལ་རྗེས་སུ་ཡི་རང་ན་སྡིག་པ་རང་ལ་འགོས་འོང་། དགེ་བ་བྱེད་རྒྱུ་ལ་རྗེས་སུ་ཡི་རང་ན་དགེ་བ་རང་ལ་འགོས་འོང་གི། དེ་ཡིན་དུས་གང་ལ་གཟབ་གཟབ་བྱས་ནས་མ་ཎི་བཛྲ་གུ་རུ་འདོན་མཁན་ཚོ་ཡིན་ན་ཡང་ཕྲག་དོག་བྱེད་རྒྱུ་མེད་རེད། ད་ངའི་སྐད་ཆ་ན་ནིང་ཕྱི་ནིང་གི་སྐད་ཆ་གོ་དུས་གང་ལ་འཕགས་པ་ཤིང་ཀུན་སྐོར་ར་རྒྱག་མཁན་མང་པོ་ཞིག་འདུག་ཟེར། ད་སྐོར་ར་རྒྱག་མཁན་མང་པོ་ཟེར་ཐམས་ཅད་ཁོ་སྐོར་ར་13་བརྒྱབ་ན་ང་14་བརྒྱབ་ཡིན། ཁོ་15་བརྒྱབ་ན་མཚན་གཅིག་ལ་དེ་འདྲ་གི་བས་རྒྱུག་རེས་ཟེར་བྱས་ནས། དེ་ནས་ལག་པ་ལ་གཅིག་ལག་པ་གཅིག་ལ་ཕྲེང་བ་གི་ལག་པ་གཅིག་ལ་འཁོར་ལོ་གི་ད་ནས་དེ་འདྲ་བྱས་ནས་སྐོར་ར་འགྲོ་ག་ཅིག་ཆོས་ཞུ་ཅིག་དེ་ཅང་ཕན་ཐོགས་མ་རེད། ད་དེ་འདྲ་བྱས་བཞག་པ་ལ་ངས་ད་སྐད་ཆ་ལབ་ན་མདང་སང་དེ་མི་ཌི་ཡ་དེ་དཔེ་ཉོག་ར་ད་ཡང་སང་ཉིན་ཐམས་ཅད་ལབ་བཞག་དེ་ག་ལ་ང་ཡང་མིག་རིག་ས་མེད་མཁན་ཆགས་པ། དེ་མ་ཡིན་པ་ཡིན་ན་དངོས་གནས་ཀྱི་དེ་ནས་ཅིག་ང་རང་ས་ག་ཟླ་བ་ཚོ་འདུག་དེ་ས་ག་ཟླ་བ་ཚོར་འཕགས་པ་ཤིང་ཀུན་སྐོར་ར་རྒྱག་གི་འདུག་ཟེར། སྐོར་ར་རྒྱག་མཁན་ཚོ་ལ་དཔེ་མེད་ཀྱི་དེ་མི་མང་པོ་འགྲོ་ནས་རྒྱབ་སོང་། དེ་ནི་ཁོ་སྐོར་ར་དྲུག་བརྒྱབ་ན་ང་10་བརྒྱབ་ཀྱི་ཁོ་10་བརྒྱབ་ང་13་བརྒྱབ་ང་མཚན་གང་ཉལ་མེད་ས། ད་ནི་ཐམས་ཅད་ཅིག་ཞིའུ་ག་ཅིག་བྱས་ན་ད་ཡག་པོ་ཡིན་གྱི་རེད། ཁོ་ཀི་དགོས་དེ་ལ་སེམས་འདི་ལ་ཅིག་ཁོ་ལས་ང་དྲག་ང་ལས་ཁོ་དྲག་ཟེར་ནས་དེ་འདྲ་ཞིག་འགྲོ་བསྡད་མཁན་ནི་ཅེས་ཆོས་ཟེར་བྱ་མི་འདུག་བ། ངས་འདུག་བལྟས་ན་ཆོས་རྣམ་དག་མ་རེད་འདུག་བ། ད་ནི་ང་རང་འཕགས་པ་ཤིང་ཀུན་ལ་མ་ཎི་དུང་འཁོར་མང་པོ་བཞེངས་འདུག་མ་ཎི་དུང་འཁོར་བཞེངས་ང་དཔེ་ཡག་པོ་རེད། ང་རང་དེ་ལ་དད་པ་ཞིའུ་སྐྱེས་བྱུང་། ཨ་ཙི་གང་མང་ཙི་ཡག་པོ་རེད་བསམ། ད་སྐད་ཆ་ཉན་ཡ་ཉན་ཡ་ཅིག་ཁོ་དུང་འཁོར་དབང་ཆེན་ཅིག་དུང་འཁོར་བྱས་ན་ང་དུང་འཁོར་དེ་ལས་ཆེ་ཅིག་བཞེངས་ཡིན། ཁོ་དེ་འདྲ་ཅིག་བཤད་ན་ང་དེ་ལས་ཆེ་ཅིག་ཟེར། དེ་འདྲ་ཅིག་ཡིན། འཕགས་པ་ཤིང་ཀུན་གྱི་དུང་འཁོར་མང་པོ་ཅིག་དེ་འདྲ་བཞེངས་འདུག་ཟེར་ང་ལ་ལབ་མཁན་གྱི་མི་བཤད་རྒྱུ་ཡོད་ད། དེ་འདྲ་བཤད་ཀྱི་ད་དེ་འདྲ་ད་ནི་མིང་བཏོན་ན་ཡག་པོ་མི་འདུག་ཡང་སང་ཉིན་ནས་སང་ཉིན་རང་དེར་ཁོ་ཚོ་ཁོ་ཚོ་ཡང་ཁོ་ཚོ་སེམས་ཕམ། སེམས་མ་ཕམ་ན་ཡང་ང་ལ་ཚིག་པ་ཟ། དེ་འདྲ་རེད། དེ་ཡིན་དུས་དེ་ལྟ་བུའི་གི་ཆོས་དེ་ཕན་ཐོགས་མ་རེད། ཁྱེད་རང་ཚོ་མུ་གུམ་ཀརྨ་རོང་ཡིན་ན་རེད། ཨོམ་ལོ་རོང་ཡིན་ན་རེད། འདི་རུ་བོད་པ་བསྡད་བསྡད་མཁན་དེ་འདྲ་ཡོད་ན་རེད། སུ་དང་སུ་ཡིན་ན་ཡང་རང་གི་དགེ་བ་དེ་རྣམ་པར་དག་པ་བྱེད། གཞན་གྱི་དགེ་བ་བྱེད་པ་ལ་ཕྲག་དོག་མ་བྱེད་པ་བྱེད། བསམ་སྙིང་སྡུག་བསྡད་མཁན་ལ་བྱུང་སོང་བྱུང་ན་བྱུང་ན་བྱེད། ཞལ་འདེབས་རྒྱག་པ། དཔེར་ན་ལོ་གསུམ་བསྡད་མཁན་འདྲ་བོ་ཡིན་ན་རེད། ཨོ་ཡ་བཛྲ་གུ་རུ་དུང་སྒྲུབ་འདོན་མཁན་བཛྲ་གུ་རུ་འབུམ་རྒྱ་འདོན་མཁན་ཡིན་ན། ང་རང་ཚོ་ཨོམ་ལོ་རང་ཚོ་དང་ཡ་མུ་གུམ་ཀརྨ་རང་ཚོ་ཡིན་ན་ཡ་གི་རི་ལུང་པ་ལ་ཆུ་མང་པོ་རེད། ཤིང་མང་པོ་ཆུ་བུར་གང་བསྐྱལ། ཤིང་ཁུར་པོ་གཅིག་ཁོ་ཚོར་བསྐྱལ་བཞག་ཡིན་ན་དཔེ་མི་གི་རང་གི་དེ་དགེ་བ་དེ་རང་ཐོབ་དགོས། དེ་བྱུང་སོང་ཡིན་ན་ཇ་དང་རྩམ་པ་ལ་སོགས་པའི་གི་འབྲེལ་བ་བརྒྱབ། དེ་ནང་བཞིན་གྱི་ཅིག་ང་རང་ཚོ་གི་མཚམས་བསྡད་མཁན་ཚོ་ལ་མཚམས་སྒོ་འདྲ་བོ་བརྒྱབ་མཁན་ཡིན་ན་དཔེ་མི་གི་རང་ལ་དགེ་བ་ཆེན་པོ། ཡིན་གཅིག་མིན་གཅིག་བླ་མ་གྲྭ་པ་ཅིག་ཟེར་མ་ཡིན། འཇིག་རྟེན་ཐ་མལ་པ་ཅིག་མཚམས་བསྡད་ཆོས་བྱས་བཞག་པ་ཡིན་ན་དེ་ལ་དེ་ནས་མཚམས་སྐོར་བརྒྱབ། དེ་ལ་སྐོར་ར་བརྒྱབ་པ་ཡིན་ན་དགེ་བ་བསམ་གྱིས་མི་ཁྱབ། དེ་ངས་ལབ་རྒྱུ་མ་རེད། བཅོམ་ལྡན་འདས་ཀྱིས་གསུངས་རྒྱུ་རེད། ཨོ་ཡ་དེ་འདྲ་ཧ་གོ། ད་ང་རང་ཚོ་ཕྲག་དོག་ལོག་གང་ཞིག་བྱས་ན་ཡང་གཅིག་ཚོགས་གཅིག་བཏང་ན་གཅིག་ལ་གཅིག་ལ་ཕྲག་དོག་གཅིག་སྐུ་འགྱེད་ཅིག་ཕུལ་ན་གཅིག་ལ་གཅིག་རེད། མཎྜལ་ཅིག་ཕུལ་ན་ཁུ་གཅིག་ཕུལ་སོང་ང་ཚ་གཅིག་ཕུལ་གི་རེད། ད་རུང་དེ་ལབ་ནས་མ་དེ་ཡར་བ་ཙ་གི་ཁོང་ན་60་ཕུལ་གི་རེད། 60་ཕུལ་ན་ཉིན་པ་100་ཕུལ་གི་རེད། ད་དེ་འདྲ་གི་ཆགས་སྡང་འདྲ་བསླངས་ནས། ཨོ་ཡ་དེ་འདྲ་གི་ཕུལ་ན་ཁྱད་པར་ཆེན་པོ་ཡོད་མ་རེད། ང་དེ་ཡིན་དུས་གང་ཐམས་ཅད་ཀྱི་བསམ་བློ་ཡག་པོ་བཏང་ནས་ང་རང་ཚོ་ཐམས་ཅད་ཡང་ཆོས་དེ་རྣམ་དག་ཅིག་འོང་ཡོང་བལྟ་དགོས་མ་གཏོགས། ཆོས་རྣམ་དག་ཅིག་མ་བྱུང་ན་དེ་ནི་ཆོས་ཟེར་མཁན་དེ་ཁྱད་མཚར། ཆོས་ཆོས་བཞིན་དུ་མ་བྱས་ན་ཆོས་ཀྱིས་སླར་ངན་སོང་དུ་འཕེན་པའི་རྒྱུར་འགྱུར་ར་གསུངས་པ་རེད། དཔལ་སྤྲུལ་རིན་པོ་ཆེ་གིས་ཆོས་དེ་ཆོས་ནང་བཞིན་བྱེད་དགོས་མ་གཏོགས་ཆོས་དེ་ཆོས་ནང་བཞིན་མ་བྱས་ན་ཆོས་ཀྱིས་ངན་སོང་འགྲོ་རྒྱུ་གི་རྩ་བ་བྱེད་ཀྱི་དེ་ཕན་པ་མི་འདུག་ཨ། ང་རང་ཚོ་ཆོས་ཀྱི་དེ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་རེད་དེ། དེའི་ཐོབ་རྒྱུ་གི་ཐབས་ཤེས་དེ་ལ་ངན་སོང་ལ་འགྲོ་རྒྱུ་གི་ལས་ཅིག་སྒྲུབ་པ་ཡིན་ན་དེ་ཆོས་སྒྲུབ་ནི་གང་དུ་མ་སྒྲུབ་ཉལ་དེ་ནས་སྐྱིད་པ་རེད་བ། ཨོ་ཡ། དེ་ཐམས་ཅད་ཀྱི་ཐུགས་ཁུར་དེ་འདྲ་ཞིག་དེ་ཡིན་དུས་གང་འཇིག་རྟེན་པ་ཚོ་ཡིན་ན་མགོ་ཞིག་ཚོས་གི་མ་རེད། བླ་མ་ཚོ་ལ་ཁ་དང་ཆོས་ལུགས་ལ་ཁ་དང་འདི་རྙིང་མ་རེད། འདི་ས་སྐྱ་རེད། འདི་དགེ་ལུགས་རེད། འདི་བཀའ་བརྒྱུད་རེད་ཟེར་ཏེ་དེ་འདྲ་ལ་ཅིག་དང་རང་གི་ཕྱོགས་དེ་ལ་ཅིག་ཆགས་སྡང་གི་དེ་ཡག་པོ་རེད་ཞེ་པོ་དགའ་དེ་ལབ་ཁ་བྱས་ན་རང་ལ་ཉེས་པ་ཆེན་པོ་ཕར་ཕྱོགས་ལ་ཅང་གནོད་གི་མ་རེད། རང་ལ་དཔེ་མི་གི་ཉེས་པ་ཆེན་པོ་བསགས་འདུག་དེ་ཡིན་དུས་གང་ཆོས་ལུགས་ཐམས་ཅད་ལ་དག་སྣང་སྦྱང་། ཆོས་ལུགས་ཐམས་ཅད་ལ་ང་རང་ཅིག་ཅིག་གི་རང་གི་དག་སྣང་སྦྱང་བར་ཐམས་ཅད་ཡག་པོ་རེད་བསམ་གི་མི་སུ་ཡིན་ན་ཅི་ཡིན་ན་དངོས་གནས་ཀྱི་ཡག་པོ་ཡིན་གྱི་རེད་བསམ་དག་སྣང་བྱེད། དེ་ཡག་པོ་ཡོད་རེད། དེ་མ་བྱུང་ན་ཡང་ཅིག་རང་གི་ཅིག་གི་ཞེན་ཐོག་ལ་དག་སྣང་རྗེ་བོ་སྦྱང་མ་ཐུབ་ན་ཁ་མ་བཏང་བ་བྱས་ནས་རང་ཆོས་གང་བྱས་ནས་རང་གི་ཆོས་དེ་རྣམ་དག་བྱེད། མེ་ཏོག་གང་བབས་ཀྱི་ལྷ་སྐལ་ཟེར་རྒྱུ་ང་རང་གི་ཅིག་བླ་མ་དང་རང་གི་ཆོས་ལུགས་དང་རང་གི་དེ་ལ་ཅིག་དད་པ་ཆེ་ཡོང་གི་རེད། ང་རང་ཡིན་ན་དེ་འདྲ་འདུག་དྲང་པོ་སྐད་ཆ་བཤད་དགོས་རེད། ང་རང་གི་ཅིག་མ་གཞི་བླ་མ་རྩ་ཆེན་པོ་ག་ཚོད་ཡོད་ཀྱི་རེད། བསམ་གྱིས་མི་ཁྱབ་པ་བཞུགས་བསྡད་ཡོད་ཀྱི་རེད། མཁས་པ་མཁས་ཆེན་མང་པོ་བཞུགས་འདུག་བླ་མ་མང་པོ་བཞུགས། ང་རང་བསམ་བློ་བཏང་ང་རང་གི་རྩ་བའི་བླ་མ་དེ་དཔེ་རྩ་ཆེ་བ་ཡིན་ཨེ་བསམ་གྱི་ན་ཡོང་གི་འདུག་མཁན་པོ་ཆོས་རྒྱལ་རིན་པོ་ཆེ། མཁན་པོ་ཟླ་གསལ་རིན་པོ་ཆེ། གདུང་སྲས་འཕྲིན་ལས་ནོར་བུ། མདོ་མང་དབྱངས་ཐང་རིན་པོ་ཆེ་ལ་སོགས་པ་དཔེ་ང་རྟག་པར་ཞིག་གསོལ་བ་རྒྱག་གི་ཉི་མ་གཅིག་བཛྲ་གུ་རུ་ཕྲེང་སྐོར་གྱིས་མ་དྲངས་ན་མ་དྲངས་རེད། ཁོང་རྣམ་པ་མདུན་ལུགས་ག་ནས་སྨོན་ལམ་བཏབ་དགོས། དེ་ཡིན་དུས་གང་ལ་དེ་རེད། དེ་ང་རང་གི་རྩ་ཆེ་ཡ་རེད་དེ། དེ་རྩ་ཆེ་ཡ་མ་རེད་ཟེར་སྐད་ཆ་མ་རེད། རང་རང་སོ་སོ་དད་པ་དེ་ནི་མེ་ཏོག་གང་བབས་ལ་དེ་ནས་གི་ལྷ་སྐལ་གྱི་ལྷ་ཟེར་རེད། མེ་ཏོག་གང་ལ་བབས་ན་དེ་ལྷ་སྐལ་དེ་རང་ལ་རྩ་ཆེ་བ་རང་ལ་ཡག་ག་ཡོད་རེད། དེ་རང་སོ་ལ་སྨོན་ལམ་བཏབ་དགོས་ན་དེ་བླ་མ་དེ་སྡུག་ཅག་རེད། དེ་ཅོག་ཅོག་མ་རེད། དེ་ཅོག་ཅོག་ཅིག་རེད། ཉོག་ཉོག་རེད། དེ་འདྲ་ལབ་རྒྱུ་མ་རེད། བྱུང་ནི་མཚམས་གཅིག་ལ་དག་སྣང་སྦྱར་དགོས། དེ་འདྲ་མ་བྱུང་ན་ཁ་དེ་རྡོ་ཁོག་འདྲ་ཅིག་བཙུམ་ནས་བླ་མ་ཚོ་ལ་ཁ་བཏང་རྒྱུ་འདྲ་བོ་དང་ཨོ་ཡ་ཆོས་ལ་ཁ་བཏང་རྒྱུ་འདྲ་བོ་དེ་འདྲ་ཅིག་ཡོད་མ་རེད། དེ་ཡིན་དུས་གང་ལ་ཁྱེད་རང་ཐམས་ཅད་ང་རང་ལབ་བསམ་རྒྱུ་དེ་དང་ངའི་ལབ་རྒྱུ་དེ་ང་རང་བཤད་རྒྱུ་དེ་ཁྱེད་རྣམ་པ་ལབ་རེད། དེ་ང་བཤད་རྒྱུ་དང་ངའི་གོ་རྒྱུ་དེ་ཅིག་ང་རང་དཔེ་ཡོན་ཏན་ཆེ་བོ་དང་དེ་འདྲའི་གོ་རྒྱུ་ཙམ་མ་རེད། ཀུན་བཟང་བླ་མའི་ཞལ་ལུང་གསུངས་བཞག་འདུག་སྤྱོད་འཇུག་ནང་ལ་གསུངས་བཞག་འདུག་ཡོན་ཏན་མཛོད་ནང་ལ་གསུངས་བཞག་འདུག་ཡ་དེ་དེ་འདྲའི་ནང་གསུངས་བཞག་རྒྱུ་ཙམ་གྱིས་ངས་ནང་ཁྱེད་རྣམ་པ་ལ་ད་དབྱིན་ཇི་སྐད་ཆ་མེད་ན་ཤེར་བྱེད་དགོས། ངས་ཁྱེད་ཚོ་ལ་ཤེར་དགོས། ང་ད་ཁྱེད་རང་ཚོ་ཐམས་ཅད་ཡང་དེ་འདྲ་བྱས་ནས་ཆོས་ལུགས་ཐམས་ཅད་ལ་དག་སྣང་བཞག་བླ་མ་ཐམས་ཅད་ལ་དག་སྣང་བཞག་དག་སྣང་བཞག་མ་གཏོགས་ཁ་དེ་མ་བཏང་བྱས་ཁ་དེ་རྡོ་ཁོག་འདྲ་ཅིག་བྱང་ཆུབ་སེམས་དཔའ་ག་བ་བཞུགས་ཧ་གོ་མ་རེད། ཨོ་ཡ་སངས་རྒྱས་བྱང་ཆུབ་སེམས་ཀྱི་མཛད་པ་དེ་ནས་ཧ་གོ་མ་རེད། ཨོ་ད་དེ་ནས་ཡིན་ཐམས་ཅད་ཀྱི་སེམས་ལ་དེ་འདྲ་བཞག་ནས་ང་དེ་ནས་བྱས་པ་ཡིན་ན་དེ་དངོས་གནས་ཀྱི་བྱང་ཆུབ་སེམས་ཀྱི་སྡོམ་པ་བླང་བ་གི་ཕན་ཡོན་ཆེན་པོ། རང་གི་ཕན་ཡོན་ཆེན་པོ་དགེ་བ་ཡང་དཔེ་མི་གི་རྒྱ་ཆེན་པོ་སྒྲུབ་རྒྱུ་ཅིག་རེད། སྡིག་པ་བསགས་ཀྱི་མ་རེད། ད་དེ་བྱང་ཆུབ་སེམས་ཀྱི་སྡོམ་པ་དེ་བླངས་ཏེ་བླ་མ་ཐམས་ཅད་ལ་ཁ་བཏང་། ཆོས་པ་ཐམས་ཅད་ལ་ཁ་བཏང་། ཨོ་ཡ་དེ་ཡིན་དུས་ཀ་ལྷག་པར་དུ་འདི་གྲྭ་པ་རྒྱལ་ཁ་མང་པོ་མ་བཏང་། གྲྭ་པ་རྒྱ་གཅིག་གཅིག་གཅིག་མི་འདུག་གྲྭ་པ་རྒྱ་གཅིག་གཅིག་མི་འདུག་ཨོ་ཟེར་དེ་འདྲ་འདྲ་མི་འདྲ་ཁ་གཏོང་རྒྱུ་ཡག་པོ་མ་རེད། དེ་ཡིན་དུས་ཀ་སྐྱབས་འགྲོ་གི་བསླབ་བྱ་ཡང་ཉམས་འགྲོ་རེད་ད། ཨོ་ཡ་དེ་ཡིན་དུས་ཀ་སྐྱབས་འགྲོ་གི་བསླབ་བྱ་ལ་སངས་རྒྱས་ལ་སྐྱབས་སུ་ཟེར་ནས་གྲོགས་ཕྱི་རོལ་མུ་སྟེགས་པ་དང་མི་འབྲལ་བ། ཆོས་ལ་སྐྱབས་སུ་ནས་སེམས་ཅན་ལ་འཚེ་བ་སྤོང་བ། དགེ་འདུན་ལ་དཀོན་མཆོག་ལ་སྐྱབས་སུ་འགྲོ་ནས་གྲོགས་ཕྱི་རོལ་མུ་སྟེགས་པ་དང་མི་འགྲོགས་པ་ཟེར་མཁན་འདྲ་བོ་དང་། ད་དགེ་འདུན་དཀོན་མཆོག་ལ་སྐྱབས་སུ་སོང་ནས་དེ་ནས་དེ་ནང་བཞིན་ཅིག་གི་ཆོས་གོས་རྣམ་བཞི་ཕར་ཞོག་ཞོག་དང་ལྷན་པ་སེར་བ་ཡན་ཆད་ནས་འཕགས་པའི་དགེ་འདུན་གྱི་འདུ་ཤེས་བཞག་ནས་ཡར་གུས་ཞབས་བྱེད་དགོས་རེད་ལབ། དེ་འདྲ་ཡིན་དུས་གང་ལ་དེ་འདྲ་ཐམས་ཅད་ཁ་བཏང་ན་ཉེས་པ་ཆེན་པོ་ཡོད་རེད། བླ་མ་གྲྭ་པ་ཚོ་ཡིན་ན་གཟབ་གཟབ་མ་བྱས་ན་ཨ་ཙི་ང་དངོས་གནས་དཀོན་མཆོག་གསུམ་ནང་ཚུད་བསྡད་ཡོད་རེད་ཨ། ང་ཚོ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་བ་རེད། བླ་མ་གྲྭ་པ་ཚོ་བསམ་བློ་བཏང་ཨ་ཡིན་ན་བླ་མ་གྲྭ་པ་རེད་ཨ། གཟབ་གཟབ་བྱེད་མ་བྱེད་དཀོན་མཆོག་གསུམ་ནང་ལ་ཚུད་བསྡད་ཡོད་རེད། གཟན་དམར་པོ་ཅིག་དཀྲིས་ཚར་དུས་གང་ལ་མགོ་རིལ་རིལ་བྱས་ཚར་དུས་གང་ལ། རིལ་རིལ་མ་བྱས་ན་སྔགས་པ་བྱས་ན་དེ་ཁར་རལ་པ་བཞག་ཚར་ན་དཀོན་མཆོག་གསུམ་ནང་ང་ཡ་གི་ཚུད་བསྡད་ཡོད་རེད། འདི་ཡག་པོ་ཅིག་མ་བྱས་ན་དཀོན་མཆོག་གསུམ་གྱི་ཞབས་འདྲེན་རེད་བསམ། བླ་མ་གྲྭ་པ་ཐམས་ཅད་ནི་ཨ་ན་གཟན་གོས་ཀྱི་ད་ཏང་ཏང་གཟན་གོས་ཀྱི་ལ་དགའ་རི། བོང་བུ་ན་ཆུང་ཐམས་ཅད་གཟན་རེ་དཀྲིས་ལ་བལྟས་ད་ག་ཅིག་ཡག་ཡག་དེ་གཟན་དཀྲི་རྒྱུ་དགའ་རི་ཡོད་དེ། གཟན་དཀྲིས་ཚར་པོ་ཅིག་གཟན་དཀྲིས་པའི་གི་འགན་ཅིག་ཡོད་རེད། དེ་འགན་དེ་ཁུར་དགོས་རེད། ཨོ་ང་བླ་མ་གྲྭ་པ་རེད་ཨ་བསམ་གྱི་ཅིག་དངོས་གནས་བྱེད་རྒྱུ་དེ་འདྲ་མེད་ར། ལས་ཀ་དེ་འདྲ་བྱས་ན་སོང་དེ་ནི་དཀོན་མཆོག་གསུམ་གྱི་གྲལ་ནང་ཚུད་བསྡད་ཡོད་རེད། འཕགས་པའི་དགེ་འདུན་ཟེར་མཁན་ནང་ཚུད་བསྡད་ཡིན་དུས་གཟབ་གཟབ་བྱེད་དགོས་རེད། ང་རང་ཚོ་ཐམས་ཅད། ད་ཡིན་ན་ངས་ལབ་རྒྱུ་མང་དྲགས་ཏེ་ང་རང་ལ་ཡོན་ཏན་གཅིག་ག་མེད་དེ་འདྲ་མི་འདྲ་ལབ་ན། ཁྱེད་ཚོ་གཅིག་གི་སློབ་མ་ཚོ་དང་ཁྱེད་རང་ཚོ་འོག་ཚོ་བསམ་བློ་བཏང་ཡག་པོ་རེད། ད་འདི་མགོ་ལ་ང་ཡི་གོང་ལ་མང་པོ་ཡོད་རེད། མཁས་པ་མང་པོ་དང་མཐོན་པོ་མང་པོ་ཡོད་དུས་གང་དེ་ཚོ་ཐམས་ཅད་དགོངས་པ་རུ་འཕྲོད། འདི་མི་དེ་ཧམ་པ་ཆེ་ལ། འདི་འདྲ་ཅིག་སྙིང་རྗེ་ས་ཁུག་ལུང་ཁུག་ལ་ཐོན་ཀྱོག་བླ་མ་ཁུག་ཀྱོག་དེ་འདྲ་དེ་འདྲ་ཧམ་པ་ཆེན་པོ་བཤད་གི་འདུག་ཟེར། ངས་སྐད་ཆ་དྲང་པོ་དྲང་རྐྱང་ངོ་ནས་ཡིན། ཁྱེད་རང་ཚོ་ཐམས་ཅད་ཡང་གོ་ལོག་དམར་པོ་ཅིག་གོན་ཚར་གཟན་ཅིག་ཡར་གོན་ཚར་བླ་མ་གྲྭ་པ་ཚོ་གོང་ལ་ཡར་བཞག་ཨོ་ཡ་མདང་སང་ང་ཚོ་དེ་གྲྭ་པ་ཚོ་ཐམས་ཅད་དང་ཇི་ལྟར་ངེད་མི་ཐམས་ཅད། ཕྱེད་ཀ་མི་ཅིག་མི་སྐྱ་ཡིན་ཚོང་རྒྱབ་ཅིག་ལས་ཀ་ཅིག་ཀུ་ལི་ཅིག་དང་ཕྱེད་ཀ་ཡང་གཟན་ཤ་སྟག་གོན་ཅིག་བླ་མ་ཅིག་དང་ད་ང་ཚོ་དེ་འདྲ་སེར་སྐྱ་པ་ཁ་རྐྱང་རེད་དེ། ཨོ་ཡ་གཟན་ཅིག་མ་གོན་ན་མ་གོན་རེད། དེ་ནི་གཟན་ཅིག་གོན་ན་རང་གི་ལས་ལ་བཞག་སྔགས་པ་ཡིན་ན་གྲྭ་པ་ཚོ་ལ་ལོས་བཞག་ཨོ་ཡ་དགེ་ཚུལ་སློང་རྣམ་པར་དག་ཐོབ་པ་འདུག་ཨོ་ལག་པ་སྤྲད་མཁན་འདྲ་བོ་མ་བྱེད་པ་བྱས་ནས། བསྙེན་བཀུར་ཡག་པོ་བྱེད། དེ་འདྲ་མ་ཡིན་ན་ཡང་ཅིག་དངོས་གནས་ཀྱི་གཟན་དམར་པོ་ཅིག་དྲིལ་དུས་ན་ཁོ་ལ་གུས་ཞབས་མ་རེད། སངས་རྒྱས་ལ་གུས་ཞབས་རེད་པ། དེ་ནི་ ཁོ་ཅི་བྱེད་བྱེད་ཀྱི་མི་མི་རེད། གཅིག་པ་རེད་བ། ཡ་དེ་འདྲ་གང་ལག་པ་གཉིས་ཡོད་པ་འདྲ་འདྲ་ཡིན། རྐང་པ་གཉིས་ཡོད་པ་འདྲ་འདྲ་ཡིན། ཁྱོད་ཨ་ཕ་དང་ངའི་ཨ་ཕ་འདྲ་འདྲ་ཡིན། ཁྱོད་བྱེད་ཀྱི་བྱེད་ཟེར། ཉི་མ་ཡང་ཁམས་སྙན་པོ་ཞིག་བཤད་ཀྱི་རེད། ད་དཔེ་ཡག་པོ་ཞིག་བཤད་ཀྱི་དེ་ཚོ་བཤད་ན། དེ་དུས་ཚོད་རྫོགས་འགྲོ་རེད། དེ་ཡིན་དུས་གང་ལ་དེ་མི་ཐམས་ཅད་འདྲ་འདྲ་རེད། ཁ་གཉིས་ཁ་མིག་ལག་པ་ཡོད་པ་འདྲ་འདྲ་རེད། གཅིག་གིས་གཅིག་ལ་བཀུར་དགོས་རྒྱུ་མཚན་མི་འདུག་བ། ཡིན་ན་ཡང་བཀུར་དགོས་ཀྱི་རྒྱུ་མཚན་ཅི་རེད་ཟེར་ན། སངས་རྒྱས་ཀྱི་ན་བཟའ་དེ་མཆོད་ཚར། སངས་རྒྱས་ཀྱི་དེ་ནི་དངོས་གནས་ཀྱི་དེ་ང་རང་ཚོ་ཡིན་ན་ལྷག་པར་དུ་དགེ་ཚུལ་སློང་ལ་སོགས་པ་དེ་འདྲ་ཡིན་པ་ཚོ་འཇིག་རྟེན་པ་གིས་བཀུར་དགོས་རེད་ཨ། འོ་ཡ་དེ་ཡིན་དུས་གང་ལ་ད་དེ་ང་ཚོ་འོ་མ་རང་ཡག་པོ་ཡོད། མུ་གུམ་དཀར་པོ་རང་ལ་འགྲིག་ས་རེད་བསམ་ཐུབ་འདྲ་ཞིག་འདུག་ད་གཞན་དག་ཚོ་གང་འདྲ་གང་འདྲ་ང་ཞེ་པོ་ཞིག་ཧ་གོ་གི་མེད་ར། ང་དེ་ཡིན་དུས་གང་ད་ཡག་པོ་ཡོད་འགྲོ། དེ་མེད་པ་ཡིན་ན་ཡང་དེ་ཚོ་ཆུང་བ་ཅིག་བསམ་བློ་བཏང་དགོས་རེད་མ་གཏོགས་གི་ཐམས་ཅད་གཅིག་པ་འགྲོ་ཡིན་མདོག་མདོག་འདྲ་པོ་ཅིག་བྱས་བསྡད་ན་དེ་མགོ་མཇུག་མེད་མཁན་གྱི་དེ་འདྲ་ཆགས་འགྲོ་གི་རེད། འོ་ཡ་དེ་ཡིན་དུས་གང་ད་དེ་འདྲ་བྱས་ནས་བསམ་བློ་ཡག་པོ་བཏང་རོགས། དེ་ཡིན་དུས་གང་ད་ང་རང་ཚོ་ཐམས་ཅད་ཀྱིས་ཅིག་ཅི་ཟེར་བ་རེད། བླ་མ་དང་དགེ་བའི་བླ་མ་དང་ཆོས་དང་འཕགས་པའི་གི་དགེ་འདུན་ཚོ་ལ་ཁ་བཏང་མཁན་འདྲ་བོ་དེ་ནི་ས་ནས་མ་བྱེད། འོ་ཡ་དེ་ཡིན་དུས་གང་ལ་རང་རང་སོ་སོ་ཆོས་དེ་དག་སྣང་རེ་བྱུང་མ་བྱུང་ན་ཡང་གཅིག་ཡག་པོ་རེད་གཅིག་སྡུག་ཅག་རེད་ཟེར་འདང་ཙམ་དེ་མི་ཌི་ཡ་དེ་དཔེ་སྡུག་ཅག་རེད་འདུག་ཞག་པོ་གཅིག་གཉིས་ནང་སྐད་ཆ་ཚོ་འདྲ་མི་འདྲ་མང་པོ་བརྒྱབ་སྟེ་རྒྱུ་མཚན་གཅིག་ག་ཧ་མ་གོ་གཅིག་རེད་རྙོག་རེད་མང་པོ་ལབ། དེ་དེ་ར་སྡུག་ཅག་ཡོད་རེད། དེ་དེ་ཚོ་གཙོ་བོ་མ་ཚང་མི་དགའ་བ་རེད། འོ་ཡ་དེ་ཡིན་དུས་གང་དེ་ལྟར་ཐེག་པ་ཆེ་ལ་ཞུགས་པའི་གང་ཟག་གིས། ཉེས་པ་མེད་པ་རྒྱལ་སྲས་ལག་ལེན་ཡིན་གསུངས། ཡ་ད་གཉིས་པ་སོང་། ད་གསུམ་པ་རེད། གསུམ་པ། སྦྱིན་བདག་གི་ཁྱིམ་ལ་མི་ཆགས་པ་ཟེར། ད་སྦྱིན་བདག་གི་ཁྱིམ་ལ་ཆགས་པ་སྤང་བ་གསུངས་རེད། ཡ་དེ་ཡིན་དུས་གང་ལ། སྦྱིན་བདག་གི་ཁྱིམ་ལ་ཆགས། རྙེད་བཀུར་དབང་གིས་ཕན་ཚུན་རྩོད་གྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་བས། མཛའ་བཤེས་ཁྱིམ་དང་སྦྱིན་བདག་ཁྱིམ་རྣམས་ལ། ཆགས་པ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་བྱང་ཆུབ་སེམས་དཔའ་ཅིག་ཡིན་ན། འོ་ཡ་ད་འདི་བྱང་ཆུབ་སེམས་དཔའ་ཁྱིམ་པ་བ་ཅིག་ཡིན་ན་ད་དཀའ་ལས་ཁག་པོ་རེད་དེ། བྱང་ཆུབ་སེམས་དཔའ་དེ་ནས་རབ་ཏུ་བྱུང་བ་ཅིག་ཡིན་ན། དགེ་སློང་འདྲ་བོ་ཅིག་ཡིན་ན། དགེ་སློང་དགེ་ཚུལ་འདྲ་བོ་དེ་འདྲ་ཅིག་ཡིན་ན། འོ་དེ་ནི་ཁོ་རང་རྙེད་བཀུར་དབང་གིས་དེ་ཕན་ཚུན་རྩོད་གྱུར་བས་ཟེར། མང་པོ་ཅིག་ཆགས་ལ་དེ་ནས་བསྡད་བསྡད་ན། ཅིག་ང་ལ་ཅིག་རྙེད་བཀུར་མི་འདུག་ང་ལ་ཁྲི་མཐོན་པོ་མི་འདུག་ང་ལ་རྒྱུ་མི་འདུག་ང་ལ་ཅིག་འབུལ་བ་རྒྱག་མཁན་མི་འདུག་བསམ་ནས་དེ་འདྲ་གི་དོན་དག་ལ་དེ་ཆེ་ཆོས་གྲོགས་ཨར་ཀ་ལ་དམ་ཚིག་ཤོར། ང་དམ་ཚིག་དེ་ནས་ཉམས། དེ་བླ་མ་སློབ་མ་ཨར་ཀ་ལ་དམ་ཚིག་ཉམས། འོ་འདྲ་མི་འདྲ་དེ་འདྲ་ཡོང་གི་རེད། དེ་ཡིན་དུས་གང་ལ་རྙེད་བཀུར་དབང་གིས་ཕན་ཚུན་རྩོད་གྱུར་ཅིང་། ས་ཆ་གཅིག་ལ་བསྡད་བསྡད་ན། འོ་ཡ་དེ་ནས་ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་བས་ཟེར། དེ་ནས་ཆགས་སྡང་ཁ་རྐྱང་གི་དེ་ནས་དབང་དུ་སོང་ནས། འོ་ཡ་དེ་འདྲའི་གི་དེ་རང་གི་དེ་ནས་ཐོས་པ་བྱེད་རྒྱུ་བའི་བྱང་ཆུབ་སེམས་ལ་ཐོས་པ་བྱེད་རྒྱུ་དེ་ཡང་ཉམས་འགྲོ་བ་རེད། བསམ་པའི་གི་སྒྲོ་འདོགས་བྱེད་རྒྱུ་དེ་ཡང་ཉམས་འགྲོ་བ་རེད། དེ་ནས་སྒོམ་པ་ཉམས་སུ་ལེན་རྒྱུ་ཡ་དེ་ནས་ཉམས་འགྲོ་བ་ཡིན་དུས་གང་ལ་འཇིག་རྟེན་ཆོས་བརྒྱད་ཀྱི་སྣང་བ་ལ་གཡེངས་ནས། དེ་འདྲ་ཡིན་དུས་ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་བས་ཟེར། ད་བྱང་ཆུབ་སེམས་ལ་ཐོས་པ་བྱེད་དགོས་རེད། བྱང་ཆུབ་སེམས་ལ་བསམ་པ་བྱེད་དགོས་རེད། བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། འོ་ཡ་ད་དེ་ལྟ་བུའི་ཁ་སང་ཡ་གི་ཉིན་མཚན་སྒོམ་པ་རྒྱལ་སྲས་ལག་ལེན་ཡིན་བསམ་སོང་། འོ་ཡ་དེ་ཡིན་དུས་གང་ད་དེ་ལྟ་བུའི་གི་དེ་ནི་སྤྱོད་པ་དེ་ཉམས་འགྲོ་བ་རེད་བསམ། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་བས། མཛའ་བཤེས་ཁྱིམ་དང་སྦྱིན་བདག་ཁྱིམ་རྣམས་ལ། མཛའ་བཤེས་ཟེར་ན་རང་གི་སྤུན་སྤུན་ཀྱག་འོ་ཡ་དེ་ནས་གྲོགས་པོ་གྲོགས་མོ། འོ་ཡ་དེ་ནས་སྦྱིན་བདག་ཁྱིམ་ཟེར་ན་རང་ལ་ཟ་རྒྱུ་སྟེར་མཁན་གོས་ལོག་སྟེར་མཁན། འོ་ཡ་དེ་ཚོ་གི་ཁྱིམ་ལ་ཞེ་པོ་ཅིག་ཁྱིམ་ལ་ཆགས་ནས་བསྡད་རྒྱུ་མེད་རེད་གསུངས་རེད། མཛའ་བཤེས་ཁྱིམ་དང་སྦྱིན་བདག་ཁྱིམ་རྣམས་ལ། ཆགས་པ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་སྦྱིན་བདག་དད་པ་ཅན་ལ་དེ་ནས་ཁོ་ར་བར་རྣལ་འབྱོར་ཡུན་མ་རིང་གསུངས་འདུག་དད་པ་དཔེ་མི་ཆེན་པོ་ཚོ་ཡུན་རིང་པོ་བསྡད་རྒྱུ་མེད་ཟེར་ལབ་རེད། མགྱོགས་སེ་མགྱོགས་སེ་འགྲོ་ཞིག་ལོང་བ་དང་། བར་སྐབས་ཅིག་ནས་དེ་དེའི་གི་ཡོན་ཏན་གྱི་ཡོན་བདག་གི་དོན་དག་ལ་ཆགས་པ་ཞུགས། ཡོན་བདག་གི་དོན་དག་ལ་རྩོད་པ་ཞུགས། ཡོན་བདག་གི་དོན་དག་ལ། འོ་ཡ་དེ་དེ་ནང་བཞིན་ཆགས་སྡང་མང་པོ་བསགས་རྒྱུ་དེ་འདྲ་ཡིན་དུས་གང་ལ། བླ་མ་གྲྭ་པ་དགེ་སློང་ཡག་པོ་དེ་འདྲ་ཡིན་ན་སྦྱིན་བདག་ཡག་པོ་ཡོད་ས་ཚོ་ལ་ཕར་རྒྱང་ནས་ཕར་བསྡད་ལྟ་བུ་རེད་མ་གཏོགས་ཞེ་པོ་ཏུག་ཏུག་བྱས་ནས་བསྡད་རྒྱུ་མེད་རེད་བསམ། ཆགས་པ་སྤོང་བ་རྒྱལ་སྲས་ལག་ད་དེ་ལ་དཔེ་བཞག་གི་ཡིན་ན་ཅིག་དཔེ་བཞག་རྒྱུ་དང་སྒྲུང་སྒྲུང་མང་པོ་བཤད་རྒྱུ་ཡོད། བཅོམ་ལྡན་འདས་ཀྱིས་ཡང་སྒྲུང་བཤད་རྒྱུ་ཡོད་རེད། ད་ང་རང་ཚོ་རྒན་རིགས་བཟང་རིན་པོ་ཆེ་གིས་དེ་བཤད་པ་ཡིན་ན། ད་ཁྱེད་ཚོ་ཐམས་ཅད་འདི་རྒན་རིགས་བཟང་རིན་པོ་ཆེ་མཇལ་མཁན་མང་པོ་ཡོད་རེད། ང་རང་ཚོ་ནམ་མཁའ་ཁྱུང་རྫོང་གི་བླ་མ་ཆེ་ཤོས་ཅིག་བདེ་རྒྱས་རིན་པོ་ཆེ་གིས་དེ་ནས་ལུང་དེ་ནས་སློབ་མ་ཁོ་རང་ནི་དྲག་ཤོས་རེད། ད་ཁོང་ནི་མུ་གུམ་ཀརྨ་རོང་ལ་ཕེབས་པ་རེད། འོམ་ལོ་རོང་ལ་ཕེབས་པ་རེད། ལྷག་པར་དུ་ཡང་དེ་ནས་དོལ་པོ་ཕྱོགས་ལ་མང་པོ་བཞུགས་འདུག་སྤོག་ར་ཕྱོགས་ལ་མང་པོ་བཞུགས་འདུག་ད་ཁོང་བསམ་གྱིས་མི་ཁྱབ་པའི་བླ་མ་གྲུབ་ཆེན་དམ་པ་ཟེར་མི་གི་གསུང་གསུངས་འདུག་དེ་བདུད་འཇོམས་རིན་པོ་ཆེ་གི་རི་ཆོས་དམར་ཁྲིད་ཀྱི་བསྐུལ་བ་པོ་དེ་ཁོང་རེད། རི་ཆོས་དམར་ཁྲིད་བདུད་འཇོམས་རིན་པོ་ཆེ་རི་ཆོས་དམར་ཁྲིད་ཀྱི་བསྐུལ་བ་དེ་ཁོང་རེད། ད་རི་ཆོས་དམར་ཁྲིད་དེ་བསམ་གྱིས་མི་ཁྱབ་པའི་བྱིན་རླབས་ཆེན་པོ་ཅིག་རེད། དངོས་གནས་ང་རང་ཚོ་གི་དེ་ནས་ད་གཏེར་གསར་གྱི་ཆོས་ཅིག་བྱེད་མཁན་ཚོ་ལ་རི་ཆོས་དམར་ཁྲིད་ནང་བཞིན་བྱིན་རླབས་ཆེན་པོ་ཅིག་ཡོད་མ་རེད། དེ་བསྐུལ་བ་པོ་དེ་སུ་རེད་ཟེར་ན། རྒན་རིགས་བཟང་རིན་པོ་ཆེ་རེད། དེའི་རིགས་མ་ཡོང་ནས་དེ་ནས་མཇུག་རྩོམ་དེ་ལ་ཅི་གསུངས་ཀྱང་བསྐུལ་བ་པོ་ལ་གྲུབ་ཆེན་དམ་པ་རིགས་བཟང་རྡོ་རྗེ་གིས་བསྐུལ་ངོར་ཟེར་ཏེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་མས་གསུངས་འདུག་དེ་ལ་བལྟས་ན་ཡང་ཧ་གོ། ཁོང་སྒྲུབ་པ་ག་ཚོད་རྒྱབ་འདུག་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཁ་རུ་གྲུབ་ཆེན་དམ་པ་ཟེར་གྱི་རེད་པས། སྐུ་ཚེ་ཁོ་རང་རི་ཁྲོད་བཞུགས་ཏེ་རྣམ་མཁྱེན་རི་ཁྲོད་ཁོ་རང་ལོ་13་14་བཞུགས་རེད། 13་14་ཚེ་ས་མི་དགོས་དེ་འདྲ་བཞུགས་རེད། དེ་ནང་བཞིན་གྱི་སྤོག་ར་གི་རི་ཁྲོད་དེ་ག་སོ། ད་དེ་ནང་བཞིན་གྱི་དངོས་གནས་ཀྱི་མངའ་རིས་དང་ཀོང་པོ་ཕྱོགས་དང་ག་ས་དང་རི་ཁྲོད་ཁ་རྐྱང་མ་གཏོགས་གྲོང་པ་ནང་ལ་དགོང་དག་གཅིག་ག་བཞུགས་མ་མྱོང་དེ་འདྲ་རེད། བསམ་གྱིས་མི་ཁྱབ་ཀྱི་དེ་ནས་ག་ག་ཁོང་གང་རེད་ཟེར་བ་ནི་ཁོང་གི་རྣམ་ཐར་རྩ་ཆེན་པོ་དང་ཁོང་ས་ཆ་གཅིག་ལ་རྩ་ནས་བཞུགས་ཀྱི་མི་འདུག་ད་ ཨོ་ཡ་དེ་ནས་ཁོ་རང་ལོ་གཉིས་རེ་གསུམ་རེ་བཞུགས། ལོ་རེ་རེ་གསུམ་གཉིས་རེ་བཞུགས། དེ་ནས་སྦྱིན་བདག་ཡག་པོ་ཆགས། ཁོང་ལ་ཅིག་ཡག་པོ་ཆགས། དེ་ནས་ཕར་ཡང་ཕེབས། ཡང་དེ་ནས་ཅིག་སྦྱིན་བདག་དང་ཡག་པོ་ཆགས་ཅིག་ཡང་དེ་ནས་ཕེབས། དེ་འདྲ་ག་དེ་ཤམ་ཤམ་ད་འདི་རྣམ་རྒྱལ་རི་ཁྲོད་ཤོད་དུ་དགུང་ལོ་དཔེ་བགྲེས་པོ་80་གྱ་གྲངས་90་ཟིན་མ་འགྲོ། དེ་ནས་ཅིག་ཡར་མར་བཞུགས་ཕེབས་མ་ཐུབ་ནས་འདི་རྣམ་རྒྱལ་རི་ཁྲོད་ལོ་13་14་ཅིག་བཞུགས་རེད་མ་གཏོགས་ཀྱི། ག་བ་ལ་ཡིན་ན་ལོ་གཉིས་གཉིས་གསུམ་གསུམ་ལོ་རེ་རེ་གཉིས་རེ་དེ་མཇལ་བ་ལ་ཕེབས་དགོས། རྒྱུ་མཚན་ཅི་རེད། ཨོ་ཡ་འདི་ཟེར་བ་འདི་རྒྱལ་སྲས་ལག་ལེན་འདི་ཉམས་ལེན་བྱེད་དགོས་གོ་སོང་ཨ། ཨོ་ཡ་དེ་ནས་ང་རང་ཚོ་ཐམས་ཅད་ཅིག་སྦྱིན་བདག་ལ་བྱུང་ན་དེ་ང་སྦྱིན་བདག་ཡག་པོ་དེ་ཐོབ་སོང་ས་དེ་མིག་བཙུམ་དེ་སྒོམ་བསྡད་དེ། མཁན་པོ་ཆོས་རྒྱལ་རིན་པོ་ཆེ་གསུངས་འདུག་སྐྱབས་འཇུག་གཞན་འདི་སྐོར་དེ་ཨ་ཁེ་བ་ཚོ་ཐམས་ཅད་སྐྱབས་འཇུག་ཅིག་ཡ་ཅི་ཤེས་མ་རེད་ཟེར། ད་དེ་དུས་ཤོག་སྒོར་ལྔ་ཟེར་དཔེ་ཆེན་པོ་རེད། ད་ཤོག་སྒོར་ལྔ་ཟེར་དེ་སྒོར་མོ་ལྔ་རེད། ད་བར་ཀྲུང་གོའི་སྒོར་མོ་ལྔ་དེ་རེད། ཤོག་སྒོར་ལྔ་ཟེར་དེ་དུས་ཤོག་སྒོར་ལྔ་དེ་ཆེ་ཚད་དེ་རེད། ད་དེང་སང་བལྟས་ན་ཤོག་སྒོར་ལྔ་ཟེར་དེ་ཆེ་བོ་ཆེ་མ་རེད། ཤོག་སྒོར་ལྔ་ཅིག་མི་ཅིག་ཕུལ་ནས་ཁྱོད་དེ་ལ་སྐྱབས་འཇུག་བྱེད་རོགས་བྱེད་ཨ་ལ། ཤོག་སྒོར་ལྔ་དེ་ནང་ཁོ་བཀྲ་ཤིས་པ་འོང་ཤོག་ཨོ་མ་ཎི་པདྨེ་ཨོ་བླ་མ་ལ་སྐྱབས་སངས་རྒྱས་ཁོ་བཀྲ་ཤིས་པ་ཁོ་ཚེ་རིང་ཁོ་ཡང་བླ་མ་ལ་སྒོམ་རྒྱུ་ཤོག་སྒོར་ལྔ་དེ་སྒོམ། དེ་ནས་ཁ་ནང་སེམས་ལ་བསམ་རྒྱུ་ཁོ་བཀྲ་ཤིས་པ་ཁོ་ཚེ་རིང་ཁོ་ན་ཡིན་ཅི་ཡག་པོ་དེ་འདྲ་ཅིག་འདོན་འདུག་དེ་འདྲ་འདོན་རྒྱུ་ཡིན་གྱི་མ་རེད་གོ་གསུངས་འདུག་སྒོར་མོ་ལྔ་དེ་སྒོམ་འདོན་པའི་བླ་མ་དགོས། སངས་རྒྱས་དཀོན་མཆོག་སངས་རྒྱས་རིགས་ཀུན་སངས་རྒྱས་ལྔ་སྐྱབས་སུ་འགྲོ་བའི་སངས་རྒྱས་དཀོན་མཆོག་དགེ་འདུན་དཀོན་མཆོག་སྐྱབས། དེ་ནས་སྙིང་རྗེ་ཁོ་རང་གི་དེའི་མི་དེ་གི་དེ་ནས་ཁོ་རང་གཙོ་བོར་གྱུར་པའི་སེམས་ཅན་ཐམས་ཅད་ལ་དམིགས་ནས་སྐྱབས་འགྲོ་ཅིག་འདོན་དགོས་ཀྱི་མ། དེ་འདྲ་ཅིག་གི་འདོན་མ་ཞིག་སྒོར་མོ་ལྔ་དེ་ལག་པ་ཁྱེར། ཁོ་བཀྲ་ཤིས་པ་རུ་ཁ་ཁོ་འདོན་རྒྱུ་སྐྱབས་འགྲོ་འདོན་དགོས། ཁོ་རང་སྨོན་ལམ་ཁོ་མི་འཇིགས་བློ་ཁ་རྒྱ་དེར་སྐྱབས་ནས་འགྲོ་གི། ཨོ་ཡ་ད་དེ་འདྲའི་ང་རང་ཚོ་བླ་མ་ཚོ་གི་ཡིན་ན་མདོར་ན་སྐྱབས་འཇུག་ཅིག་བྱས་ན་ཡང་བྱེད་སྟངས་ཤེས་གི་མ་རེད་གསུངས་པ་རེད། ཨོ་ཡ་དེ་ཡིན་དུས་ཀ་ཞབས་བརྟན་བྱས་ན་བྱེད་སྟངས་ཤེས་མ་རེད། ཕྱག་སྟོང་གི་ཨོ་ད་དེ་རེད་རེད། དེ་འདི་བླ་མ་ཡག་པོ་ཟེར་ཏེ་རྒན་རིག་བཟང་རིན་པོ་ཆེ་ནང་བཞིན་ཅིག་གི་ས་ཆ་ཐམས་ཅད་ལ་ལོ་རེ་རེ་གཉིས་རེ་ལོ་རེ་རེ་གཉིས་རེ་མ་གཏོགས་མ་ཕེབས་ཕེབས་སོང་། ཨོ་དེ་ཡིན་དུས་ཀ་ང་རང་ཚོ་ཨ་མྱེས་བསོད་བདེ་རིན་པོ་ཆེ་བསམ་བློ་བཏང་ན་ས་ཆ་གཅིག་ལ་བཞུགས་མི་འདུག་ཨ། ཨོ་ཡ་དེ་ནས་རྩེ་བརྒྱད་ལ་བཞུགས་འདུག་མ་གི་ན་བ་གྲོང་ལ་བཞུགས་འདུག་ཡིད་ཁྱིམ་ལ་བཞུགས་འདུག་འོ་ཡ་ལ་བཞུགས་འདུག་ར་ནི་ཁ་ཀ་ལ་བཞུགས་འདུག་ཨོ་ཡ་དེ་ནས་ཀ་ལྕམ་ཆེན་ལ་བཞུགས་འདུག་མ་གི་ནི་གང་ཟེར་དེ་ནས་ང་རང་ཨོ་ད་ར་ཤོར་བ་ཚོ་ལ་ཕེབས་འདུག་དེ་ནས་ཟླ་བ་རེ་རེ་ལོ་རེ་རེ་གཉིས་རེ་དེ་འདྲ་བྱས་ནས་ཕེབས་འདུག་ཨོ་རང་འདྲ་ན་འོམ་ལོ་གམ་པའི་གི་དེ་ནས་ཀར་པར་འདྲེན་པ་རྒྱག་གི་ནང་བཞིན་ཕེབས་སོང་འདུག་དེ་ཚོ་དངོས་གནས་ཀྱི་ཉམས་ལེན་བྱས་ན་འདི་ཚོ་གི་དེ་ནས་རྒྱལ་སྲས་ལག་ལེན་གྱི་ཉམས་ལེན་རེད་འདུག་བ། ས་ཆ་གཅིག་ལ་གཅིག་གཅིག་ཆ་གཅིག་ཆ་ས་ཆ་གཅིག་ལ་སྡེར་གཅིག་ལྟར་དང་དེ་ནས་སྦྱིན་བདག་གི་དོན་དག་ལ་ཆགས་སྡང་བསགས་ཀྱང་འཁྲུག་པ་ཤོར། ཨོ་སྦྱིན་བདག་གི་དོན་དག་ལ་དེ་ཉེས་པ་མང་པོ་བསགས་ཡོད་རེད། ད་སྐྱེས་ཆེན་དམ་པ་ཚོ་དེ་འདྲ་དེ་འདྲ་རེད། སྔོན་གྱི་སྐྱེས་ཆེན་དམ་པ་ཚོ། ཨོ་ད་ང་ཚོ་ནང་བཞིན་ཚོ་དེ་ནི་ས་ཆ་གཅིག་ལ་ཕུར་ལྕག་རྒྱབ་བཞག་ན་ཅིག་མགོ་བཙུགས་གཅིག་བཙུགས་བསྡད་བསྡད་བསྡད་བ། དེ་ཡིན་དུས་གང་ལ་དངོས་གནས་བྱས་ན་བླ་མ་ཡག་པོ་ཡིན་ན་དེ་འདྲ་ཅིག་དགོས་དགོས་ས་རེད། སྦྱིན་བདག་གི་ཁྱིམ་ལ་ཞེན་པ་ཞེ་པོ་བྱེད་ཀྱི་ཡོད་ས་མ་རེད། ད་བཅོམ་ལྡན་འདས་ཀྱི་ཡང་ལོ་རྒྱུས་སྙན་པོ་ཞིག་འདུག་དེ་ད་དེ་འདྲ་ཞུས་ནས་ད་དུས་ཚོད་ཚང་ས་མ་རེད། ཡ་གཅིག་ལོ་རྒྱུས་དེ་དུས་བཤད་བཤད་ན་འགྲིག་མ་རེད། ད་ཅི་ཆུ་ཚོད་ཨ་བོ་ཞིག་འདུག་ད་ད་གི་དགོང་དག་ཆུ་ཚོད་11་ཕྱེད་ཀ་བར་བཤད་རྒྱུ་བ་རེད། འགྲིག་གི་ཡོད་འགྲོ། ངས་དེ་བཤད་ཀྱི་ལྷག་མ་སོང་། ཅེས་དང་ཚིག་ཤོ་ལོ་ཀ་90་བརྗོད་མཁན་རེད། དེ་རིང་ཅང་མི་འདུག་ང་དེ་འདུག་ཟླ་ངོ་དེ་དགོས། ཤི་ཀུ་ར་ཤོ་ལོ་ཀ་ལུས་མ་སོང་། ཟླ་ངོ་ཅིག་མང་བ་རེད། དེ་རིང་ཅིག་མང་མི་འདུག་ཡ་ད་དེ་འདྲ་ཡིན་ས་རེད། ཡ་ད་དེ་ཡིན་ན་ཡ། མཛའ་བཤེས་ཁྱིམ་དང་སྦྱིན་བདག་ཁྱིམ་རྣམས་ལ། ཆགས་པ་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ད་གངས་རི་ཟེར་བ་ཆོས་སྔོན་བཅོམ་ལྡན་འདས་དེ་ནས་ཁོ་ར་པར་ག་བ་ཟེར་ད་དེ་ལུང་པ་གཅིག་ལ་བཞུགས་རེད། བཅོམ་ལྡན་འདས་བཞུགས་འོང་དུས་གང་དེའི་རྒྱལ་པོ་དང་དེའི་བློན་པོ་ཚོ་ཐམས་ཅད་བཅོམ་ལྡན་འདས་ལ་ལོག་སྒྲུབ་ཁ་རྐྱང་བྱས་ནས། ཨོ་ཡ་དེ་ནས་རྩ་ནས་རང་གི་ང་རང་ཚོ་ཡིན་ན་ཞབས་ཕྱི་མ་ཞུས་ནས། ཨོ་ཡ་དེ་དེ་བཞུགས་དེར་དེ་བཅོམ་ལྡན་འདས་དེར་བཞུགས་ནས་ད་རུང་ཁོང་ཚོ་ཡག་པོ་རྩ་ནས་མ་བྱས་ཅིག་དངོས་གནས་དངོས་རྒྱལ་པོ་དེ་ནི་ད་མགོན་མེད་ཟས་སྦྱིན་ལ་སོགས་པ་དང་དེ་ནི་དེ་ནང་བཞིན་ཅིག་གི་ཅིག་རྒྱལ་པོ་གསལ་རྒྱལ་ལ་སོགས་པ་དང་རྒྱལ་པོ་གཟི་བྱིན་མཐའ་ཡས་ལ་སོགས་པ་བཅོམ་ལྡན་འདས་ཕེབས་ན་དཔེ་བསྙེན་བཀུར་རྒྱ་ཆེན་པོ་རང་གི་དེ་ནི་གང་མ་ཚད་བྱེད་དགོས་རེད། ད་དེའི་རྒྱལ་ཁབ་དེ་ལ་དེ་ནི་གང་ཡིན་ད་ཅིག་ཅིག་རྒྱལ་ཁབ་ཅིག་དེའི་རྒྱལ་ཁབ་བཞུགས་འདུག་གང་རྩ་ནས་བཅོམ་ལྡན་འདས་འཁོར་བཅས་ལ་བསྙེན་བཀུར་རྩ་ནས་མ་བྱས་སོང་། བསྙེན་བཀུར་རྩ་ནས་མ་བྱས། སློབ་མ་ཚོ་ལ་བསྙེན་བཀུར་མེད། སངས་བཅོམ་ལྡན་འདས་ཁོ་རང་ལ་བསྙེན་བཀུར་མེད། དེ་འདྲ་བྱས་ཏེ་དེ་བཞུགས་དེ་དེ་སློབ་མ་ཚོ་གི་ལབ་ས་ལབ་ཀྱི་རེད། བཅོམ་ལྡན་གྱིས་འདིར་བཞུགས་ནས་གང་བྱེད་པར་ཁོ་ནི་རྩ་ནས་ཡག་པོ་མི་འདུག་ཁྱེད་ལ་ཡང་མཆོད་པ་ཕུལ་གྱི་མི་འདུག་ཁྱེད་ལ་ཡང་གུས་ཞབས་མི་འདུག་ཁྱེད་ལ་ནི་ཅི་ཅི་ག་དེ་ནས་བསྙེན་བཀུར་བྱེད་ཀྱི་མི་འདུག་ཁྱེད་ཀྱི་འཁོར་སློབ་མ་ལ་ཡང་བསྙེན་བཀུར་བྱེད་ཀྱི་མི་འདུག་དེ་འདི་འདྲ་ཅིག་ཨུ་ཚུགས་བརྒྱབ་དེར་ཁྱེད་རང་གང་འགྲོ་འགྲོ། ང་རང་ཟེར་ཟེར་གང་འགྲོ་འགྲོ་གང་དེ་ནས་ཅི་ཅི། དེ་མི་གཞན་དང་འདི་འདྲ་གི་དེ་ནས་རྒྱལ་ཁབ་ཐམས་ཅད་ཁྱེད་ལ་མི་ཕེབས་ཀྱི་སྡུག་བསྔལ་ཡོད་རེད། དེ་ལ་ཕེབས་ནས་ཁྱེད་དེ་ནས་ཁོ་ར་པ་འགྲོ་དོན་མེད། དེ་འདི་ཁོང་ཚོ་དུར་རྩ་ནས་ཁྱེད་ལ་ཐེ་བུ་རྩ་ནས་མི་འདུག་དེ་མེད་ཚེ་ཁྱེད་དུག་ཚུར་བརྒྱབ་ནས་གང་བྱེད་ཀྱི་ཁྱེད་ཕེབས་འགྲོ་གི་རེད་ལ། ཨོ་འགྲོ་རྒྱུ་མ་རེད། བསྡད་དགོས་རེད། འདིར་བསྡད་དགོས་རེད་གསུངས། དེ་ནས་བཅོམ་ལྡན་འདས་ལ་བསྙེན་བཀུར་མ་གནང་བཞུགས། ཨོ་བཞུགས་ས་ཐམས་ཅད་ཐབས་ཆག་གསོལ་ཚིགས་ཐམས་ཅད་ཡང་ཐབས་ཆག་ཨོ་ད་རུང་དེ་ཡང་ལ་ཕན་ཐོགས་ཀྱི་ཕར་ཀྱང་དེ་རྒྱལ་པོ་དང་བློན་པོ་ཚོ་གི་དེ་ནས་ཁོང་གི་བཞུགས་ས་ཚོ་དང་ཁོང་ལ་དཔེ་མི་གི་ང་རང་ཚོ་ན་ཨོ་ཡ་དེ་ནས་ཁོ་ནེ་པ་ལི་སྐད་ཆ་ན་ཨབ་རོད། ཨོ་ཡ་དེ་ནི་ཁོང་ལ་དཔེ་མི་གི་གནོད་འགྲོ་དེ་ནི་བསྐྱར་དེ་རེ་བཞུགས་དེ་རེད་ཟེར། དེ་ནས་དེ་ནས་ཅིག་ཞུགས་ད་དེ་ཡང་ད་ཞུ། ད་དངོས་གནས་ཀྱི་ས་ཆ་གཞན་དག་ལ་དཔེ་མི་གི་ཕན་ཐབས་བྱེད་འོ་བར་དུ་ཁོང་དེ་ཕན་ཐབས་མ་བྱས་ན་དེ་ཡི་གེ་དེ་ནས་ཉེ་ལ་ཤོང་དེ། དེ་དངོས་གནས་ཉི་མ་གཅིག་རྒྱ་ལོ་དེ་ཡ་མཚན་རེད་ཟེར། ཡ་མཚན་འདི་ལ་འདི་བཅོམ་ལྡན་འདས་དེ་ཡ་མཚན་ཞེ་པོ་ཅིག་འདུག་ངས་ཀྱིས་དེ་ལ་སྣང་མ་ལ་ཁ་རྐྱང་བྱས་ཏེ་ཁོང་ལ་སྣང་མ་ག་འདྲ་བྱས་ཡག་པོ་རྩ་ནས་མ་བྱས་ཡིན་ཏེ། ཁོང་ནི་ད་རུང་ཡང་དེ་འདྲ་བཞིན་ཡག་པོ་ཅིག་བཞུགས་བསྡད་འདུག་བསམ་ནས་དེ་འདི་མི་གཞན་དག་དང་འདྲ་གི་མི་འདུག་ཨ། རྒྱལ་ཁབ་གཞན་དག་ལ་ཡང་བཅོམ་ལྡན་འདས་ལ་མཐོང་བདག་རྐྱེན་པོ་ཀུན་ཧ་གོ་གོ། ས་ཆ་གཞན་དག་ལ་བཅོམ་ལྡན་འདས་ལ་དཔེ་མི་གི་བསྙེན་བཀུར་ཞུ་མཁན་མང་པོ་ཡོད་པ་ཧ་གོ་གོ་རེད་དེ། ངས་བསྙེན་བཀུར་རྩ་ནས་ཞུ་གི་མེད། བསྙེན་བཀུར་མི་ཞུ་མེད་དེ་ཁོང་གིས་ཏོག་ཏོག་གནོད་དེ་བསྐྱལ་གི་ཡོད་འདུག་རྩ་ཁ་ཚོ་ཁོང་མ་སྐྱིད་པར་བཟོ་གི་ཡོད་དེ། བཟོས་ནས་ད་རུང་ཁོང་བཞུགས་འདུག་དེ་ཡ་མཚན་ག་འདྲ་འདྲ་ཡིན་བསམ་རེད་ཟེར་རྒྱ་ལོ་དེ། དེ་ནས། དེ་འདྲ་བྱས་དུས་གང་ལྟར་ཁོ་ཏོག་ཙམ་ཅིག་ཁོ་རང་གི་ཅིག་དོགས་པ་རེད་ས་ནས་བཅོམ་ལྡན་འདས་དེ་ཡ་མཚན་ཞིག་འདུག་མི་གཞན་དང་མ་འདྲ་ཞིག་ད་འདུག་ཨ་བསམ་ནས། དེ་འདྲ་དེ་ཁོས་བརྟག་དཔྱད་ག་ལེ་ཅིག་བྱས་འོང་དུས་གང་བཅོམ་ལྡན་འདས་ལ་དངོས་གནས་བསམ་གྱིས་མི་ཁྱབ་ཀྱི་ཡོན་ཏན་ཁ་རྐྱང་མ་གཏོགས་བཅོམ་ལྡན་འདས་ལ་སྐྱོན་ཅིག་ཡོད་མ་རེད། དང་པོ་ཁོ་རང་གི་བསམ་བློ་བཅོམ་ལྡན་འདས་ལ་སྐྱོན་འདྲ་ཅིག་བཏགས་ནས་བཅོམ་ལྡན་འདས་ལ་དེ་སྐྱོན་བཏགས། ཁོ་གིས་དེ་ནས་བཅོམ་ལྡན་འདས་ལ་ཅིག་ང་རང་ཚོ་ལོག་སྒྲུབ་མང་པོ་ཅིག་བྱས་རེད་འདུག་སྟེ། ལོག་སྒྲུབ་བྱས་ན་ཡང་རྩ་ནས་རྒོལ་ལན་འདྲ་བོ་ཅིག་ལན་འདྲ་བོ་རྩ་ནས་མ་བརྒྱབ། བཅོམ་ལྡན་འདས་ཁོང་རང་ད་རྒྱུན་ནན་གྱི་ནང་བཞིན་བསོད་སྙོམས་ལ་ཕེབས། སློབ་མ་ཚོ་ལ་ཆོས་གསུངས། བཞུགས་ས་ཡག་པོ་མེད་ན་མེད་དེ་དེ་ལ་བཞུགས་ནས་བསྡད་དེ་དང་དེ་རྒྱལ་པོ་དེ་གི་ཅིག་སེམས་འདི་ལ་ཅིག་འོ་རང་རང་ཅིག་སེམས་ཀྱི་བསམ་བློ་འཁོར། ཨ་ཙི་འདི་ཡིན་ནི་ཁྱད་མཚར་ཞིག་འདུག་ད་ཁོ་ཡི་པོ་ཇི་ཊིབ་ཅིག་བལྟ་འོང་དུས་དང་དེ་སངས་རྒྱས་བཅོམ་ལྡན་འདས་ཡོན་ཏན་ག་ཚོད་མཐོང་། ད་ཁོ་དངོས་གནས་སངས་རྒྱས་བཅོམ་ལྡན་འདས་ཞེ་སྡང་ཡོད་མ་རེད། སངས་རྒྱས་བཅོམ་ལྡན་ལ་འདོད་ཆགས་ཡོད་མ་རེད། ཕྲག་དོག་ཡོད་མ་རེད། ཞེ་སྡང་ཡོད་མ་རེད། སྙིང་རྗེ་ཡོད་མ་རེད། ད་ཁོ་ཅིག་བསམ་བློ་བཏང་སངས་རྒྱས་བཅོམ་ལྡན་འདས་ལ་པོ་ཇི་ཊིབ་ཅིག་བལྟས་ནས་ཅིག་དངོས་གནས་ཀྱི་ཅིག་ཁོ་ལྟ་ཚུལ་ཡག་པོ་ཅིག་བཏང་འོང་དུས་སངས་རྒྱས་ཀྱི་ཡོན་ཏན་ག་རྐྱང་མཐོང་། ད་ཁོ་དད་པ་སྐྱེས་པ་རྒྱལ་པོ་དེ། རྒྱལ་པོ་དེ་དད་པ་སྐྱེས་དེ་ནས་འདི་དངོས་གནས་ཀྱི་བཅོམ་ལྡན་འདས་དེ་འདྲ་མ་འདྲ་བ་ཅིག་རེད་འདུག་བསམ། དེ་ཁོ་རང་གི་མིག་གིས་ཤེས་མ་དགོས། ཁོ་རང་སེམས་དེ་ནི་དད་པ་སྐྱེས། དེ་ནི་ཁོས་ཡར་ཞབས་ཕྱི་ཞུས་རེད། ད་བཅོམ་ལྡན་འདས་ད་བཅོམ་ལྡན་འདས་ལ་དགོང་ཚིགས་འདྲ་བོ་དང་ཞལ་ལག་འདྲ་བོ་དང་བཞུགས་ས་འདྲ་བོ་དང་འཁོར་དང་བཅས་པ་ལ་ཞབས་ཕྱི་ག་ལེ་ཞུ་འདུག་དང་དེ་བཅོམ་ལྡན་འདས་ད་དེ་རིང་ད་འགྲོ་ཤོག་གསུངས་རེད། ད་སློབ་མ་གིས་ད་བཞུགས་ལབ། ཁོ་ཁ་སང་སྡུག་པོ་བཏང་དུས་གང་ནས་ཁྱེད་འདིར་བཞུགས་སོང་། ད་ཡག་པོ་བྱས་འདུག་གང་འདི་འདྲ་ཟ་རྒྱུ་ཕུལ། ཁོ་གིས་འདིར་བསྙེན་བཀུར་གྱི་ཞབས་ཕྱི་ཞུས། ཁོ་ལ་ཚོགས་གཏོགས་ས་འདྲ་ཁྱེད་རང་ལ་ཡང་དཔེ་ཡག་པོ་འདུག་ང་ཚོ་ཁྱེད་ལ་སྐྱིད་པོ་འདུག་ད་མི་བཞུགས་ན་ད་བཞུགས་དགོས་འདུག་ལབ་འདུག་ཨོ་ད་བསྡད་རྒྱུ་ཡོད་མ་རེད་ཟེར། དེ་དེ་ཡིན་དུས་གང་ལ་སྦྱིན་བདག་དད་པ་ཅན་ལ་དེ་ནས་སྐབས་འགར་བླ་མཆོད་དེ་ནས་ཡུན་མ་རིང་ཟེར་ནས་དེ་འདྲ་བོ་བྱས་ན་ད་ཡུན་ད་ཁོ་འགྲིག་ཚར་རེད། ཁོ་སེམས་ནང་ལ་དད་པ་ཁོ་ནང་ལ་ད་ཁོ་བཏུལ་ཚར་རེད་འདུག་ཨོ་ད་ཕྱིན་ད་ང་ཚོ་གནས་གཞན་དང་གཞན་ལ་འགྲོ་དགོས། དེ་ནང་བཞིན་འགྲོ་བ་མ་གཏོགས་ཀྱི་དགྲ་དང་རྐྱེན་ངན་པ་ལ་བྲོས་ན་ཐར་གྱི་མ་རེད། བཅོམ་ལྡན་འདས་འདི་གསུངས་འདུག་དགྲ་དང་རྐྱེན་ངན་པ་ལ་བྲོས་ན་ཐར་གྱི་མ་རེད། དགྲ་དང་རྐྱེན་ངན་པ་ལ་གདོང་ལེན་བྱེད་ཐུབ་ན་རྣལ་འབྱོར་པ་དེ་རེད། དེ་ཟེར་ཏེ་བཅོམ་ལྡན་འདས་ཀྱིས་དེ་གདོང་ལེན་གནང་ནས་ཕར་ཕྱོགས་དེ་ཡང་ཆོས་ལ་བཅུག་ཁོ་རང་ལ་ཡང་དཀོར་གྱི་ཉེས་པའང་མེད། སྦྱིན་བདག་ལ་ཞེན་པ་ཡང་མེད། དེ་བཅོམ་ལྡན་འདས་འཁོར་དང་བཅས་པ་ཐམས་ཅད་དེ་ནས་ཡང་རྒྱལ་པོ་སངས་རྒྱས་ཡིན་ནས་གང་གི་རང་མགོན་མེད་ཟས་སྦྱིན་གྱི་གནས་ཕེབས་སོང་འདུག་ད་བཞུགས་རོགས་བྱུང་ཚུལ་ཀྱང་དེ་ད་རུང་དེ་ནས་ཁོ་རང་དད་པ་བྱུང་ན་སྐྱེ་བོ་ཕེབས་ཀྱང་དེ་ནི་ཁོ་སྡུག་པོ་དེ་རྒྱལ་པོ་གི་དཔེ་བཅོམ་ལྡན་འདས་ཀྱི་ཞབས་ལ་ཐོབ་པ་དང་ད་བཞུགས་རོགས་བྱེད། ང་ཚོ་ལུང་པ་ལ་བཞུགས་རོགས་བྱེད། དཔེ་མི་གི་ཁྱེད་ལ་སྔར་ནས་ང་ཚོ་རྩ་ནས་བྱུང་མ་སོང་། ད་ཁྱེད་ལ་ཞབས་ཏོག་འདྲ་མི་འདྲ་ཞུ་གི་ཡིན་ཟེར་ག་ཚོད་ལབ་ནས་བཅོམ་ལྡན་འདས་མ་གསན་ནས་དེ་ཕེབས་སོང་། སེམས་སྟོང་ཧ་ལས་ཅིག་ཆགས་སོང་། ཨོ་དེ་ན་རེད། དེ་ཞབས་དཀར་ཚོགས་དྲུག་རང་གྲོལ་ནས་ན་དེ་འདྲ་རེད་འདུག་བ། ཞབས་དཀར་ཚོགས་དྲུག་རང་གྲོལ་ག་ས་ག་རྣམ་ཐར་ཅིག་ལྟོས་དང་། མང་ས་ལ་ཟླ་བ་གཉིས་གསུམ་བཞུགས་འདུག་ཉུང་ས་ལ་ཉི་མ་བདུན་ཅིག་བཞུགས་འདུག་ཞག་དེ་ནས་ཉུང་ས་ཉུང་ས་ལ་ཉི་མ་གཉིས་གསུམ་མ་ནང་བཞུགས་མི་འདུག་སྟེ། ཁོང་དེ་ཕེབས་རན་དུས་གང་མི་ཐམས་ཅད་མིག་ཆུ་ནར་ཤོར་ནས། དངོས་གནས་ཀྱི་སངས་རྒྱས་བྱང་ཆུབ་དད་པ་ཞེ་པོ་སྐྱེས་ནས་ཁོང་དཔེ་མི་གི་ཅིག་བྲལ་མི་ཕོད་པ་ལྟ་བུ། ཁོང་རང་གི་རྣམ་ཐར་ནང་དེ་གསུངས་འདུག་སློབ་མ་སྦྱིན་བདག་ཐམས་ཅད་བྲལ་མི་ཕོད་ན་སློབ་མ་ཐམས་ཅད་བྲལ་མི་ཕོད་གང་། དཔེ་མི་གི་དེ་ནས་གར་མིག་གི་མཆི་མ་གང་། ཡ་དེ་འདྲ་གི་དེ་ནས་དེ་འདྲ་དེ་དེ་གང་ལྟ་དུ་བཞུགས་རྒྱུ་མེད་པ། ཡུན་རིང་པོ་བཞུགས་པ་ཡང་སློབ་མ་ཐམས་ཅད་དད་པ་དེ་ཆུང་དུ་ཆུང་དུ། སྦྱིན་བདག་གི་དེ་ནས་དག་སྣང་དེ་ཆུང་དུ་ཆུང་དུ་གཅིག་འགྲོ་རྒྱུ་དེ་རེད། གཉིས་སུ་སོང་ན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་མི་རྟག་པ་རྒྱུད་ལ་སྐྱེ་རྒྱུ་དང་དངོས་གནས་ཀྱི་ཨ་ཙི་རྟག་པ་བརྟན་པ་མི་འདུག་ཨ་བསམ་གྱི་ཐུགས་ཀྱི་དགོངས་ཀྱི་དེ་རེད་ཡིན་པ། དེ་ནི་ང་རང་ཚོ་ཞབས་དཀར་ཚོགས་དྲུག་རང་གྲོལ་གྱི་རྣམ་ཐར་མཇལ་དང་རྣམ་ཐར་ནང་དེ་རེད་འདུག་ཨ། ཨོ་ཡ་དེ་ཡིན་དུས་ད་ཁོང་གི་རྣམ་ཐར་རེ་ཅིག་བསམ་གྱིས་མི་ཁྱབ་པ་རེད། ཁོང་གི་འགྲོ་དོན་དེ་བསམ་བློ་དང་བསམ་གྱིས་མི་ཁྱབ་པའི་གི་ཅིག་དེའི་དུས་ཚོད་ལ་ཞབས་དཀར་ཚོགས་དྲུག་རང་གྲོལ་གཅིག་པོ་མ་གཏོགས་བྱུང་མི་འདུག་ཨ་བསམ་རྒྱུ་དེ། ས་དང་དེ་ནི་ཁོ་ར་དང་ནམ་ས་ནམ་ཐམས་ཅད་དེ་དངོས་གནས་ཀྱི་ཁོང་གི་གདུལ་བྱ་དང་འཕྲིན་ལས་ཀྱི་ཁྱབ་བསྡད་པ་འདྲ་བོ་དེ་འདྲ་བྱུང་འདུག་ཡིན་ན་ཡང་ཁོང་ཉི་མ་གསུམ་བཞི་ཟླ་བ་རེ་རེ་ལྷག་ད་གངས་རིན་པོ་ཆེ་སྐུ་མདུན་ལ་ཡུན་ཟེར་རེ་བཞུགས་འདུག་མ་གཏོགས་གཞན་མང་པོ་ཐམས་ཅད་ལ་ཅིག་དིང་རི་ཚོ་དང་དབུས་གཙང་ཚོ་དང་ཁམས་དང་མགོ་ལོག་དང་ད་ག་ས་ག་ལ་ཕེབས་འདུག་ཨོ་ཡ་ག་ས་ག་ལ་ཕེབས་འདུག་སྟེ་ཁོང་བཞུགས་རྒྱུ་དེ་ཅིག་ཟླ་བ་རེ་རེ་གཉིས་རེ་ཉི་མ་10་15་དེ་འདྲ་མ་བཞུགས་མི་འདུག་ཨོ་དེ་བཞུགས་མི་བཞུགས་པའི་རྒྱུ་མཚན་དེ་ཡང་དེ་འདྲ་ཅིག་རྒྱུ་མཚན་ཁོ་དེ་འདྲ་ཅིག་རེད་འདུག་རེད། དེ་ཡིན་དུས་གང་ལ་རྒྱུ་མཚན་དེ་འདྲ་རེད་འདུག་དེ་ཡིན་དུས་གང་ལ་ད་དེ་ཚོ་ཐམས་ཅད་ཡང་ཨོ་ཡ་རང་གི་གཉེན་དང་རང་གི་དེ་ནི་ཁོ་ར་པ་ར་རང་གི་མཛའ་བཤེས་དང་ཁྱིམ་པ་དང་སྦྱིན་བདག་དང་དེ་ཚོ་ལ་ཆགས་པ་སྤོང་དགོས་རེད་གསུངས་རེད། ཨོ་ཡ་དེ་ནི་ཆགས་པ་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། མཛའ་བཤེས་ཁྱིམ་དང་མཛའ་བཤེས་ཁྱིམ་དང་སྦྱིན་བདག་ཁྱིམ་རྣམས་ལ་ཆགས་པ་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ད་དེ་ལྟ་བུ་རེད། ད་ལྟ་དེ་ཚོ་ཐམས་ཅད་ཀྱིས་ཧ་གོ་གི་འདུག་རྒན་རི་བཟང་རིན་པོ་ཆེའི་རྣམ་ཐར་བཤད་སོང་། བཅོམ་ལྡན་འདས་ཀྱི་རྣམ་ཐར་བཤད་སོང་། བཅོམ་ལྡན་འདས་ཀྱི་རྣམ་ཐར་ཞུས་ཚར་རེད། དེ་ཡིན་དུས་གང་ལ། ད་མར་སྡོད་མར་སྡོད་ཕྱག་མ་འཚལ་མར་སྡོད། མར་བཞུགས། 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 ཆོས་ཞུ་མཁན་སྔོན་ལ་འོ་ཆོས་སྐྱེས་པ་དེ་ལ་ཆོས་ཞུས་ན་ཆོས་ཐོབ་མཁན་དང་པོ་ཉིད་ཞུ་ལ། དེ་ནས་དེ་ཡིན་དུས་ཡང་ཕྱག་འཚལ་མཁན་དེ་ལ་ག་ར་གུ་རུ་མང་པོ་ཞིག་མི་ཐམས་ཅད་ལ་ཌིས་ཊརབ་བྱེད་དེ་ཡིན་དུས་ཁྱེད་རང་ཚོ་བླ་མ་ཆེ་བ་ཚོ་ཐམས་ཅད་ཆོས་ཞུ་སྟངས་ཡག་པོ་ཧ་གོ། ལྷག་པར་དུ་ཡང་གོས་ལོག་དམར་པོ་ཅིག་གོན་ཚར་བ་ཅིག་ཆོས་ག་འདྲས་ཞུ་དགོས་རེད། ཆོས་ཅི་འདྲ་བྱེད་དགོས་རེད། ཕྱག་དེ་སྔོན་ལ་འཚལ་དགོས་མ་གཏོགས་སྐྱེས་པ་ཅིག་ཕྱག་འཚལ་གོ་ཆོད་གི་ཡ། འོ་ཡ་དེ་ཡིན་དུས་གང་ལ་ང་དེ་རེད། དེ་ཡིན་དུས་གང་ལ་ཆགས་པ་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས། ཡ་ད་བཞི་པ་རྩུབ་མོའི་ཚིག་སྨྲ་བ་སྤང་བ་ཟེར་རེད། ང་ལ་དཔེ་གནོད་ཀྱི་འདུག་ཁྱེད་རང་རྒྱ་ཐམས་ཅད་ཕྱག་འཚལ་རྒྱུ་ལྷག་ཟེར་ཅིག་དེ་ཨར་སྐབས་ལ་ཡར་ལངས་ཡར་འགྲོ་མཁན་འདྲ་མ་ང་རང་དེ་ནས་བཤད་རྒྱུ་གི་དེ་མཚམས་དེ་ཆད་དྲན་པ་མི་དྲན་དཔེ་ག་རེ་བྱེད་འདུག་དེ་ཡིན་དུས་གང་ལ་ཆོས་ཞུ་མཁན་ཚོ་མར་སླེབས་པས་མར་བསྡད་ནས་ཡར་འགྲོ་མར་འགྲོ་བྱེད་མཁན་འདྲ་རེ་རེ་གོས་ལོག་མཛེས་པོ་རེ་གོན་འདུག་ཟེར་ཟེར་ཡིན་ཏེ་དེ་གོས་ལོག་མཛེས་པོ་ཚོ་གི་ཅིག་ལྷག་པར་ཅིག་མར་ཐོན་འགྲོ་ག་འདྲ་བྱེད་འདུག་ཨོ་ཡ་དེ་ནས་ག་རེ་པར་ཅིག་གི་གོས་ལོག་ངོམ་རྒྱུ་འགྲོ་ཡིན་ན་གང་ཤེས། ཨོ་ཡ་དེ་འདྲའི་འདྲ་མི་འདྲ་ད་རེ་རེ་བསྙེན་བཀུར་བྱ་ཞུ་མཁན་འདྲ་བོ་དང་། འདི་བྱེད་མཁན་ཚོ་ནི་ཁག་ཡོད་མ་རེད། ད་གཉེར་པ་འདྲ་དགེ་བསྐོས་འདྲ་བོ་ད་དེ་ཚོ་ཐམས་ཅད་ནི་ཡར་རྒྱུག་མར་རྒྱུག་མ་བཏང་ན་ང་རང་ཚོ་དེ་གསོལ་ཇ་ཞུ་དགོས་ཡོད་རེད། ཇ་ཞུ་དགོས་ཡོད་རེད། དེ་ནས་དགེ་བསྐོས་ཚོ་ཡིན་ན་ཞིག་སྒྲིག་གཞི་ལྟ་བར་ཁག་མེད་མ་དེ་མ་མཁན་ཐམས་ཅད་ཡར་རེ་རྒྱུག་མར་རྒྱུག་བྱེད་དུས་གང་ལ་དང་པོ་མི་སྐྱ་ལ་བར་ཆད་ལོས་བྱེད་དུས་ང་ཆོས་བཤད་མཁན་ལ་ཡང་བར་ཆད་སྤེལ་འདུག་ཨོ་ཡ་དེ་ཡིན་དུས་གང་ཨོ་དེ་ཨར་སྐབས་རེ་འཁྲུག་འགྲོ་འདུག་ང་རང་ཚོ་རྟ་འདྲ་མོ་ན་འགྲོགས་འདུག་ཨོ་ཡ་དེ་ཡིན་དུས་གང་དེ་འདྲ་ཡིན་དུས་ཐམས་ཅད་ཀྱི་ལ་བསམ་བློ་བཏང་། ད་དེ་རིང་ད་ཚར་ཚར་སོང་ད། དེ་རིང་ཚར་ཚར་སོང་། དེ་རིང་དེ་ལབ་ནས་གང་བྱེད་ཀྱི་ལ་ཡང་སང་ཉིན་གནངས་ཉིན་ཡང་སང་ཁྱེད་རང་བླ་མ་གཞན་དག་གི་འདྲ་ཆོས་ཞུ་རྒྱུ་རེད་བ། ད་འདི་རུ་བླ་མ་ཆེ་རིགས་ཆེ་ཟེར་བལ་ཡུལ་ཟེར་ར་ཁོ་རང་དངོས་གནས་བླ་མ་ཆེ་རིགས་ཆེ་ཟེར་མང་པོ་ཕེབས་ཀྱི་ཡོད་རེད། ཨོ་ཡ་དེ་འདྲའི་ཆོས་གསུང་མཁན་ཉི་མ་དེ་རིང་ལ་བསམ་བློ་བཏང་ཡིན་ན་བལ་ཡུལ་ནང་ཆོས་གསུང་མཁན་མང་པོ་ཡོད་ས་རེད། ཨོ་ཡ་དེ་ཡིན་དུས་གང་བ། ཨོ་ཡ་དེ་ཡིན་དུས་ཆོས་གསུང་མཁན་མང་པོ་ཡོད་རེད། དེ་ཆོས་གསུང་མཁན་ཐམས་ཅད་ལ་ས་ལ་ཡང་འདི་ནང་བཞིན་ཆོས་ཞུ་དུས་གང་སྐེད་པ་ནས་སླེབས་ཡོང་མཁན་འདུག་ཡང་སྐེད་པ་ནས་ཞུ་དད་པ་ཆེན་ཐོག་ཞུ་གི་འདུག་ཕྱག་འཚལ་མཁན་འདྲ་བོ་ཁ་བཏགས་རྐྱང་མཁན་འདྲ་བོ་དེ་འདྲ་བྱས་བཞག་ན། ངེད་གཅིག་པུ་ཆོས་མ་ཡིན་པར་བླ་མ་གཞན་དང་གཞན་གྱི་ཆོས་ཞུ་ས་ཐམས་ཅད་ཡང་འགྲིག་གི་མེད་རེད། སྐད་ཆ་མང་པོ་བཤད་ཨ་ར་ཨུ་རེ་མོ་བེལ་བཏང་དེ་ནས་མོ་བེལ་ནང་གི་ཕེ་སི་བུག་སོགས་ལྟ། ཨོ་ཡ་བྱ་ར་ཅི་རིགས་མང་པོ་ལབ་བྱ་དུས་གང་རང་གི་ཆོས་མི་ཡོང་མ་གཏོགས་མི་གཞན་དག་གི་ཆོས་ཡང་བར་ཆད་བྱེད། དེ་ཡིན་དུས་ཀྱི་ཁྱེད་རང་ཚོ་ཐམས་ཅད་ང་ཨ་ས་ཆོས་ཞུས་ཚར་བའི་རྗེས་སུ་བླ་མ་གཞན་དང་གཞན་ལ་ཆོས་ཞུ་སྟངས་འགྲོ་ལུགས་དེ་གཅིག་པ་རེད་མ་གཏོགས་ང་ཨ་ས་ཞུ་དུས་གང་ལ་ང་གཅིག་པས་ཡག་པོ་ཞུ་བསྡད་དགོས་རྒྱུ་དང་གཞན་ཡང་ཨ་ས་ཆོས་ཞུ་དུས་གང་ལ་སྐད་ཆ་བཤད་འགྲོ་དེ་འདྲ་མ་རེད། དེ་ཡིན་དུས་གང་སུ་དང་སུ་ཡིན་ན་ཁྱེད་རང་ཚོ་ཐམས་ཅད་ཡང་བླ་མ་སུ་དང་སུ་སྐུ་མདུན་ནས་ཆོས་ཞུ་དུས་གང་ཆོས་ཞུ་བའི་གི་ཚུལ་དེ་ཡག་པོ་ཞིག་དགོས་རེད་མ་གཏོགས་འགྲིག་གི་མ་རེད། ལྷག་པར་དུ་ཡང་འདི་གཅིག་མགོ་རྡོ་ལུ་བྱས་བསྡད་མཁན་འདྲ་བོ་ཅིག་གཟན་འདྲ་བོ་ཅིག་ཁྲ་བོ་འདྲ་བོ་དང་དམར་བོ་འདྲ་བོ་དྲིལ་བསྡད་མཁན་ཚོ་མི་ལ་མིག་ལམ་སྟེང་གི་བླ་མ་རེད་བ། དེ་མི་ལ་སྟེང་གི་ལྷག་པར་དུ་འདི་མཁན་པོ་ཡིན་སློབ་དཔོན་ཡིན་ཟེར་མཁན་ཚོ་མི་ལ་ཆོས་བྱས་ནས་མི་ལ་བསླབ་སྟངས་བྱས་རང་རང་སོ་སོ་དེ་ཆོས་སྐད་པ་ཙམ་ལས་མགོ་གཞུག་མེད་མཁན་དེ་སླེབས་ན་འགྲིག་ཐབས་ག་ཡོད་ཡོང་གི་མ་རེད། དེ་ཡིན་དུས་གང་ལ་ཁྱེད་རང་རྣམ་པ་ཐུགས་དེ་འདྲ་ཤོག་དེ་རིང་ངས་མི་གཅིག་ལ་ལབ་པ་ཁྱེད་རང་ཚོ་དེ་ཐམས་ཅད་གོ་བ་དེ་ཐམས་ཅད་ལེན་ནས་འོ་ཡ་ཐམས་ཅད་གཅིག་པ་རེད་འདུག་ཨ་བསམ་པ་བྱུང་། ད་རྩུབ་མོའི་ཚིག་རྩུབ་མོའི་ཚིག་སྨྲ་བ་སྤང་བ་རེད། རྩུབ་མོའི་ཚིག་སྨྲ་བ་སྤང་བ་དེ་ལ། ཁྱེད་རིང་བདེ་མ་ཅིག་གྲུབ་སོང་ཟེར་གང་། ཨ་ལས་དུས་སུ་ཏག་ཏག་རེད། ད་ཕྱིན་ནས་ང་ཅིག་ང་རང་གི་འཁྲུལ་སོང་རེད། ད་དེ་ནི། དེ་ཨར་ཀ་ཨར་ཀ་ཨར་སྐད་ཆ་བཤད་མཁན་འདྲ་བོ་མི་རྒྱུག་མཁན་འདྲ་བོ་བྱས་ན་ང་རང་གི་དེ་ནི་བསམ་རྒྱ་འཁྲུལ་འགྲོ་གི་ཡ། ད་བྱང་ཆུབ་སེམས་ཀྱི་སྡོམ་པ་བླང་བའི་སྐྱེས་བུ་དེ་གིས་ཨ་ཡ་དེ་ནི་དེ་འདི་གང་ལ་སྤྱོད་ཚུལ་དེ་གང་ཟེར་ན་ཚིག་རྩུབ་སྨྲ་རྒྱུ་མེད་རེད། ཚིག་རྩུབ་ཟེར་དེ་གང་ལ་ད་མི་ལ་སྡུག་ཅག་རེད། ཞ་ར་རེད། རྐུན་མ་རེད། ཨོ་ཡ་དེ་ནི་འོ་འདོ་རེད་ཟེར་གི་ད་ཚིག་རྩུབ་པོ་གི་དེ་ནི་འཁྲུག་པ་རྒྱག་རྒྱུ་སྐད་ཆ་ལྷག་པར་དུ་ཡང་ང་རང་ཚོ་མུ་གུམ་ཀརྨ་རང་ཚོ་ལ་དཔེ་མི་ཚིག་རྩུབ་པའི་སྐད་ཆ་མང་པོ་འདུག་བ། ཁ་དྲག་ཚ་རེད། སྣ་དྲག་ཚ་རེད། ཀླད་དྲག་ཚ་རེད། བཙོག་སྐད་རེད་འགྲོ་ཡོང་ལོ་རང་རེད། བཙོག་སྐད་རེད་འགྲོ་ཡོད། དམར་ཐིང་ངེ་འགྲོ་ཡོད། ཨོ་ཡ། རང་འགྲོ་ནོར་བ་ཡུག་སང་ཟེར་སང་རག་འགྲོ་ཡིན། ཡུག་སང་ཟེར་ཁྱོ་ག་ཁྱི་ཤེས་པ་ཡུག་སང་། སྐྱེ་དམན་ཡན་ཤེས་ཀྱི་རང་ར་ནོར་བ། དེ་འདྲ་ཟེར་གི་ཚེ་དཔེ་ཚིག་རྩུབ་ནང་གི་སྡུག་ཤོས་དེ་དེ་ཚིག་རྩུབ་རེད། དེ་ནས་ཀི་ར་པར་ཞ་ར་ཟེར་མཁན་འདྲ། འོ་འདོ་ཟེར་མཁན་འདྲ། རྐང་མགྱོགས་ཟེར་མཁན་འདྲ། རྐུབ་ནག་ཟེར་མཁན་འདྲ་དང་གླེན་གོང་ཟེར་མཁན་འདྲ་དང་ཚིག་རྩུབ། འོ་ད་ཚིག་རྩུབ་དེ་རེད། དེ་ལྟ་བུའི་གི་ཚིག་རྩུབ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱིས་བརྗོད་རྒྱུ་ཡོད་མ་རེད་ལབ་པའི་དཔེ་བརྗོད་ན་བཙོག་པ་ཡང་རེད། མི་ཡང་དེ་ནས་མ་སྐྱིད་པ་བཟོ་གི་རེད། རང་ཡང་དེ་ནས་སྡིག་པ་ཆེན་པོ་བསགས་གི་རེད། རྩུབ་མོའི་ཚིག་གིས་གཞན་སེམས་དཀྲུགས་འགྱུར་ཞིང་། རྒྱལ་བའི་སྲས་ཀྱི་སྤྱོད་ཚུལ་ཉམས་འགྱུར་བ། དེ་ཕྱིར་གཞན་གྱི་ཡིད་དུ་མི་འོང་བའི། ཚིག་རྩུབ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་རྩུབ་མོའི་ཚིག་གིས་གཞན་སེམས་དཀྲུགས་འགྱུར་ཞིང་། ད་རྩུབ་མོའི་ཚིག་གིས་དེ་ནང་བཞིན་སྐད་ཆ་སྡུག་ཅག་དེ་འདྲ་ལབ་ན། ཞ་ར་རྐུ་མ་འོ་མདོ་ཁྲམ་པ་ལ་སོགས་པའི་གི་ཚིག་ཅིག་ལབ་བཞག་ན་མི་སེམས་དེ་སྐྱིད་པོ་མི་ཡོང་ཟེར། མཚན་གང་གཉིད་མི་བྲོ་བཟོ་བཞག་ར། ཁོ་ང་ལ་དེ་འདྲ་སྡུག་ཅག་ཅིག་ལབ་བྱུང་བསམ་ནས་མཚན་གང་གཉིད་སང་དེ་མི་སེམས་པ་ཆུང་བ་ཅིག་བྱུང་ན། འོ་ཡ་ཚིག་རྩུབ་པོ་དེ་དཔེ་སྡུག་གི་རེད། དེ་ཡིན་དུས་གང་ལ་གྲི་དང་མདུང་ནང་བཞིན་གྱི་རྣོ་དེ་འདྲ་བོ་མ་རེད་དེ། སེམས་མ་སྐྱིད་པ་བཟོ་རྒྱུ་དེ་ལ་གྲི་ལས་མདུང་ལས་མདུང་བ། དཔེར་ན་གྲི་གཅིག་མདུང་གཅིག་བཙུགས་བཞག་ན་ཁོ་ཟླ་བ་གཉིས་གསུམ་ཅིག་མ་སོས་འགྲོ། མ་སོས་འགྲོ་རེད་བ། འོ་ཡ་ཚིག་ངན་པ་ཅིག་ལབ་ཤི་ཤི་བར་བརྗེད་གི་མ་རེད། ཁོ་ང་ཉི་མ་འདི་ཉིན་མོ་མི་འགྲམ་དེ་འདྲ་ཅིག་ལབ་བྱུང་ཨ་ཟེར་ནས་སེམས་པ་ལ་སྐྱེ་རེ་འདུག་བ། དེ་ཡིན་དུས་མཚོན་ལས་ཀྱང་སྡུག་ག་རེད་གསུངས་འདུག་འོ་མཚོན་ཆ་ཟེར་མཁན་དེ་རྨ་ཅིག་སོང་རྨ་གྲུབ་འགྲོ་རེད་དེ། ཚིག་ངན་པ་ཅིག་ལབ་རྒྱུ་དེ་གི་རྩ་ནས་རང་གི་ཨོ་ཡ་ན་ནི་བྱས་ནི་ད་ང་མིང་ལབ་རྒྱུ་མེད་དེ། ང་ཚོ་ཡོར་དབང་ཟེར་བ་མི་ཞིག་ཟེར་གི་དེ་གང་ལ་ང་ལ་མི་གཅིག་གིས་དེ་འདྲ་ཁ་ཕེ་དལ་སྟེར་བྱས་ཡོང་ཟེར། དལ་སྟེར་ཟེར་སྤྲང་པོ་ཟེར། ཨོ་ཁོ་དེ་གི་རྩ་ནས་བརྗེད་མི་འདུག་ཨོ་ཡ་ང་ལ་གཅིག་མི་འཇོག་ཟེར་དཔེ་ཉི་ལ་བྱས་ཡོང་ཟེར། དེ་གི་སེམས་ཐམས་ཅད་དཔེ་མི་གི་ཚིག་ངན་པ་ཅན་ད་ཚིག་ཉི་ལ་བྱས་དེ་གང་ལ་ཁྱོད་རྐང་པ་གཅོག་གིན་ཁྱོད་ལག་པ་གཅོག་གིན་བྱས་ཡིན་འགྲོ། ད་དེ་འདྲ་གི་ཚིག་ངན་པ་དེའི་ཚིག་དེ་སྐོར་པ་ད་ལྟ་བར་དུ་མི་པར་ཤི་ས་དུ་ད་རང་ཚིག་ལྟར་མང་བྱས་དེ་བསྡད་འདུག་འོ་དེ་ཡིན་དུས་གང་ལ་ཚིག་རྩུབ་ཟེར་མཁན་དེ་འདྲ་སྡུག་ཅག་རེད། རྨ་ཅིག་བཟོས་བཞག་ན་ཁོ་གྲུབ་ཚར་རེད། དེ་མོ་རུས་པ་རྐང་པ་ཆག་སོང་ན་ཁོ་རྐང་པ་ཐམས་ཅད་གྲུབ་ཚར་འགྲོ་གི་རེད་བ། ཡ་རུས་པ་ཐམས་ཅད་གྲུབ་འགྲོ་གི་རེད། ཚིག་ངན་པ་ལབ་ཀྱོག་དེ་གི་ལོ་དང་ལོ་གི་ཟླ་བ་ཟླ་བ་བར་དུ་ད་རུང་དེ་ནས་མ་བརྗེད་པ་དེ་ལ་མི་ལ་སྡིག་པ་དེ་ག་ཟ་བསམ་བློ་ཡག་པོ་བཏང་ནས་ཚིག་ངན་ཟེར་གྱི་ཟེར་ཡོད་མ། ལྷག་པར་དུ་དམའ་འབེབས་འདྲ་བོ་དང་དེ་ནས་དེ་འདྲ་ཚིག་རྩུབ་དེ་འདྲ་དང་དེ་འདྲ་ལབ་བྱས་ན་མི་དེ་ལ་མ་སྐྱིད་པ་བཟོ་བ་རེད། འོ་ཡ་དེ་ཡིན་དུས་རྩུབ་མོའི་ཚིག་གིས་གཞན་སེམས་འཁྲུག་འགྱུར་ཞིང་། ད་གཞན་གྱི་སེམས་འཁྲུག་འོ་ཡ་དེ་ཡིན་དུས་གང་ལ། རྒྱལ་བའི་སྲས་ཀྱི་སྤྱོད་ཚུལ་ཉམས་འགྱུར་བས་ཟེར། ད་ང་རང་ཚོ་རྒྱལ་བའི་སྲས་རེད། སྨོན་པ་བྱང་ཆུབ་སེམས་འཇུག་པ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་བླངས་ཚར་བ་རེད། ཐེག་པ་ཆེན་པོའི་གི་རིགས་རེད། ང་རང་ཚོ་ཐམས་ཅད་ཡང་ད་རྒྱལ་བའི་གི་སྲས་ཀྱི་ནང་ཚུད་ཚར་རེད། རྒྱལ་བའི་སྲས་ནང་ལ་ཅི་འདྲ་ཚུད་རེད་ཟེར་དུས་གང་ལ། ཨོ་ཡ་དེ་རིང་སངས་རྒྱས་རིགས་སུ་གྱུར། སངས་རྒྱས་སྲས་སུ་བདག་གྱུར་ཏོ་ཟེར་གྱི་འདུག་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་རྒྱུད་རིན་པོ་ཆེ་ལ་སྐྱེས་ཚར་བའི་རྗེས་སུ། ཨོ་འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱར་གྱུར་ཟེར་ཏེ་ང་རང་ཚོ་སྤྱོད་འཇུག་ནང་ལ། སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་ཚར་བའི་རྗེས་སུ་དངོས་གནས་འཇིག་རྟེན་མི་ཡི་ལྷ་དང་མི་ཐམས་ཅད་ཀྱི་ཕྱག་འཚལ་བའི་ཡུལ་དུ་གྱུར་བསྡད་རེད་ལབ་རེད། ཨོ་ཡ་དེ་ནང་བཞིན་གཅིག་གི་དེ་ནས་ཁོར་པར་རིན་ཆེན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རྒྱུད་ལ་སྐྱེས་ཚར་བ་ཅིག་བསམ་གྱིས་མི་ཁྱབ་པ་རེད་ཟེར། ད་ང་རང་ཚོ་སྨོན་པ་བྱང་ཆུབ་ཀྱི་སེམས་རྒྱུད་བླངས་ཚར། འཇུག་པ་བྱང་ཆུབ་ཀྱི་སེམས་རྒྱུད་བླངས་ཚར། ཡ་ད་དེ་ལྟ་བུའི་གི་དེ་ནི་རྒྱལ་བའི་གི་སྲས་ཆགས་ས་རེད། ཨོ་ཡ་དེ་ནི་གསེར་གྱི་རྩེ་ཡི་རྣམ་པ་ཟེར། མི་གཙང་ལུས་འདི་ལ་ནི་རྒྱལ་བའི་སྐུ་རིན་ཆེན་ནི་མཆོག་ད་སྤྱོད་འཇུག་ཀློག་འགྲོ་གི་མི་འདྲ། ཨོ་ཡ་དེའི་ནང་ལ་དེ་ནི་དཔེར་ན་གསེར་འགྱུར་གྱི་རྩི་ཡི་གཅིག་གི་གསེར་འགྱུར་གྱི་སྲང་གཅིག་གི་གསེར་དེ་ནི་ག་རེ་ཟེར་ན་ལྕགས་སྲང་གཅིག་གསེར་འགྱུར་བ་ནང་བཞིན་གཅིག་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རྒྱུད་ལ་སྐྱེས་མ་ཐག་ཏུ་ང་རང་ཚོ་གི་ཉོན་མོངས་པའི་གི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ལ་སོགས་པའི་གི་ཚོད་དེ་གི་ཚོ་ཐམས་ཅད་ཡང་ད་རྒྱལ་བའི་གི་སྲས་ཀྱི་རིགས་སུ་འགྱུར་འགྲོ་གི་རེད་གསུངས། ད་དེ་ནང་བཞིན་གྱི་བྱང་ཆུབ་སེམས་རྩ་ཆེན་པོ་རེད། འདི་ལྟར་ང་རང་ཚོ་ཐམས་ཅད་སྨོན་པ་བྱང་ཆུབ་ཀྱི་སེམས་འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་དེ་ནས་བདེན་པ་བླངས་ཚར། ད་དེ་བླངས་ཚར་བའི་དབང་གིས་ང་རང་ཚོ་ཡང་རྒྱལ་བའི་སྲས་ཀྱི་ནང་ནས་ཡང་ད་ཅི་ང་རང་ཚོ་ཡིན་ན་རྒྱལ་བའི་སྲས་ཀྱི་དེ་ནང་ལ་ཡང་འཛུལ་ཚར་རེད། ནེ་པ་ལ་སྐད་ཆ་ཡིན་ན་པར་བེ་སི་བྱས་ཚར་རེད། ད་གཞན་དག་ཅུ་ཧ་མི་ལ་ད་ང་ཚོ་ཆོས་ཤེས་ན་ཤི་བའམ་ར་ནི་དེ་ཤེས་འདི་ཀྱི་ཧ་ཅུ་གོ་བ་རེད། ཀོང་རེ་སི་ལ་པར་བེ་སི་བྱས་ཚར་རེད། ཨ་ན་མ་འོ་བ་དེ་ལ་པར་བེ་སི་བྱས་ཚར་ཟེར་མཁན་ཅོག་རེད། སྡོམ་པ་བླངས་ཚར་དུས་གང་ལ་ད་པར་བེ་ལ་ད་ཧ་གོ་དེ་འཛུམ་འཛུམ་གེ་དེ་ཀྱ་འདི་ད་ཀྱ་ཨོ་ཡ་ད་བདེན་པ་རེད། ང་ཀོང་རེ་སི་ལ་པར་བེ་སི་བྱས། ང་མ་འོ་བ་དེ་པར་བེ་སི་བྱས་ས་མི་ས་དོ། ཨོ་ཡ་བྱང་ཆུབ་ཀྱི་སེམས་སྡོམ་པ་རིན་པོ་ཆེ་བླངས་ཚར་བའི་རྗེས་སུ་པར་བེ་སི་བྱེད་རྒྱུ་རེད། ང་རང་ཚོ་འཛུལ་ཚར། ད་པར་བེ་སི་བྱས་ཚར་ཡིན་དུས་གང་དེའི་དེ་ནི་བི་དན་དང་དེའི་གི་དེ་ནི་ར་ནི་དེ་གང་ཡིན་ན་དེ་ནང་བཞིན་བྱེད་དགོས་འདུག་བ། ཨོ་ང་རང་ཚོ་ཚོ་དེ་བྱང་ཆུབ་ཀྱི་སེམས་བླངས་ཚར་བའི་རྗེས་སུ་བྱང་ཆུབ་སེམས་དཔའི་རྒྱལ་བའི་སྲས་ཀྱི་ཆགས་རེད། རྒྱལ་བའི་སྲས་དེ་ཆགས་དེ་ཡིན་ན་དེ་ནི་དེ་གི་སྤྱོད་པ་ནང་བཞིན་ཅིག་གི་དེ་ནི་བྱེད་དགོས་ཡོད་དུས་གང་ལ་རྒྱལ་བའི་སྲས་ཀྱི་སྤྱོད་ཚུལ་ཉམས་འགྱུར་བས་ཟེར། ད་ཚིག་རྩུབ་ལབ་དེ་ནི་འདྲ་མི་འདྲ་ལབ་ན་དཔེ་མི་གི་དེ་ནི་ཁོ་རང་ཉེས་པ་ཆེན་པོ་རེད། ཨོ་ཡ་དེ་ཡིན་དུས་གང་ལ་ཚིག་རྩུབ་རྒྱལ་བའི་སྲས་ཀྱི་སྤྱོད་ཚུལ་ཉམས་འགྱུར་བས། དེ་ཕྱིར་གཞན་གྱི་ཡིད་དུ་མི་འོང་བའི་ཟེར། ཚིག་རྩུབ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་ང་རང་ཚོ་ཐམས་ཅད་ཀྱིས་དེ་ནི་རྒྱལ་བའི་སྲས་དེ་དག་རྣམས་ཀྱིས་ཀྱི་དེ་ནི་ཉེས་པ་བརྗོད་ནས་དེ་ལ་དེ་ནི་ཚིག་རྩུབ་ཀྱི་དེ་ནི་བརྗོད་པ་ཡིན་ཕན་ཆོད་བྱང་ཆུབ་སེམས་དཔའ་རྣམས་ལ་སྐུར་བ་བཏབ། དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས་ཟེར་མཁན་འདྲ་བོ་རེད། ཨོ་ཡ། དཔེ་མི་གི་ཉེས་པ་ཆེ་བོ་དེ་གཞན་གྱི་མིག་ཏུ་མི་འོང་བའི་གི་ཚིག་ཙམ་ལབ་རྒྱུ། སྤྱོད་འཇུག་ནང་ལ་མིག་གིས་བལྟས་ན་ཡང་འཇམ་པོ་བྱས་བལྟ་ཟེར། ཨོ་སྐད་ཆ་བཤད་ན་ཡང་དཔེ་བྱོན་པ་ལེགས་སོ་ཟེར་ནས་ལབ་ཟེར། ཐ་ན་ལམ་ཁ་ཅིག་བསྟན་དགོས་ཀྱི་ན་འདི་ནས་ཕེབས་ཟེར། མཛུབ་གུ་གཅིག་གིས་དེ་ན་མ་བཙུགས་ནས་ལག་པ་གིས་དེ་ལག་པ་ཆ་ཚང་གིས་དེ་འདི་ཕྱོགས་ལ་ཕེབས་ཟེར་དེ་ནས་ལབ་དགོས་རེད་ཟེར། མི་ལ་ལམ་ཁ་ཞིག་བསྟན་མཁན་ཡིན་ན་ཡང་སྤྱོད་འཇུག་ནང་གསུངས་འདུག་ཨོ་ཡ་ལམ་བསྟན་སྟངས་ཡིན་ན་དེ་འདྲ་རེད། མི་ལ་བལྟས་ཡིན་ན་ཡང་འཛུམ་གྱི་སྒོ་ནས་བསུ་དགོས་རེད། ཨོ་ཡ་དེ་འདྲའི་ཡ་ཆོས་ཅན་སྤྱོད་འཇུག་ནང་གསུངས་བཞག་ང་ཚོ་རྒྱ་ད་དཔེ་མི་ཡག་པོ་ཡོད་རེད། ད་འདི་གྲྭ་པ་ཚོ་དང་ན་ནི་ཞིག་ང་ཚོ་འདྲ་དེ་ཡང་དང་ཡང་ལབ་ཀྱི་འདུག་འདི་འདི་ནང་ཞུ་ཅིག་འདུག་དེ་ཡིན་ན་ལབ་ལབ་དགོས། ང་ཚོ་ལས་མ་ཅིག་དགོན་པ་གྲྭ་པ་ལས་ཀ་བྱེད་དགོས། ང་ཚོ་ལས་ཀ་བྱེད་མ་ཡིན་ནས་ཆབ་གདང་ཅིག་རྒྱབ་བསང་མཆོད་ཅིག་རྒྱབ་ལས་ཀ་བྱེད་དུས་དེ་རྔུལ་ནག་ཚ་ཚར་ཅིག་ང་རང་ཚོ་དཀའ་ལས་བྱུང་། མོན་པ་ཞིག་ཡོད། ཁོ་ལྟ་བབ་ས་མི་འདུག་ང་ཚོ་གྲྭ་པ་ཡག་ཤོས་ཅིག་ལ་དྲིས་ནས། मेरे घोड़ा देखे हो ཨེ་ནི་ཅིག་तेरे को ये नहीं मो། དེ་ང་ཚོ་ནམ་མཁའ་ཁྱོད་ཚོ་གྲྭ་པ་ཡག་ཤོས་ཅིག་དཔེ་མཁས་ཤོས་ཅིག་དེ་ལ་ཟེར། ཨོ་ཡ་ད་འདི་ཁོ་དཔེ་ང་བསམ་ལ་ག་དུས་བརྗེད་གི་ཡིན། དེ་ཡིན་དུས་ཁོ་དཔེ་མི་དཔེ་ཆ་ཡག་མཁས་པ་བླ་མ་ཡག་པོ་དྲག་ཤོས་རེད་ད། དེ་དེར་ལབ་མ་གཞི་འདི་སྤྱི་བཏང་ཁོ་སྡུག་སྡུག་ལབ་རྒྱུ་མ་འདི་བཟང་རག་ཟེར་མཁན་གྱི་མི་དེ་དཔེ་ཚིག་ངན་རྒྱག་རྒྱུ་ཁག་པོ། ཨང་རྒྱལ་ཁྱོད་ཨང་གང་རྒྱལ་ལ་ཟེར། ངས་ཨང་རྒྱལ་ཚེ་ཁྱོད་ཨང་ལེན་དོང་ཟེར། དེ་འདྲ་ཚིག་ངན་འདྲ་ག་དེ་འདྲ་ཡིན་མདོག་མདོག་རེད། དེ་སྙིང་རྗེ་སྡུག་དྲག་ག་ལ་སྐྱོ་ད་ཅག་མ་རེད་དེ། དེ་ཡག་པོ་མ་རེད་བ། དེ་ཡང་ཚིག་ངན་རེད་བ། ཨོ་ཡ། ཨང་རྒྱལ་ཁྱོད་ཨང་གང་རྒྱལ་ལ་ཟེར། ཨ་མ་ལ་ཤི་ཚར་རེད་དོ། ཨོ་ངས་ཨང་དང་རྒྱལ་ཚེ་ཁྱོད་ཨ་མ་ལེན་དོང་། ད་ཕྱི་འགྲོ་ཡིན་མདོག་མདོག་རེད། ད་ང་ཚོ་གྲྭ་པ་བླ་མ་तेरे घोड़ा ये नहीं मो ཟེར་གྱི་མི་འདུག་ཨ། ངས་བྱས་ན་ང་ཡ་རྟ་དེ་བསྡད་ཡ་འདུག་བསྡད་ཡ་འདུག་ཨ་ནི་ཁྱོད་ལྟ་རོགས་ཞིག་བྱུང་སོང་བྱས་ན་ང་ལྟ་རོགས་འགྲོ་དགོས་ཟེར་ཟེར་བ་ཟེར། དེ་འདྲ་མ་ལབ་ན་ཁྱོད་ངའི་རྟ་དེ་མཐོང་མ་བྱུང་། ཁྱོད་རྟ་དེ་ག་འདྲ་རེད། རྟ་དེ་མཐོང་མ་བྱུང་ཟེར། ཨ་ནི་རྟ་དེ་འདི་ཕྱོགས་འགྲོ་ཡོད་ཀྱང་དེ་ཕྱོགས་བཙོག་ལབ། ད་ཧ་མ་གོ་ན་ངས་ནི་ཧ་མ་གོ་བྱུང་ཟེར། ད་རུང་བྱང་ཆུབ་སེམས་དཔའ་དངོས་གནས་ན་ཁྱོད་རྟ་སྟོན་ག་བོ་བྱུང་སྟེ་ང་ཁྱོད་རྩ་ལ་འགྲོ་རྩ་ལོག་འགྲོ་ར་བྱེད་ཀྱི་ཟེར་དེ་ལབ་ཀྱི་པོ་ནི་तेरे घोड़ा ये नहीं मो ཟེར། རླུང་རྟ་མ་རྒྱུག་ང་དེ་འགྲམ་ཁོ་རང་ང་ཚོ་སླེབས་དུས་དུར་ཁྱེར་དེ་དོ། དེ་ཟེར་གི་ན་དེ་འདྲ་གི་ཚིག་རྩུབ་དེ་ལ་ཟེར་རྒྱུ་མེད་རེད་ལབ། དེ་ཕྱིར་གཞན་གྱི་མིད་དུ་འོང་བའི་ཚིག་རྩུབ་པོ་རྒྱལ་སྲས་ལགས། སྐད་ཆ་ཡིན་ན་ཡང་འཇམ་པོ་བྱས་ནས། ཨོ་ཡ་དེ་ཡིན་ན་མིག་གིས་ལྟ་ན་ཡང་དཔེ་མེད་ཀྱི་འཛུམ་མདངས་ཀྱི་སྒོ་ནས་ལྟ་བ། ཨོ་དེ་འདྲ་དགོས་རེད་ཟེར། བྱང་ཆུབ་སེམས་དཔའི་སྤྱོད་གསུམ་ནང་ལ་ང་རང་ཚོ་སྤྱོད་འཇུག་ནང་དེ་འདྲ་གསུངས་བཞག་མི་འདུག་ཨོ་ཡ་དེ་ཚོ་ཐམས་ཅད་སེམས་ལ་བཞག་ནས་ང་རང་ཚོ་དེ་འདྲ་ཅིག་བྱེད་དགོས་རེད་མ་གཏོགས་དེ་འདྲ་མ་བྱས་པ་ཡིན་ན་འགྲིག་གི་མ་རེད། ཨོ་དེ་ནི་ང་རང་ཚོ་བླ་མ་ཚོ་གི་ད་ཅི་ལྟར་བཀའ་བཀྱོན་གནང་རྒྱུ་དེ་བྱུང་ན་ཡག་པོ་ཡིན་ཟེར་རེད། ང་རང་ཚོ་ཆོས་ནང་བླ་མའི་གི་གདམས་ངག་སློབ་མའི་མཚན་ཐོག་ཏུ་འགོར་བ་ཟེར་བ། བླ་མ་གི་བྱུང་མ་བྱུང་བཀའ་བཀྱོན་གནང་དགོས། བླ་མའི་གི་བཀའ་བཀྱོན་གནང་སློབ་མ་ལ་ཕོག་སོང་ན་དེ་དཔེ་ཡག་པོ་ཡིན་ལ། ད་དེང་སང་དུས་ཚོད་སྡུག་པོ་གི་བླ་མ་གི་བཀའ་བཀྱོན་གནང་ན་སློབ་མ་གི་ཁ་ལོག་བྱེད་རྒྱུ་ཉེན་ཁ་རེད། དེ་ཡིན་དུས་གང་ལ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་ད་བླ་མ་གིས་སློབ་མ་ལ་བཀའ་བཀྱོན་ཅུང་མ་གནང་གསུངས་པས། ཀུན་མཁྱེན་ཀློང་ཆེན་རབ་འབྱམས་འདི་ནང་ལ་སྙིང་གཏམ་30་ནང་ལ་གསུངས། སྙིགས་མའི་དུས་ཀྱི་མི་རྒོད་འཁོར་རྣམས་ལ། བཀའ་བཀྱོན་ལ་སོགས་ཕན་སེམས་ཡིན་མོད་ཀྱང་། དེ་ལ་བརྟེན་ནས་ཞེ་འདོད་དེ་ནས་དཀར་པོ་ཞེ་སྡང་སྐྱེ་བའི་རྒྱུ། ཞི་བར་སྨྲ་བ་ཁོ་བོའི་སྙིང་གཏམ་ཡིན་གསུངས་འདུག་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས། དེ་ཡིན་དུས་གང་ལྟར་དུས་དངོས་གནས་བྱས་ན་ད་བླ་མ་གི་བཀའ་བཀྱོན་གནང་ནས་སློབ་མ་འདུལ་རྒྱུ་དཔེ་མེད་ཀྱི་མང་པོ་ཡོད་རེད། ང་རང་ཚོ་རྗེ་བཙུན་མི་ལ་ལ་མར་པ་གིས་དེ་ནས་བཀའ་བཀྱོན་གནང་ནས་དོལ་རྒྱབ་ལ་སོགས་པ་དང་། ད་དེ་འདྲ་གི་ལོ་རྒྱུས་བླ་མ་མང་རྣམ་ཐར་མང་པོ་ནང་ལ་བླ་མ་གིས་སློབ་མ་ལ་བཀའ་བཀྱོན་གནང་། དཔལ་སྤྲུལ་རིན་པོ་ཆེ་ཚོ་བཀའ་བཀྱོན་ཚ་སེ་ཡོད་ས་འདུག་ད། རྣམ་ཐར་དེ་འདྲ་ཉན་ཡོང་དུས་གང་ལ། ཨོ་ཡ་ད་དེ་འདྲ་རེད་འདུག་སྟེ། ད་ཡིན་ན་ཡང་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་ཅི་གསུངས། སྙིགས་མའི་དུས་ཀྱི་དམུ་རྒོད་འཁོར་རྣམས་ལ་ཟེར། སྙིགས་མའི་དུས་ཟེར་དུས་སྙིགས་མ་ཟེར་རེད། ད་ལྟ་བ་སྙིགས་མ། སེམས་ཅན་སྙིགས་མ། ཚེ་སྙིགས་མ། ཉོན་མོངས་པ་སྙིགས་མའི་དུས་དེ་ལ། ཨོ་ཡ། བཀའ་བཀྱོན་ལ་སོགས་ཕན་སེམས་ཡིན་མོད་ཀྱང་ཟེར། བླ་མའི་གི་བཀའ་བཀྱོན་གནང་ནས་ཅིག་དངོས་གནས་སེམས་ཅན་གྱི་དེ་ག་སློབ་མ་གི་རྒྱུད་ཐུལ་བར་བྱེད་པའི་སློབ་མའི་གི་ཅིག་སེམས་རྒྱུད་ཐུལ་བ་དང་། སེམས་སློབ་མའི་གི་དེ་ནས་ཆོས་ལ་འགྲོ་བའི་གི་ཆེད་དུ་དཔེ་མི་གི་གདམས་ངག་ད་རེད་གསུངས་པ་རེད། ཨོ་སྙིགས་མའི་དུས་ཀྱི་དམུ་རྒོད་འཁོར་རྣམས་ལ། བཀའ་བཀྱོན་ལ་སོགས་ཕན་སེམས་ཡིན་མོད་ཀྱང་ཟེར། བཀའ་བཀྱོན་གནང་བ་ཡིན་ན་ཕ་རོལ་ལ་ཕན་པ་ཏག་ཏག་འོང་གི་རེད། བླ་མ་གི་བཀའ་བཀྱོན་དེ་ཡང་གནད་ལ་ཕན་ཅིག་རྒྱག་པ་རེད། སེར་སྣ་ཆེ་བོ་ལ་ཁྱོད་སེར་སྣ་འདུག་ཟེར་བ་རེད། ཞེ་སྡང་ཆེ་བོ་ལ་ཁྱོད་ཞེ་སྡང་ཚ་བོ་འདུག་ལབ་རེད། ཕྲག་དོག་ཚ་བོ་ལ་ཁྱོད་ཕྲག་དོག་ཚ་བོ་འདུག་ཟེར་ནས་བཀའ་བཀྱོན་གནང་ནས། དེའི་ཐོག་ལ་དམར་རྩ་འདོར་གྱི་ནང་བཞིན་འདོར་དང་། ང་རང་ཚོ་རྡོ་གཞོང་པོ་ན་དམར་རྩ་བདག་ཨོ་ཡ་དེ་ནས་ཉི་མ་ང་རང་ཚོ་ང་ཆུང་དུས་གང་ལ་ཡ་གི་ནི། ཀརྨ་རོང་ལ་ཡར་སོང་ཡ་གི་བའི་ཀརྨ་རོང་སོང་། དེ་ནས་སྨར་ཚང་ལ་ཡར་སླེབས་དུས་གང་ལ་ང་ཆུང་ཆུང་ཡོད། ལོ་6་དེ་ཡིན་ནོ། ལྔ་དྲུག་ཅིག་ལྷག་ད་ཡིན་དྲུག་ལྷག་ད་ཙམ་ནས་མ་ར་དེ་འདྲ་ཡར་འགྲོ་དུས་གང་ལ། དེ་ནས་ཀརྨ་རོང་པ་ཁ་ཤས་ཅིག་གིས་དེ་ནས་དཔེ། ང་རང་ཚོ་ན་ཟན་གོང་ཞིམ་པོ་ཞིག་ཟ་གི་འདུག་དེ་ང་དཔེ་དྲན་ནས་རྡོ་གཞོང་པ་ཅིག་ན་དམར་རྩ་རུ་ཚག་རུ་སྒོག་པ་རུ་ཚག་ཚག་ཚག་ཏུ་འདུག་ནས་དམར་རྩ་བའི་དེ་ནས་ཅིག་ལ་དེ་ནས་ཅིག་ཟ་དུག་བླུགས་དེ་ནས་ཟན་གོང་ཞིམ་པོ་ཟས་སོ། ད་ང་ཕྲུ་གུ་རེད་བ། དེ་དཔེ་ཞིམ་པོ་ཡོད་ནང་ནས་ཞེ་པོ་ཡག་པོ་ཤར་འདུག་ཨོ་དེ་ཟེར་གི་ན་རང་གི་དེ་རྡོ་གཞོང་ནང་ལ་དམར་རྩ་ཐག་གི་ནང་བཞིན་གྱི་ཀརྨ་རོང་གི་དམར་རྩ་ཐག་གི་ནང་བཞིན་ཞིག་ཐག་དགོས་ད། ཨོ་ཞེ་སྡང་བས་ན་དེ་ནང་བཞིན་ཐག་དགོས། བླ་མ་གི་ང་རྒྱལ་བས་ན་དེ་ནང་བཞིན་དེ་ཕྲག་དོག་བས་ན་དེ་ནང་བཞིན་ཅིག་བླ་མ་གིས་འདུལ་ཐུབ་ན་དེ་བླ་མ་གིས་ཆོས་གསུང་ཐུབ་ཡག་པོ་རེད། སློབ་མ་གི་རྒྱུད་དེ་དེ་ནང་བཞིན་དུ། ཡོད་མ་རེད། བླ་མ་གིས་ཅིག་བྱས་ར་ཡ་ཅིག་ལབ་ནས་པས་རྟ་རྒན་རྟ་རྒད་པོ་གི་སྲན་མ་ཟ་གི་ནས་མོ་རང་མུ་རུ་ཅན་གཡུག་བཏང་ཡིན་དེ་ཕན་མི་ཐོགས་རེད། ཨོ་ཡ་དེ་ནི་འདི་ནས་མར་ཐོན་འདི་ནས་མར་ཐོན་དེ་འདྲ་ཞིག་ཕན་ཐོགས་མ་རེད། དེ་འདི་བླ་མ་གིས་འོ་ཡོད་དམར་རྩ་འདུལ་གི་ནང་བཞིན་ཞིག་འདུལ་དགོས་རེད། འདུལ་གྱི་འདུལ་དགོས་རེད། ད་དུས་སྙིགས་མ་དེ་འདྲ་ཞིག་གི་མེད་རེད་གསུངས་རེད། དེ་གསུང་མཁན་ཀུན་མཁྱེན་ཀློང་ཆེན་རབ་འབྱམས་གསུངས་རེད། ད་སྙིགས་མའི་དུས་ཀྱི་དམུ་རྒོད་འཁོར་རྣམས་ལ། བཀའ་བཀྱོན་ལ་སོགས་ཕན་སེམས་ཡིན་ཀྱང་། ད་དངོས་གནས་ཀྱི་ཅིག་བླ་མའི་གི་གདམས་ངག་སློབ་མའི་མཚན་ཐོག་ཏུ་བསྒོར་ནས་ཕན་ཐོགས་རེད་དེ། དུས་སྙིགས་མ་དེ་འདྲ་ཡག་པོ་མེད་རེད་ལབ་རེད། བླ་མ་ལ་བཀའ་བཀྱོན། བླ་མ་ལ་ཁ་ལོག་བྱེད། བླ་མ་ལ་གཉིས་ཀར་དམ་ཉམས་བཞག་བླ་མ་དང་སློབ་མ་གཉིས་ཀར་དམ་ཉམས་བཞག་རྒྱུའི་ཉེན་ཁ་ཡོད་རེད། དེ་ཡིན་དུས་ད་ཞི་བར་སྨྲ་བ་ཁོ་བོའི་སྙིང་གཏམ། ད་བླ་མ་གི་བཀའ་བཀྱོན་གནང་མཁན་དངོས་གནས་དེ་བླ་མ་རེད། ཨོ་ཡ། ལྷག་པར་དུ་ཕྱི་རྒྱལ་ལ་བཀའ་བཀྱོན་གནང་རྒྱུ་མེད་རེད། ད་ཕྱི་རྒྱལ་ལུང་པར་བཀའ་བཀྱོན་གནང་དེ་དཔེ་བསགས་ས་རེད། ཨོ་ཡ། མདང་ང་ཚོ་ཨ་མི་རི་ཀ་ཕྱི་རྒྱལ་སོང་སྟེ་སློབ་མ་མང་པོ་ཅིག་མགོ་སེར་པོ་མང་པོ་ཅིག་སློབ་མ་ཅིག་ཁ་ཤས་ དེ་ནས་དྲག་གི་ང་རང་ཚོ་གི་བོད་པ་གི་གྲྭ་བླ་མར་ཅིག་དད་པ་དང་མ་བྱས་མགོ་སེར་པོ་ཚོ་ལ་ཅིག་ཆོས་དེ་ཅིག་མ་ཡིན་དང་པོ་རྫོགས་ཆེན་ཆོས་ཕྱག་ཆེན་ཆོས་སང་ཉིན་བླ་མ་གོ་ལ་དེ་བོད་ཀྱི་ཡུ་ཊུབ་ནང་བླུགས་བླ་མ་ཚོས་བདག་ལ་བདག་ལ་ན་ནི་ཞི་ནི་ཅི་ཟེར་བླ་མ་ཅིག་གི་བཀའ་བཀྱོན་གནང་ཟེར་འདྲ། ད་ང་འདི་ལབ་གི་མེད་འདི་ལབ་མེད། བླ་མ་དེ་གི་བཀའ་བཀྱོན་གནང་ནི་ཟེར་ཅིག་འདིར་བུ་མོ་རྡོག་རྡོག་བྱོས་ཟེར་དེ་གཅིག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 ་བྱེད་རྒྱུ་མ་རེད་ཡོང་ཅིག་བཀའ་བཀྱོན་གནང་། ལྟོ་གོས་འདིར་གྱི་ཐག་ཟིན་ཅིག་ཞུས་ཡིན་ཟེར། ད་འདིར་ཚ་བོ་ཅག་ཞུས་ས་མི་འདུག་བ། ཚ་བོ་ཞུས་ན་མགྱོགས་ངན་རྒྱབ་སོང་ན་ད་དངོས་གནས་ཚ་བོ་ཞུས་ཟེར་བ། ཅིག་ཐག་ཟིན་རྒྱབ་དགོས་འདུག་གང་བ་དེ་ནས་ཨར་ཀབ་ལ་ཨིན་ཇི་བུ་མོ་བཞག་ལ། ཁྱོད་ཅི་རེད་ཁྱོད་འདི་བལ་ཡུལ་ལུང་པ་རེད་པས། ཁྱོད་ཚོ་འདི་རྒྱ་གར་ལུང་པ་རེད་པས། འདི་འདྲ་དེ་ནས་མི་ལ་རྡུང་ནས་ཁྱོད། ངས་ད་ལྟ་ན་པུ་ལིས་བསྐོར་ཅིང་ཁྱོད་དང་ཁྱོད་ཀྱི་པུ་ལིས་བཏགས་པ་བླ་མ་འཇིགས་རིགས་སུ་འཇིགས་ཟེར་དེ་རེད་ཁྱོད་ད། དེ་འདྲ་ཡོད་ད་བཀའ་བཀྱོན་གནང་ས་ཡོད་མ་རེད། འོ་ཡ་ལྷག་པར་དུ་ཡང་འདི་མགོ་སེར་པོ་ཚོ་ལ་གཟབ་གཟབ་བྱེད་དགོས་རེད་མ་གཏོགས་སང་ཉིན་བཙོན་ལ་བཏང་ལྷག་དགོས་མ་རེད། འོ་ཁྱེད་རང་ཚོ་ད་མི་འདུག་ཕྱི་རྒྱལ་འགྲོ་མཁན་ཚོ་མཁན་པོ་དང་སློབ་དཔོན་ཚོ་ད་ལྟ་གྲ་སྒྲིག་བྱེད་བསྡད་ཡོད་འགྲོ། གཟབ་གཟབ་བྱེད་མ་གཏོགས་སང་ཉིན་བླ་མ་ཕ་གི་ནས་འདུག་གི་ནག་ཐག་ཐག་བཞག་གི་རེད་ད། འོ་ཡ་དེ་ང་ནི་གཟབ་གཟབ་ཞེ་པོ་བྱེད་དགོས་ཡོད། འོ་དེ་ང་ནི་གཟབ་གཟབ་བྱེད་དགོས། ཁྱེད་རང་ཚོ་ཐམས་ཅད་གཟབ་གཟབ་བྱེད་མ་གཏོགས་ང་རང་ཚོ་གྲྭ་བ་ལ་ལབ་མཁན་འགྲོ་དཔེར་ན་ཡ་འདི་དེ་ཆབ་པ་འགྲོ་བ་དེ་ཆ་རྐྱེན་འགྲོ་བ་དེ་ངས་དངོས་གནས་འགྲམ་ལྕག་ཚ་ཐག་ཆོད་བྱས་ན་འདུག་བྱས་འགྲོ་ཞིག་ཅི་ལ་ཅིག་ཁ་བ་ད་ག་བ་ག་བ་པུ་ལིས་ལ་ཞུ་ཡི་དེ་ག་བ་ག་འགྲམ་པ་དེ་ཕུར་དུ་མ་བཅའ་བྱེད་ཀྱི་མ་རེད་ང་ལ། ད་ཕྱི་རྒྱལ་གྱི་སློབ་མ་ཅིག་དེ་འདྲ་བྱེད་ད་ཡ། མདང་སང་ངས་ཁ་སང་ཕ་གིན་ཆོས་རྫིག་པོ་ཞེ་པོ་དེ་འདྲ་ཆོས་རྒྱལ་ལ་གདམས་པ་ཟེར་རྫོགས་པ་ཆེན་པོ་ཙམ་ལ་བཤད་ཚར་རེད། འདྲ་མི་འདྲ་བཤད་ཚར་ཏེ་ད་དེ་འདྲ་ཅིག་ཕར་བཞག་ད་མགོ་དེ་ཐག་ཐག་འདུག་ཅིག་རྒྱབ་བཞག་ད། ཕོན་མ་བཏང་ཚུལ་ན་ལམ་སང་ཝར་ནིང་དེ་སྤྲད་ཀྱི་རེད། ཝར་ནིང་ཡིན་ད། བླ་མ་འདི་རུ་ཚ་ཕར་རྐྱང་མ་མེད་རེད། དེ་ཡིན་དུས་གང་། ཨོ་ཡ་གཟབ་གཟབ་བྱེད་དགོས་རེད། ད་དེ་ཡིན་དུས་གང་དུས་སྙིགས་མ་དེ་འདྲ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་ཡང་། བླ་མ་ཡིན་ན་བཀའ་བཀྱོན་དང་དཔལ་སྤྲུལ་རིན་པོ་ཆེ་དེ་ཀློང་ཆེན་རབ་འབྱམས་ཀྱི་མཁྱེན་དེ་ཡིན་གྱི་རེད་བ། ཀློང་ཆེན་རབ་འབྱམས་ཀྱི་དེ་མཁྱེན་དེ་ཡིན་གྱི་རེད། ད་ལོ་བརྒྱ་ཕྲག་མང་པོའི་རྗེས་ལ་དེ་འདྲ་ཆགས་ཀྱི་རེད། ཞི་བར་སྨྲ་བ་ཁུ་བའི་སྙིང་གཏམ་ཡིན། སྐད་ཆ་སྙན་པོ་བྱས་ནས་བསྡུར་དགོས་རེད་གསུངས་མ་གཏོགས་ད་བྱེའུ་ཞེའུ་གི་གོ་ཆོད་གི་མ་རེད། མ་གཞི་དེ་ཚིག་རྩུབ་ཡང་ན་བཟའ་ཚང་ཡང་ཆགས་འོང་མི་ཡོང་ཁ་ཤས་ན་ཏུང་ཏུང་ཚིག་པ་ཚ་བོ་དོ་སྐྱེ་དམན་འཁྲུག་པ་མང་པོ་རྒྱབ་སྤུ་གུ་ལ་བཀའ་བཀྱོན་མང་པོ་ད་དེ་གཤམ་ནས་རང་ཕ་ཁྲག་ཐོན་འགྲོ། དེ་འདི་ཁ་ཚ་པོ་དེ་ཞེ་པོ་བྱེད་རྒྱུ་མ་རེད། བླ་མ་གི་ཁ་ཐོག་རྒྱུ་ཕར་དུ་ཕ་མ་གི་བུ་ཕྲུག་ལ་བཀའ་བཀྱོན་མང་པོ་བཏང་རྒྱུ་མེད་རེད། བུ་ཕྲུག་དེ་བཀའ་བཀྱོན་དེ་ག་རེ་དང་ཆུང་ཆུང་སྒང་ལ་གཅིག་ལོ་12་13་14་སྒང་ལ་གཅིག་མ་བཀའ་བཀྱོན་བཏང་གཅིག་བཟོ་བཅོས་བཏང་ཡོང་ལོ་16་17་ནང་དུ་བཀའ་བཀྱོན་རྒྱུ་བཏང་ཡོང་ཨ་བ་ཨ་མ་གཉིས་འདྲ་ར་ཆགས་ས་རེད། དཔུང་པ་ནི་ཨ་ཕ་ལས་འབོ་མ་ཆགས་འདུག་ཕར་ལམ་ཚུར་གཏོང་རྒྱུ་ཉེན་ཁ་རེད། དེ་ཡིན་དུས་གང་ན་ནི་བཞིན་གཅིག་ཟས་ཟེར་དོ། ཨ་ཕ་དེ་གི་ཨ་མ་ལ་ཆུང་མ་ཆུང་མ་རྡུང་དགོས་ཟེར་ད་ཁ་ཁྱོད་འདྲ་མ་བྱེད་ཨ་ཕ་ལ་མ་བྱེད། ཞག་པོ་ཅིག་ཕྲུ་གུ་ཨང་རྒྱབ་ས་ཅིག་གྲངས་འཛོམས་ག་ཟེར་པ་ཁྱང་ད་ཁྱོད་སྡོད་དང་ཁྱོད་ངའི་ཨང་དང་ང་ཁྱོད་ལྟར་ཨ་ཕ་ཕ་གི་ཙིར་ཙིར་ཙིར་ད་ཨ་མ་ཆོག་ཅིག་ཨ་ཕ་རྡུང་རྒྱུ་ཡག་པོ་མ་རེད་བ། ཨ་ཕ་ཨ་མ་གཉིས་ཁྱད་པར་ཅི་ཡོད་གཅིག་པ་རེད་ད། ཨ་ཕ་གི་ཨ་མ་རྡུང་གི་ཡོད་ན་ཁྱོད་ཨ་ཕ་ཆགས་ཟེར་བཀུར་གྱིས་ད་ངའི་ཨ་མ་མ་གཏོགས་ཟེར་ནས་ང་ལས་བཤད་ནས་ཆགས་ཟེར་དགོས་མ་གཏོགས་ཨ་མ་རྒྱབ་ས་ཅིག་ཨ་ཕ་རྡུང་ཟེར་འོང་གི་རེད། མ་རབས་གཏིང་འདྲ་བ་རེད། མ་རབས་ཇི་ལྟར་ངོ་ནས་བོའུ་དེ་ལས་རང་རེད་ད། དེ་ད་མི་ཤེས་ན་ཅིག་གིས་ཨ་མ་རྡུང་གི་ཡོད་ན་ནི་ཁ་ཅིག་ངོ་ནས་ཅིག་རང་ལ་ཤུགས་མེད་ན་མེད་ཅིག་མ་བྱུང་རང་བྱུང་རེད་མ་གཏོགས་ཨ་ཕ་གིས་ཨ་མ་རྡུང་གི་ཡོད་ན་ད་དེ་འདྲ་བྱེད་ཀྱི་ད་མ་རེད། མ་གཞི་ཨ་ཕ་དེ་སྡུག་ས་ཡོད་ས་རེད། ཆང་ས་རེད་ཆང་ས་ཡིན་ས་རེད། ཨ་མ་ཁོ་ལ་ང་ནང་བཞིན་ཞག་དང་རྡུང་བ་ཡིན། ཉི་མ་ཅིག་སྤྲོ་བོ་དམར་ནག་ནག་པོ་ཅིག་ཨ་ཕ་གིས་རྐྱང་ཚེར་བྱེད་འདུག་ས། འོ་དེ་ད་དེ་འདྲ་བྱེད་ཀྱི་མ། ཕྲུ་གུ་ལ་ཡང་འབར་ཐག་མང་པོ་དང་སྐྱེ་དམན་ལ་འབར་ཐག་མང་པོ་དང་ཡག་པོ་མ་རེད། སྐྱེ་དམན་ཚོ་ཡིན་ན་ཁ་དེ་ཅུང་ང་ཉུང་ང་ཅིག་སྐྱེ་དམན་དེ་ཁ་མང་དྲགས་རྡུང་བསམ་བསམ་རེད་ཟེར་བ་ད་སྐབས་དེ་ཤུགས་མེད་པ་མ་རེད། ཁ་ཁ་ད་ད་ད་ཕ་གི་མིག་ཕར་ཆེ་ཁ་ཁ་ལག་མི་ཁ་ཇོ་བ་གོ་ཉིན་ཅིག་ཁ་ཁ་ལག་གང་མོ་ཁོ་པའི་མེ་ལྕགས་ནང་བཞིན་པར་དངོས་གནས་དུར་དུར་མེ་འབར་གི་ལག་ཟ་ནོ་ཤམ་ཤོ་དེར་ཅིག་ག་མེ་ལག་པ་ཟ་ཡ་གི་ཐར་ཆག་ཐར་རྒྱབ་ནས་དེ་ནི་ནི་ང་རྡུང་ཆོག་ང་ཟེར་གི་གོམ་པ་གསུམ་བཞི་ཐམས་ཅད་གཉིད་བྲོ་མ་བྱུང་ཐམས་ཅད་སྐད་རྒྱབ་སེམས་གང་ཚ་ཧར་ད་འུར་གཅིག་ལྟ་དེ་གང་འགྲམ་ལྕག་ཅིག་གང་རྒྱབ་བྱེད་མ་བྱེད། འོ་དེ་སྐྱེ་དམན་དེ་དཔེ་ཁོ་རང་ང་རང་བས་ན་རྩྭ་ཐང་ཚ་བོ། ང་ཚོ་ཨོ་ལོ་རང་སྐད་ཆ་ན་རྩྭ་ཐང་ཚ་བོ་ཉུང་ཉུང་ཅིག་སྐད་མང་པོ་རྒྱག་གི་སྐྱེ་དམན་སྐྱོན་རེད། ཨོ་ཡ་ཕྲུ་གུ་ཚོ་ཡིན་ན་ཡང་དེ་འཁྲུག་པ་མང་པོ་ཚར་ཚུར་མང་པོ་རྒྱག་གི་ཡག་པོ་མ་རེད། ང་རང་ཚོ་ཐམས་ཅད་འདིར་རྒྱལ་སྲས་ལག་ལེན་ཟེར་ཟེར་བ་ང་རང་ཚོ་མི་ཚེ་གི་བྱེད་སྟངས་འགྲོ་ལུགས་ཐམས་ཅད་ཧ་གོ་དགོས་རེད། Daily life ཟེར་བ་ཨིན་ཇིའི་སྐད་ཆ་ཡིན་ན་དེ་ཙམ་དུ་ཡག་པོ་ཧ་གོ་དགོས་རེད་མ་གཏོགས་དེ་འདྲ་མ་གོ་ན་ཆོས་ནང་བཀའ་འགྱུར་ནང་མེད་པ་ཅི་ཡོད་ཐམས་ཅད་ཡོད་རེད། སྔོན་མ་ང་ཚོ་མཁན་པོ་ཟླ་ཟེར་རིན་པོ་ཆེ་དེ་འདྲ་གསུང་གི་ཡོད། ང་ཚོ་དེ་འདི་མཁན་རིན་པོ་ཆེ་ཀུན་དགའ་དབུ་མ་འཇུག་པ་དང་ད་ལྟ་འདི་ད་ལྟ་གཞན་དགའ་རིན་པོ་ཆེ་དབུ་མ་འཇུག་པ་དཔེ་མཁྲེགས་པོ་རེད། དཔེ་མིག་གི་མཁྲེགས་པོ། ང་འུ་ཐུག་ནས་འདི་དབུ་མ་འཇུག་པ་འགྲེལ་པ་དེ་ལྟ་དུས་གང་རུ་དེ་རྩ་བ་དེ་ནས་གོ་ལས་སླ་འདུག་ཞུས། མཁན་རིན་པོ་ཆེ་ཧབ་ཤ་ན་ཧ་གསུངས་འདུག་ད་འདི་དངོས་གནས་དེ་རྩ་བ་ཁོ་རང་ལ་གོ་རྒྱུ་རེད། ཁོང་གིས་དེ་དེ་དེ་ཟེར་དེ་སྒྲ་གཉིས་གསུམ་སྦྱར་དེ་འོག་ཏུ་ཚིག་གཅིག་མང་པོ་ཞིག་སྦྱར་དེ་སྒྲ་རྙོག་ས་མེད་ར་བ་སྐབས་ཀྱི་དངོས་གནས་སེམས་མ་སྐྱིད་རེད་བཟོ་བཞག་འདུག་ཨོ་ཡ་དེ་གཞན་དགའ་གི་རུ་ད་དེ་གོ་མཁན་གྱི་ལ་དཔེ་མི་གཞན་དགའ་དེ། དེ་གོ་རྒྱུ་ཆེ་པོ་གང་མ་མཛད། དངོས་གནས་ཀྱི་ཁོང་རང་གི་དེ་ནས་ཟླ་བ་གྲགས་པའི་གི་སྤྱོད་འཇུག་གང་ཟེར་འཇུག་པ་ཐམས་ཅད་ཀྱི་གནད་དོན་དེ་དེ་ནང་འདས་མ་ཉུང་ཉུང་ཅིག་ནང་བསྡུས་བཞག་དཔེ་མི་གི་ཅིག་ང་ཚོ་ནང་བཞིན་མི་ཤེས་ཅིག་ལ་རྙོག་དྲ་ཚ་ཅིག་ལ་ཚ་བྱེད་ཡིན་མེད་དེ་དེ་སྒྲ་གཉིས་གསུམ་དེར་སྦྱར་ནས་དེ་སྒྲ་སྔ་མ་དེ་ག་བ་རྙོག་པའི་ནང་དེ་སྒྲ་ཕྱི་མ་དེ་ག་བ་རྙོག་པའི་ནང་ཧ་མ་གོ་ཨོ་དེ་ནས་དཔེ་མི་དཀའ་ལས་ཁག་པ་དེ་དེ་དུས་གང་ལ་ང་ཚོ་ད་སྤྱང་པོ་ཡིན་ནོ་སྨྱུག་པེན་སིལ་ཅིག་ཁྱེར། པེན་སིལ་ཅིག་ཁྱེར་ཏེ་དེ་མ་ཡོང་འདུག་བྲིས་དང་དེ་མཆན་བཏབ་ཐུབ་ཅིག་བྲིས། མཆན་བྱུང་ན་བཀའ་བཀྱོན་གནང་། བླ་མ་ཁ་ཤས་མཆན་བཏབ་བཀའ་བཀྱོན། མཆན་རྒྱག་རྒྱུ་མ་རེད། སྐམ་ཞིག་རྒྱབ། འདི་ནང་འདི་འདྲ་ཡག་པོ་ཁྱོད་མཆན་རྒྱབ་ན་དེ་ནི་དེར་ངེས་པ་ཡོད། མཆན་པོ་རྒྱག་རྒྱུ་མ་རེད། མཆན་ཟེར་མཁན་དེ་སེམས་ནང་རྒྱག་དགོས་རེད་མ་གཏོགས་མཆན་རྒྱག་དགོས་མ་རེད། བཀའ་འགྱུར་བསྟན་འགྱུར་ནང་འདི་ཚོ་ཁྲ་ཆག་བཞུགས་བསྡད་པ་རེད། འོ་ཡ། མཆན་ཟེར་མཁན་དེ་སེམས་ལ་རྒྱག་དགོས་རེད་མ་གཏོགས་འདི་ཐོག་རྒྱག་རྒྱུ་མ་རེད། མཆན་རྒྱག་མི་ཆོག་འོ་དེ་ཟེར་མཁན་ནང་བཞིན་གྱི་དཔེ་མི་གི་ང་རང་ཚོ་ཡིན་ན། དེ་མཆན་རྒྱག་རྒྱུ་ད་ངེད་ལ་སྐད་ཆ་གང་ཡང་ཅིག་འཕྲོས་སོང་ཡ། ད་དེ་འདྲ་རེད། སྐད་ཆ་ག་ཞིག་རེད་ད། ཡ་ཡ། ད་ཁྱེད་ཚོ་ཁ་ཆ་གསལ་བའི་བརྗོད་གཞི་གི་རྗེས་ནས་ཡ་མ་ཆར་ཆེར་མང་པོ་ཞིག་ལབ་བྱས་ད་དེ་འདྲ་རེད། འོ་དེ་ཨ་ལས་སེམས་ནང་ལ་ཡག་པོ་བཞག་དགོས་རེད་ཟེར་ལབ། སེམས་ནང་ལ་ཡག་པོ་བཞག་དགོས་རེད་མ་གཏོགས་གི་དེ་གི་དེ་ནས་ཅིག་གི་མཆན་འདྲ་བོ་བརྒྱབ་ན་གོ་ཆོད་གི་མ་རེད་གསུངས་ནས། ད་འདི་ག་བ་ལབ་ཡིན། ད་སྐད་ཆ་གོ་ཆོད་གི་འདི་ནང་ལ་རང་ལ་སོང་ད། ཨ་ལེ་ལེ། ཨོ་ཏག་ཏག་ཏག་ལ་བྱུང་ང་རྒྱུ། རང་གི་ནས་ཆོས་ནང་ལ་མང་པོ་གསུངས་བཞག་རེད་དེ། ཆོས་ནང་གསུངས་བཞག་ད་བྱུང་ང་རྒྱུ། ཕ་བཟང་པོ་ཁྱོད་རེད། ཨོ་མི་ཟེར་ན་དཔེ་མ་རེད་རེད་ད། འགུལ་བ་རྒྱག་པ་རེད་རེད་ད། མི་ཟེར་ན་ཨ་ཚ་ཐོབ་རེད་རེད་ད་ཟེར། ཨ་ནི་ཁྲི་ཅི་ཨང་མོ་ཡ་ལ་ཞུགས་ཟེར་རེད་རེད་ད་ཟེར། སྒོར་མོ་ལྔ་ཐམ་པ་འགུལ་བ་རྒྱག་པ་རེད་རེད་ད་ཟེར། ཡ་གི་ཟེར་དེ་ཟེར་མི་ཟེར་མཁན་དེ་དཔེ་མ་རེད་ད། དངོས་གནས་ཡག་པོ་ཞིག་དེ་འདྲ་དཔེ་ཏག་ཏག་རེད། མཆན་ཟེར་མཁན་དེ་དཔེ་ཆ་ཐོག་ལ་རྒྱག་རྒྱུ་ཡོད་མ་རེད། མཆན་ཟེར་མཁན་སེམས་ཐོག་ལ་རྒྱག་དགོས་རེད། དེ་ཟེར་མཁན་ནང་བཞིན་གཅིག་གི་མཆན་བཀའ་འགྱུར་བསྟན་འགྱུར་ནང་མང་པོ་འཁྲུངས་བཞག་རེད། རང་གི་སེམས་ལ་ཉམས་ལེན་མང་ཕན་ཐོགས་མ་རེད། དེ་ཟེར་མཁན་ནི་འདི་རེད་དེ། ཏག་ཏག་འདི་དཔེ་མ་ལབ་མཁན། རྒྱལ་སྲས་ལག་ལེན་ཟེར་མཁན་འདི་ནང་གསུངས་བཞག་རྒྱུ་དེ་ཕན་ཐོགས་མ་རེད། འདི་གསུངས་དུས་ང་རང་ཚོ་ཌེ་ལི་ལའིཕ་ལ་སྦྱར་ཐུབ་དགོས། རང་གི་ལུས་ལ་སྦྱར་ཐུབ་དགོས། རང་གི་ཀེ་རེག་ཊར་ཨིན་ཇིའི་སྐད་ཆ་ཡིན་ན་རང་གི་ཅིག་སྐད་ཆ་བཤད་སྟངས། རང་གི་འགྲོ་ལུགས་སྡོད་སྟངས། རང་གི་སྤྱོད་པ་ངན་པ་དེ་ཐམས་ཅད་དུ་འགྱུར་བ་བཏབ་ཐུབ་ན་རྒྱལ་སྲས་ལག་ལེན་དེ་ཞུ་བའི་ཕན་ཐབས་ཡོད། ཨོ་ཏག་ཏག་བྱུང་ང་ཁྱོད་ང་འདི་རྗེས་འཇུག་བྱས་སོང་། ང་དེ་འདྲ་རེད། སྐད་ཆ་བྱར་བྱེར་མང་པོ་བཤད་ཤེས་བར་སྐབས་ཅིག་གཏོར་དང་ཆང་འཐུང་ར་རོ་འགྲོ་གི་ན་ཞིག་དེ་ནི་གཏོར་ཅིག་གཏོར་འགྲོ། ཨོ་ཡ་དེ་དེ་ཡིན་དུས་གང་དེ་འདྲ་རེད། ཨོ་ཡ་དེ་ཡིན་དུས། ད་ལྟ་རྒྱལ་སྲས་ལག་ལེན་འདིར་གསུངས་རྒྱུ་ཚིག་རྩུབ་མ་སྤངས་ཟེར་མཁན་དེ་རང་གི་བཟའ་ཚང་ལ་ཚིག་རྩུབ་མ་རྐྱང་། ཁྱོ་ག་སྐྱེ་དམན་ཨར་སྐབས་ཚིག་རྩུབ་རྐྱང་འཁྲུག་འགྲོ་ཟེར་ལ། བླ་མ་སློབ་མ་ཨར་སྐབས་ཚིག་རྩུབ་བྱས་ན་དུར་དེ་ནས་ཁོ་ར་མི་འགྲིག་དམ་ཉམས་ཆགས་འགྲོ་ཟེར། གྲོང་པ་ཁྱེད་གྲོང་པ་གཡས་གཡོན་ཨར་སྐབས་ལ་ཚིག་རྩུབ་མང་པོ་ལབ་ན་ཐམས་ཅད་དགྲ་ལངས་འགྲོ་རེད། དེ་ཡིན་དུས་སྐད་ཆ་དེ་འཇམ་པོ་བཤད་དགོས་རེད། བྱུང་ན་སེམས་དེ་ཡང་བཟང་པོ་དགོས་རེད། སྐད་ཆ་དེ་ཡང་འཇམ་པོ་བཤད་དགོས་རེད། དེ་འདྲ་མ་བྱུང་ན་ཡང་སྐད་ཆ་དེ་རྩུབ་པོ་བཤད་རྒྱུ་མེད་རེད། སྐད་ཆ་དེ་རྩུབ་པོ་མང་པོ་བཤད་སོང་ན་དེ་ནི་ཁོ་ར་པར། ཨོ་ཡ་དེ་ནི་ང་རང་ཚོ་ནས་ཐམས་ཅད་སྡེ་ཐམས་ཅད་འཁྲུག་འགྲོ་གོ་སོང་། ཨོ་ཡ་དེ་སྐད་ཆ་དེ་གང་འཇམ་འཇམ་བཤད་དགོས་རེད། ད་དེ་ནས་ལབ་དུས་ཁོ་ར་སྐྱབས་གནས་ཀྱི་ཞེས་རྒན་མོ་བཤད་དགོས་རེད། རིན་པོ་ཆེ་ཁོ་རང་ང་ལ་བར་ཐག་བཏང་ན་འདིར་སྐྱོད་ད་རྩུབ་པོ་ད་འཇམ་པོ་ད་བཤད་གི་ཡོད་ད་ཟེར། ངའི་དགེ་རྒན་འདིར་ཁོ་དེ་གི་ངའི་ཁོ་ལ་དེ་དུས་སྐད་ཆ་ལེན་དགོངས་ཟེར་མཁན་འདྲ་པོ་ད་ཟེར་ཞུ། ད་དེ་ཚོ་དཔེ་སྡུག་ཅག་རེད། ད་ང་ད་སང་ཉིན་ང་འགྱུར་བ་བཏང་གི་ཡིན་ད། དེ་ཡིན་དུས་ཀྱང་ཚིག་རྩུབ་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས། མ་གཞི་དེ་དུས་གླེན་གོང་མ་ལབ་ན་འགྲིག་འགྲིག་མི་འདུག་ད་ཁོ་གླེན་གོང་ནང་བཞིན་ལས་ཀ་དེར་བྱེད་ཀྱི་འདུག་ཁོ་རང་དགུ་མཇུག་ལོག་ཏུ་ལས་ཀ་དེར་བྱེད་དེ་གླེན་གོང་ལག་པོ་ཐུག་འདུག་ད་དེ་གླེན་གོང་ཟེར་རྒྱུ་དེ་ཡག་པོ་མ་རེད། ཡ་གསུམ་པ་ཉོན་མོངས་སྤོང་ཚུལ་ལ་བསླབ་པ་ཟེར། ད་ཉོན་མོངས་སྤོང་ཚུལ་ད་འདི་དཔེ་གལ་ཆེན་པོ་རེད། ད་འདི་ཧ་ལས་པའི་གི་གལ་ཆེན་པོ་ཅིག་རེད། ཡ་སྤོང་ཚུལ། ཉོན་མོངས་སྤོང་ཚུལ་ལ་བསླབ་པ་ནི་ཟེར། ཉོན་མོངས་གོམས་ན་གཉེན་པོས་བཟློག་དཀའ་བ་བས་ཟེར་ལབ་རེད། བྲན་བཞིན་སྐྱེས་བུས་གཉེན་པོའི་མཚོན་བཟུང་ནས། ཆགས་སོགས་ཉོན་མོངས་དང་པོ་སྐྱེས་མ་ཐག་ཡ་དེ་ནས་ཀིར་བར། སྐྱེས་མ་ཐག་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་དྲན་པ་དང་ཤེས་བཞིན་ཟེར་ནས་དཔེ་མི་གི་དོན་གལ་ཆེན་པོ་དེ་རེད་ད། ཉོན་མོངས་གོམས་ན་གཉེན་པོས་བཟློག་དཀའ་བས་ཟེར། ད་ཉོན་མོངས་དེ་གོམས་སོང་ན་དཔེ་འདོད་ཆགས་ཤུགས་ཆེན་པོ་གོམས་སོང་ན་དེ་ནས་འདོད་ཆགས་དེ་རྩ་འདི་རང་སྤང་མི་ཐུབ་པ། ཨོ་ཞེ་སྡང་དེ་གོམས་སོང་ན་ཅིག་ཞེ་སྡང་མེ་འབར་མཁན་ནང་བཞིན་ཞེ་སྡང་གི་གཉེན་པོ་རྩ་ནས་འགྲོ་མི་ཐུབ་པ། ཨོ་ཡ་ཕྲག་དོག་དེ་གོམས་སོང་བའི་མི་དེ་ཅིག་མི་ཡག་པོ་ཅིག་མཐོང་འདོད་མེད་མཁན་དེ་མཐོང་ལམ་སང་སེམས་ནང་ཟུག་རྒྱག་མཁན་ནང་བཞིན་ཅིག་གི་ན་ཚ་ཡོང་མཁན་དེ་རེད་འདུག་ཨོ་ཡ་དེ་ཚོ་དེ་ཉོན་མོངས་པ་གོམས་ཆེ་སོང་གི་དེ་སྐྱོན་དེ་རེད། དེ་ཡིན་དུས་གང་ལྟར་ང་རང་ཚོ་གང་དགོས་རེད་ཟེར་གང་བྱོས། ཉོན་མོངས་གོམས་ན་གཉེན་པོ་ཡིས། ད་ཉོན་མོངས་དེ་གོམས་བཅུག་རྒྱུ་མེད་རེད། འདོད་ཆགས་ཞེ་སྡང་ལ་སོགས་པ་ཐམས་ཅད་ཆེན་པོ་གོམས་སོང་པ་དེ་རང་བཞིན་ཐམས་ཅད་མ་སྐྱིད་པ་བཟོ་བ་རེད། ང་དེ་ཡིན་དུས། ད་ཉོན་མོངས་གོམས་ན་གཉེན་པོས་བཟློག་དཀའ་བས་ཟེར། བྲན་བཞིན་སྐྱེས་བུས་གཉེན་པོའི་མཚོན་བཟུང་ནས་ཟེར། ད་ཉོན་མོངས་དེ་གོམས་མི་བཅུག་པའི་ཐབས་ཤེས་ཡག་ཤོས་དེ་གང་རེད་ཟེར་ན་དྲན་པ་དང་ཤེས་བཞིན་དགོས་རེད་ཟེར། དྲན་པ་ཟེར་མཁན་དེ་མ་བརྗེད་པའི་དོན་རེད། དྲན་པ་ཟེར་མཁན་དེ། ཤེས་བཞིན་ཟེར་མཁན་དེ་རང་གི་སྒོ་གསུམ་གྱི་བྱ་བ་གང་བྱེད་ཀྱི་འདུག་དེ་ལ་བརྟག་དཔྱད་དེ་ལ་ཤེས་བཞིན་ཟེར། དྲན་པ་དང་ཤེས་བཞིན་ཟེར་མཁན་དེ། ཤེས་བཞིན་དང་དྲན་པ་གཉིས་དེ་ཏོག་ཙམ་ཁྱད་པར་ཡོད། དྲན་པ་ཟེར་མཁན་དེ་མ་བརྗེད་པ་བྱེད་རྒྱུ། རང་གི་གདམས་ངག་འདྲ་བོ་གང་ཡིན་ན་སྒོམ་རྒྱུ་གི་གདམས་ངག་དེ་མ་བརྗེད་པ་བྱེད་རྒྱུ་དེ་ལ་དྲན་པ་ཟེར། ཤེས་བཞིན་ཟེར་མཁན་དེ་ངེད་ཀྱིས་དེ་ནས་སྐད་ཆ་གང་འདྲ་བཤད་ཀྱི་འདུག་ངས་གོམ་པ་རྒྱག་སྟངས་དེ་གང་རེད། ངས་ཞུ་རྒྱུ་དེ་རྒྱལ་སྲས་ལག་ལེན་ཞུ་རེད། ངས་གོམ་པ་རྒྱག་སྟངས་དེ་ཅིག་དངོས་གནས་ཀྱི་སྤྱོད་འཇུག་ནང་བཞིན་དང་རྒྱལ་སྲས་ལག་ལེན་ནང་བཞིན་གོམ་པ་རྒྱག་གི་འདུག་བས། ངས་ཞུ་རྒྱུ་དེ་དེ་ནས་ཀར་པར་སྤྱོད་འཇུག་དང་གང་ཟག་རྒྱལ་སྲས་ལག་ལེན་ཞུས་རེད་དེ། ངས་སྐད་ཆ་བཤད་སྟངས་དེ་དེ་ནས་ཅིག་དངོས་གནས་བྱང་ཆུབ་སེམས་དཔའི་སྤྱོད་ཚུལ་དང་མཐུན་པའི་སྐད་ཆ་བཤད་ཀྱི་འདུག་བས། ཨོ་ཡ། ངའི་གོམ་པ་རྒྱག་ལུགས་དེ་དེ་ནང་བཞིན་གྱི་རྒྱག་གི་འདུག་བས། སེམས་ཀྱི་བསམ་སྟངས་དེ་དངོས་གནས་ཀྱི་བྱང་ཆུབ་སེམས་དང་མཐུན་པ་ཅིག་འདུག་ཨེ་མི་འདུག་གི་བརྟག་དཔྱད་ཡང་ནས་ཡང་དུ་བྱེད་རྒྱུ་དེ་ལ་ཤེས་བཞིན་ཟེར། ཤེས་བཞིན་ཟེར་མཁན་དེ་རང་གི། ཨོ་ཡ། དེ་ནས་དེ་ཤེས་བཞིན་དེ། དྲན་ཤེས་སྐྱེས་བུས་གཉེན་པོའི་མཚོན་བཟུང་ནས་ཟེར་ད། དྲན་ཤེས་གཉེན་པོས་དེ་ནི་མཚོན་བཟུང་ནས་ཟེར། མཚོན་ཟེར་དཔེར་ན་མཚོན་ཆ་ཟེར། དཔེར་ན་ང་རང་ཚོ་ཡིན་ན་ད་དེང་སང་གང་ཟེར་རེད། ང་རང་ཚོ་བོ་ཌི་གཱཌ་ཟེར་མ་རེད་པས། བོ་ཌི་གཱཌ་ཟེར་མཁན་དེ་འོ་ན་ཨ་ཡིན་ན་དེ་མ་གི་ནི། ཨོ་ཡ། དེ་ནི་གེ་ཊི་ཀི་པར་ཡིན་ན་ཅིག་ཟེར་གི་འདུག་བ། དེ་ནི་ཁོ་ར་པར་ང་རང་ཚོ་ཡིན་ན་མེ་མདའ་ཁྱེར་གྲི་ཁྱེར་པར་སྒུག་འདུག་རེད། གནོད་པ་དེ་ལམ་སང་རྒྱག་ཆོག་ཆོག་ཨོ་ཡ། དེ་ཚོ་གནོད་པ་གི་ཐོག་རྒོལ་བ་དེ་འདྲ་བྱུང་ན་ལམ་སང་གི་དེ་ལ་དེ་ནི་རྒོལ་ཆོག་ཆོག་དེ་འདྲ་འདུག་བ། ཨོ་ཡ། དེ་དགྲ་ཡིན་ན་སླེབས་དུས་གང་དགྲ་སླེབས་དུས་གང་ལ་སྔོན་ལ་གཟབ་གཟབ་ཅིག་མ་བྱས་ན་དགྲ་སླེབས་ཡོང་དུས་གང་ལ་དེ་བྱས་བྱས་བྱེད་རྒྱུ་རེད་རྒྱུ་རག་གི་མ་རེད། དེ་ཡིན་དུས་གང་ལ་ང་རང་ཚོ་དཔོན་པོ་ཆེན་པོ་འདྲ་བོ་དང་རྒྱལ་པོ་ཆེན་པོ་འདྲ་བོ་དང་། ཨོ་རྒྱལ་པོ་ཆེན་པོ་དང་དེ་ཚོ་ཐམས་ཅད་ཀྱི་དེ་ནས་སྲུང་སྐྱོབ་པ་ཟེར་མཁན་ཡོང་གི་འདུག་བ། དེ་ནི་བོ་ཌི་གཱཌ་ཟེར་མཁན་འདྲ་བོ་དང་ཡང་ན་སྒོ་ལ་སྲུང་བསྡད་མཁན་སྲུང་སྐྱོབ་དེ་ཚོ་ཐམས་ཅད་སྔོན་ལ་ཡང་གྲི་དང་མེ་མདའ་ཐམས་ཅད་གྲ་སྒྲིག་བྱས་ནས་སྒུག་བསྡད་རེད། དེ་དུས་དགྲ་ཅིག་སླེབས་འོང་དུས་ལམ་སང་ཐག་སེ་ཕར་གཞུ་ཆོག་ཆོག་འདྲ་བོ། དགྲ་ཅིག་སླེབས་སོང་ན་ལམ་སང་དེ་ལ་དེ་ནས་རྒོལ་བ་བྱེད་ཐུབ་ཀྱི་ཅིག་འདུག་བ། ཨོ་དེ་ནང་བཞིན་གྱི་ང་རང་ཚོ་གི་བྱང་ཆུབ་ཀྱི་སེམས་ཡོད་མཁན་གྱི་མི་དེ་སྤྱོད་འཇུག་དང་རྒྱལ་སྲས་ལག་ལེན་ཉམས་ལེན་བྱེད་མཁན་གྱི་མི་ཚོ་གིས་དྲན་པ་དང་ཤེས་བཞིན་སྔོན་ལ་བསྟེན་དགོས་རེད་གསུངས། དྲན་པ་དང་ཤེས་བཞིན་གང་ཟེར། དྲན་པ་གང་བྱང་ཆུབ་སེམས་ཀྱི་བསླབ་བྱ་ཟེར་ཟེར་བ། སྨོན་པ་བྱང་ཆུབ་སེམས་ཀྱི་བསླབ་བྱ། འཇུག་པ་བྱང་ཆུབ་སེམས་ཀྱི་བསླབ་བྱ། སྨོན་པ་བྱང་ཆུབ་སེམས་ཀྱི་བསླབ་བྱ་ལ་བྱམས་པ་ཚད་མེད་བཞི། འཇུག་པ་བྱང་ཆུབ་སེམས་ཀྱི་བསླབ་བྱ་ལ་ཕ་རོལ་ཏུ་ཕྱིན་པ་དྲུག་ཨོ་ཡ། དེ་ཚོ་ཐམས་ཅད་སེམས་ལ་མ་བརྗེད་པ་བསྡད་དེ་གི་ལྟར་དྲན་པ་ཟེར། ཤེས་བཞིན་ཟེར་མཁན་དེ་ཨོ་ཡ། ད་ངས་དངོས་གནས་ཀྱི་དེ་ནས་འཇུག་པ་བྱང་ཆུབ་སེམས་ཀྱི་བསླབ་བྱ་ནང་བཞིན་གྱི་ངས་སྦྱིན་པ་གཏོང་གི་འདུག་བས། སྦྱིན་པ་ཆེ་ཆུང་མ་རེད། ད་ཁང་པ་སྦྱིན་པ་གཏོང་ཤོག་ཤོག་ག་རི་སྦྱིན་པ་གཏོང་ཤོག་ཟེར་མ་རེད། ཨོ་ཡ། དེ་རང་གི་དེ་ནས་ཡོད་ཚོད་ཀྱི་དེ་ནས་དཀོན་མཆོག་ལ་མཆོད་པ། དཔེར་ན་སྒོར་མོ་100ཅིག་ཡོད་ན་སྒོར་མོ་3དེ་དཀོན་མཆོག་ལ་མཆོད་པ་བཏང་ཐུབ་ཀྱི་འདུག་བས། སྒོར་མོ་100000ཅིག་ཡོད་ན་3000དེ་ཅིག་མེ་ལོང་ལ་སྦྱིན་པ་དང་དཀོན་མཆོག་ལ་མཆོད་པ་ཕུལ་ཐུབ་ཀྱི་འདུག་བས། དེ་འདྲ་ལྟ་ནས་ཨོ་ཡ། དེ་བྱེད་རྒྱུ་དེ་ལ། ཨོ་ཡ། དེ་ནི་ཤེས་བཞིན་ཟེར། ཨོ་ཡ། ད་དེའི་དེ་ནི་ང་རང་ཚོ་གི་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་བརྩོན་འགྲུས་བསམ་གཏན་ཐམས་ཅད་དེ་འཇུག་པ་བྱང་ཆུབ་སེམས་ཀྱི་བསླབ་བྱ་ཡིན་པ་ཧ་གོ་རྒྱུ་དང་། ཨོ་ཡ། དེ་ནི་བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་བཞི་དེ་བྱང་ཆུབ་དགེ་འདུན་གྱི་དེ་ནི་གང་ཟེར་ཟེར་ན་སྨོན་པ་བྱང་ཆུབ་སེམས་ཀྱི་བསླབ་བྱ་ཡིན་པ་དེ་ཧ་གོ་རྒྱུ་དེ་ལ་དྲན་པ་ཟེར། ཅིག་དྲན་པ་མེད་པ་ཅིག་སྒོམ་རྒྱུ་ཅིག་ཡོད་མ་རེད། དང་པོ་དེ་དྲན་དགོས་རེད། རང་ག་ནས་དཔེར་ན་རྫོགས་པ་ཆེན་པོ་ཉམས་ལེན་ཡིན་པ་ཡིན་ཟེར་ན་རྫོགས་པ་ཆེན་པོ་ལྟ་བ་དེ་ཧ་གོ་དགོས་རེད། རྫོགས་པ་ཆེན་པོ་ལྟ་བ་གི་བླ་མེད་ཀྱི་ངོ་སྤྲོད་པ་དེ་དྲན་པ་བྱས། དེ་ནི་རང་གི་དངོས་གནས་དབེན་པའི་རི་ལ་སོང་ན་ཡིན་ནའང་འདྲ། རང་གི་སྒང་ནས་དེ་དྲན་པ་དེ་ལ་དྲན་པ་དེ་བསྟེན་ནས་སྒོམ་ཟེར་མཁན་དེ་དྲན་པ་བསྟེན་དགོས་རེད་འདུག་ཨོ་དེ་ཡིན་དུས་ཀྱང་སྔོན་མ་སྨྱུག་ཤི་གི་མཁན་རིན་པོ་ཆེ་གཅིག་གསུངས་འདུག་ཟེར། དྲན་མེད་སྐྱག་པའི་ཕུང་པོ་ཡིན་ཟེར་སོང་། དེ་དྲན་པ་མེད་ན་སྐྱག་པའི་ཕུང་པོ་རེད། གཅིག་ག་གཅིག་དྲན་པ་མེད་མཁན་མི་དེ་གཅིག་ལ་འོང་མ་རེད། སྒོམ་རྒྱག་རྒྱུ་རྫོགས་པ་ཆེན་པོ་དེ་ཕར་ཞོག་ཚོང་རྒྱག་རྒྱུ་ཡག་པོ་འོང་མ་རེད། ཞིང་ཁ་བཏབ་རྒྱུ། ལས་ཀ་གང་དེ་བཞིན་དྲན་པ་དེ་དགོས་རེད། དྲན་པ་དེ་བྱུང་སོང་པ་ཅིག་དེ་ལས་ཀ་དེ་ཡག་པོ་འོང་མ་རེད། དྲན་པ་རྩ་ནས་མེད་མཁན་དེ་ཡག་པོ་མི་འདུག་དེ་ཡིན་དུས་གང་ལ་དྲན་པ་ཟེར་མཁན་ད་ལྟ་འདི་སྐབས་སུ་བབས་པའི་དྲན་པ་དེ་གང་རེད་ཟེར་ན། ཨོ་ཡ། དེ་ནི་ཁོ་ར་སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་སེམས་ཀྱི་བསླབ་བྱ་ཐམས་ཅད་དེ་དྲན་པ་ཅིག་ཡོད། དེ་ལ་དྲན་པ་ཟེར། དེ་གདམས་ངག་ཤེས་བཞིན་ཟེར་མཁན་དེ་དེ་ནང་བཞིན་བྱེད་ཀྱི་འདུག་དང་མི་འདུག་གི་བརྟག་དཔྱད་བྱེད་ཀྱི་འདི་ལ་ཤེས་བཞིན་ཟེར། རང་གི་སྒོ་གསུམ་ལ་ཡང་ནས་ཡང་དུ་བརྟག་དཔྱད་བྱས་ནས། ཨོ་ཡ། ངས་དངོས་གནས་སྦྱིན་པ་བཏང་གི་འདུག་དང་མི་འདུག་ཨོ་ཡ། ངས་དེ་ནས་ཚུལ་ཁྲིམས་སྲུང་གི་འདུག་དང་མི་འདུག་ངས་ཀྱི་དེ་ནས་དཀར་པ་བཟོད་པ་དང་བརྩོན་འགྲུས་སྒོམ་གྱི་འདུག་མི་འདུག་བསམ་གཏན་ལ་མཉམ་པར་བཞག་གི་འདུག་དང་མི་འདུག་ཤེས་རབ་ཀྱི་དོན་ལ་རྟོག་ཅིང་དཔྱོད་ཀྱི་འདུག་དང་མི་འདུག་དེ་རང་གི་བརྟག་དཔྱད་ཡང་ཡང་དུ་བྱེད། དེ་ལ་ཤེས་བཞིན་ཟེར། སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ་འདྲ་བ་ཡིན་ན། ངས་སེམས་ཅན་ཐོག་ལ་བྱམས་པ་བྱེད་ཀྱི་འདུག་དང་མི་འདུག་བྱམས་པ་ཟེར་ན་སྐྱིད་པོ་བྱུང་ན་བསམ་རྒྱུ་དེ་ལ་བྱམས་པ་ཟེར། སྡུག་བསྔལ་དང་བྲལ་ན་སྙམ་པའི་སྙིང་རྗེ་ཟེར། བྱམས་པ་དང་སྙིང་རྗེ། འོ་བཏང་སྙོམས་ཟེར་དུས་གང་ངའི་སྤུན་ཀྱག་དེ་སྐྱིད་པོ་བྱུང་ན། ངའི་བུ་ཕྲུག་དེ་སྐྱིད་པོ་བྱུང་ན། གཞན་དག་སྡུག་པོ་བྱུང་ན་བྱུང་བསམ་གྱི་འགྲོ། དེ་ལྟ་བུ་ལ་དེ་ནས་ཡང་འདི་ཟེར་མ་རེད། བཏང་སྙོམས་ཟེར་མ་རེད། ཨོ་ཡ། བྱང་ཆུབ་སེམས་ཀྱི་བཏང་སྙོམས་དེ། མདང་ཀུན་བཟང་བླ་མའི་ཞལ་ལུང་གསུངས་འདུག་དཔལ་སྤྲུལ་རིན་པོ་ཆེ། བཏང་སྙོམས་ཟེར་མཁན་གཅིག་ང་རང་ལ་ཕན་མེད་གནོད་མེད་དེ་འདྲ་ཅིག་ཕན་པ་མེད་གནོད་མེད་དེ་དང་དེ་བཏང་སྙོམས་མ་རེད་གསུངས་འདུག་དངོས་གནས་འདི་ལྟར་ཧ་གོ་དགོས་འདུག་ང་ཚོ་བླ་མ་ཁྲོད་བཏང་སྙོམས་ཟེར་མཁན་དེ་ཕན་པ་མེད་གནོད་པ་མེད་ཅིག་བཟང་ངན་ཅིག་ག་མེད་དེ་མི་དེ་འདྲ་ཁ་ཅིག་འདོབ་ཀྱི་དེ་འདྲ་འོང་གི་ཨོ་དེ་འདྲ་བོ་དེ་འདྲ་སེམས་དེ་མ་རེད་ཟེར། བཏང་སྙོམས་ཚད་མེད་ཟེར་མཁན་དེ་རང་གི་དགྲ་དེ་རུ་བཞག་གཉེན་དེ་རུ་བཞག་དགྲ་དེ་དང་གཉེན་གཉིས་ཀྱི་ཁྱད་པར་མེད་མཁན་ཅིག་གཉེན་གྱི་འདུ་ཤེས་དེ་དགྲ་ལ་བཞག་ཐུབ་པ་ཅིག་དང་དེ་འདྲ་ཅིག་བྱུང་སོང་ང་ཚོས་དེ་ནི་བཏང་སྙོམས་ཚད་མེད་ཟེར་བ་མ་གཏོགས་ཀྱི་བཏང་སྙོམས་ཟེར་བ་མ་གཏོགས་དེ་འདྲ་ཅིག་ག་མེད་མཁན་གྱི་ཕན་མེད་གནོད་མེད་མི་གཅིག་རེ་ཅི་ཅིག་ག་ཕན་མ་གཏོགས་ཁྱི་ལ་རྒྱག་པའི་རྒྱུག་པ་མི་ལོ་ཟེར་ཁམས་ཀྱི་ཨ་ཡ་ཁྱི་ལ་རྒྱག་པའི་རྒྱུག་པ་མི་ལོ་ཟེར་གི་རེད། དེ་ཕན་གནོད་ཅིག་ག་མེད་མཁན་དེ་ཅི་ཅིག་ག་ཕན་ལ་བ་མ་དེ་བཏང་སྙོམས་ཟེར་མ་རེད། བཏང་སྙོམས་ཟེར་མཁན་དེ་དགྲ་དངོས་གནས་རང་གི་ལག་དམར་གྱིས་ཕ་བསད་པའི་དགྲ་ལག་ཉར་བྱས་ན་དེ་ལ་སྙིང་རྗེ། རང་གི་ཉེ་གནས་ཨ་མ་ནང་བཞིན་གྱི་དེ་ནི་སྙིང་རྗེ་ཅིག་སྒོམ་ཐུབ་དགོས་ན་དེ་དངོས་གནས་ཀྱི་ད་དེ་ལ་དེ་བཏང་སྙོམས་ཚད་མེད་ཟེར། དེ་ཡིན་དུས་གང་དེ་ལྟ་བུའི་གི་བཏང་སྙོམས་ཚད་མེད། ཨོ་ཡ། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད་ཟེར་ཏེ་ཕར་ཐོག་གི་སྐྱིད་པོ་བསྡད་ན་ཨ་ཙི་དགའ་བོ་ཁོ་ལ་སྐྱིད་པོ་ཁོ་ལ་བདེ་བ་བྱས་ན་ང་སྐྱིད་ད་ལ་ང་དགའ་ལ་བསམ་རྒྱུ་གི་དེ་ལས་ནི་དགའ་བ་ཟེར། ད་དེ་ཚོ་ཐམས་ཅད་ཚད་མེད་ཚད་མེད་ཚད་མེད་ཟེར་དགོས་ཏེ་དཔེ་ཚད་མེད་པ་གི་རྒྱ་ཆེ་བོ་སྒོམ་དགོས། དེའི་གཞི་གི་དངོས་གནས་ཀྱི་བྱང་ཆུབ་སེམས་མ་བསྡད་ན་ཡང་ཚངས་པ་དང་བརྒྱ་ལྷ་ཡི་ཡིད་བརྒྱ་མདོ་ལ་རིགས་དྲུག་གི་གནས་སུ་སྐྱེ་རྒྱུ་གི་རྒྱུ་ཡག་ཤོས་དེ་འདི་ཚད་མེད་བཞི་རེད་གསུངས་པ་རེད། དེའི་ཐོག་ལ་བྱང་ཆུབ་ཀྱི་སེམས་དང་ལྡན་པ་ཡིན་ན་ནི་བྱང་ཆུབ་སེམས་ཀྱིས་ལྡན་པའི་སྒོ་ནས་ཚད་མེད་བཞི་སྒོམ་ན་ནི་འོ་ནི་ ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་གི་ལམ་མ་ནོར་བ་ཡང་དག་པ་དེ་བྱང་ཆུབ་ཀྱི་སེམས་མཚན་ཉིད་པ་དེ་འདི་རེད། ཡ་ད་དེ་རེད། དྲན་ཤེས་སྐྱེས་བུ་བསྙེན་པས་མཚོན་བཟུང་ནས། ཆགས་སོགས་ཉོན་མོངས་དང་པོ་སྐྱེས་མ་ཐག་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་དེ་ལྟ་བུའི་གི་གདམས་པ་དྲན་པ་དེ་དང་ཤེས་བཞིན་གྱི་རང་གི་བརྟག་དཔྱད་བྱེད་རྒྱུ་གི་སྐྱེས་བུ་ཟེར། ད་དེ་གཉིས་དྲན་པ་དང་ཤེས་བཞིན་གཉིས་དེ་ང་རང་ཚོ་ཡིན་ན་སྒོ་སྲུང་མཁན་གྱི་དེ་ནི་སྐོར་པར་ང་རང་ཚོ་ཡིན་ན་ཨོ་ཡ་སྲུང་བྱ་བ་ནང་བཞིན། ཨོ་ཡ་ད་ཅིག་ཅིག་བཤད་ཡ་ཡིན་ན་Prime Minister དང་Minister དང་ད་དེ་འདྲ་གི་དེ་ནི་རྒྱལ་པོ་དང་བློན་པོ་གི་དེ་ནི་ང་རང་ཚོ་ཡིན་ན་bodyguard ནང་བཞིན་ད་ང་རང་ཚོ་སྲུང་སྐྱོབ་པ་ནང་བཞིན་ཅིག་གི་གྲི་དང་མདུང་ཚོ་རྒྱག་ཆོག་ཆོག་ཏུ་ཡོད་དེ། དགྲ་ཅིག་སླེབས་ན་རྒྱག་ཆོག་ཆོག་ཡོད་ཀྱི་ནང་བཞིན་ཅིག་གིས་ང་རང་ཚོ་སེམས་ལ་འདོད་ཆགས་དང་ཞེ་སྡང་ང་རྒྱལ་ལ་སོགས་པ་སྐྱེ་བ་ཡིན་ན། དེའི་སྐྱེ་བའི་དུས་སུ་ལམ་སང་གི་དེ་ནས་ཀར་པར་ཡ་བྱང་ཆུབ་ཀྱི་སེམས་ཀྱི་དེ་སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་དེ་བསླབ་བྱ་ཐམས་ཅད་ཡར་དྲན་དེ་ནི་དེ་དཔེར་ན་མཚོན་ཆ་ནང་བཞིན་ཡིན་ལབ། འོ་ཡ་ཆགས་སོགས་ཉོན་མོངས་དང་པོ་སྐྱེས་མ་ཐག་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན་ལབ། ད་འབུར་འཇོམས་བྱེད་པ་ཟེར་ན་དགྲ་འོང་བའི་གནས་སྐབས་སུ་མེ་མདའ་བརྒྱབ་གྲི་བརྒྱབ་ནས་ཁོར་ཕ་གི་ནས་དེ་ནས་དགྲ་དེ་མེད་པ་བཟོ་དགོས་རེད་བ། ཞེ་སྡང་ང་རྒྱལ་ཕྲག་དོག་ལ་སོགས་པ་སྐྱེ་བའི་གནས་སྐབས་སུ་སྐྱེ་ཡོང་དུས་གང་ལམ་རྩ་མེད་བཏང་དགོས་ལ། ད་ག་རེ་རྩ་མེད་བཏང་དགོས་རེད་ཟེར་ན་རང་གི་དེ་ནས་དྲན་པ་དང་ཤེས་བཞིན་གྱི་སྒོ་ནས་འོ་དེ་རང་གི་ཆགས་སོགས་ཉོན་མོངས་པ་དེ་དག་ཐམས་ཅད་རྩ་མེད་དུ་བཏང་དགོས་རེད་ཟེར། ད་འདི་ལ་ལོ་རྒྱུས་སྙན་པོ་ཞིག་ཡོད་རེད་ཡ། ད་འདི་དཔེ་མི་གི་ང་རང་ཚོ་གི་ལོ་རྒྱུས་སྙན་པོ་ཡོད་རེད། དེ་ལོ་རྒྱུས་དེ་ཅི་འདྲ་ཞིག་རེད་ཟེར་བ་ན་ད་མདང་དགོང་ལ་ཞུས་ཚར་རེད། ཁྱེད་རྣམ་པར་ཞུས་ཡིན་ཏེ། ང་རང་ཚོ་ཀོང་པོ་བན་ཟེར་གི་ཡང་འདི་ཀོང་པོ་བན་མ་རེད། བན་གུང་རྒྱལ་ཟེར་གི་བྱུང་རེད། ལ་དགོང་ཡང་ཀོང་པོ་བན་རེད། ཀོང་པོ་བན་ཟེར་གི་དང་བན་གུང་རྒྱལ་གཉིས་སོ་སོ་རེད། ད་མདང་དགོང་ཁ་ནོར་ནས་ང་ཆང་འཐུང་མཁན་ནང་བཞིན་དུས་དུས་གཅིག་ནི་བར་འདི་གཟུགས་པོ་ཟང་ཟིང་ངེ་ཆགས་འདུག་གང་ཅིག་ཏོག་ཙམ་ཅིག་དུས་དུས་ཅིག་ང་རང་ཚོ་ནས་ཅིག་རིག་པ་དྭངས་པོ་ཡོད་མཁན་ཆགས་འདུག་ཀོང་པོ་བན་ཟེར་གི་དང་བན་གུང་རྒྱལ་ཟེར་ན་སོ་སོ་རེད། ད་བན་གུང་རྒྱལ་ཟེར་དེ་ཡང་ཁོ་རང་སྔར་ཉི་མ་དེ་ནི་བཀའ་གདམས་པ་གི་དེ་ནི་དགེ་བཤེས་རྩ་ཆེན་པོ་བསམ་གྱིས་མི་ཁྱབ། དངོས་གནས་ཀྱི་ཀུན་སློང་རྣམ་པར་དག་པ་བྱང་ཆུབ་སེམས་ཀྱི་སྤྱོད་ཚུལ་ཁོ་ན་བཞིན་གྱི་དོན་ཅིག་ལ་དེ་ནི་བན་གུང་རྒྱལ་ཟེར་བྱུང་། དེ་ནི་བན་གུང་རྒྱལ་ཟེར་གི་ནི་དཔེ་བླ་མ་ཡག་པོ་འདི་མདང་དགོང་འདི་ཁ་ལ་བཏབ་གི་འདི་ཟེར་ཆོས་གཞི་ལ་ཡང་ཁ་ལ་བཏབ་གི་འདི་ཁོང་དཔེ་མི་གི་ཡག་པོ་ཕ་དམ་པ་སངས་རྒྱས་ཀྱི་ད་དངོས་གནས་བོད་ཀྱི་ཆོས་པ་ཅིག་ནང་ལ་ཁོང་གི་ཆོས་པ་ནང་བཞིན་བྱུང་མི་འདུག་ལམ་སང་དྲན་ཤེས་ཀྱི་དེ་ཤེས་བཞིན་གྱི་ཁོང་གི་དེ་བལྟས་རེད་བ། ཨོ་ཡ་ངས་དེ་འཇིག་རྟེན་ཆོས་བརྒྱད་རེད་མི་འདུག་ཆོས་རྣམ་དག་རེད་མི་འདུག་ཐུགས་དགོངས་ནས། ད་དེ་ནང་བཞིན་ཡང་ལོ་རྒྱུས་སྙན་པོ་ཞུ་བཤད་རྒྱུ། དེ་ནས་ཁོང་ཉི་མ་གཅིག་གྲོང་ཆོག་ཕེབས། གྲོང་ཆོག་ཟེར་ན་ང་རང་ཚོ་བོད་ཞབས་བརྟན་ཅིག་ག་ཕེབས། དེ་མི་ཚང་ཅིག་ལ་ཞབས་བརྟན་ཞིག་བྱས། དེ་ཞབས་བརྟན་བྱས་ཕེབས་པའི་སྒང་། དེ་ནས་བར་སྐབས་དེ་ནས་མི་ཚང་ཁོ་ཐམས་ཅད་ཕྱི་ལོགས་ཐོན་སོང་། ད་ཅིག་ནང་ཅིག་ཁོ་རང་ཕྱི་ལོགས་འགྲོ་ད་ཞིག་ལས་ཀར་ཁོང་ནང་ཞབས་བརྟན་བྱས་ཏེ། ད་ཆོ་ག་ཁོ་བ་མཇུག་འགྲོ་རྫོགས་འགྲོ་ཟེར། བསམ་བློ་ཞིག་བཏང་ཟེར། ཡ་ང་མཚམས་ཁང་ལ་སོང་ན་ཇ་འཐུང་རྒྱུ་ནི་མེད། ཇ་ནི་རྫོགས་སོང་། ད་ཅི་བྱས་ནས་དགའ་འདུག་ཇ་ཁུ་ཁུ་ཐུར་ཀེར་ཀེར་ཀ་འདུག་བཏགས་ཤག་ཡ་ད་ཅི་བྱས་ཀེར་ནས་མི་འདུག་ཡ་ཇ་འདེབས་ཅིག་གར་བསྐུལ་འགྲོ་དགོས་ས་རེད་བསམ་སོང་། ཇ་འདེབས་ཅིག་པ་ཇ་བོག་ཕྲུག་ཁོ་རང་མ་རེད། ད་ཇ་འདེབས་ཅིག་ཟེར་ན་ང་ཚོ་ད་དེང་སང་ན་ཅི་ཇ་འདེབས་བྱ་རྒྱུ་མ་རེད། ང་ཚོ་སྔོན་མ་ཡིན་ན་ཇ་འདེབས་ཟེར་ཇ་ལེབ་ལེབ་དེ་གའི་དེ་ཇ་འདེབས་ཅིག་ཟེར། ད་ཇ་འདེབས་ཅིག་ཁྱེར་སོང་ན་ཀེ་བསྐུལ་ན་ཅི་དྲག་ད་ང་རང་ཚོ་ཡ་གི་ནི་ཅིག་ང་ཇ་བོར་རྒྱུ་ནི་མི་འདུག་དེ་ཇ་འདེབས་ཅིག་དེ་བསྐུལ་དགོས་ས་རེད་བསམ་ཐུགས་ངས་ཁྱེར་འགྲོ་གི་རེད་བསམ་སོང་། དེ་གསུངས་རེད། དེ་འདི་གང་སྦྱིན་བདག་གི་ཕྱི་ལོགས་མ་སོང་ས་དེ་གང་ཀ་སོ་ཇ་ཁུག་དེ་མར་བབས། དེ་ནས་ལག་པ་དེ་རྒྱབ་ཇ་དེ་ཐུག་ཟེར། ད་ཇ་གཅིག་པུ་འགྲོ་ཁོ་ཇ་ཁུག་ད་ཇ་ཁུག་སྔོན་མ་ཇ་ཁུག་ཀོ་བ་ངོ་རེ་ད་དང་ནང་བཞིན་མ་རེད་བ། ད་དེང་སང་ཇ་ཁུག་ཟེར་དུས་ཕྲུ་གུ་སྐྱེ་ད་ཧ་གོ་གི་མི་འདུག་ང་ཚོ་ཡང་ཀོ་བ་གི་ཇ་ཁུག་དེ་འདྲ་འོང་རེད། ཇ་ཁུག་གི་དེ་ནི་ཀོ་བ་གི་དེ་འདྲ་བཟོས་ཡོད་ཅིང་དེའི་ཇ་ཁུག་ནང་ལག་པ་དེ་གཏུགས་ཟེར་ཇ་དེ་གཅིག་འཐུང་ད་ཨ་ཙི་ང་ཁོ་ཚོ་སུ་མ་རབས། དངོས་གནས་ཀྱི་བྱང་ཆུབ་སེམས་ཀྱི་དེ་ནས་སྤྱོད་པ་བྱེད་མཁན་གྱི་ཆོས་པ་གཅིག་གིས་འདི་འདྲ་རྐུན་པ་བརྒྱབ་ནས་ད་ལྟ་ང་ད་དཔེ་མ་རབས་ཨ་ཁ་བསམ་ན་ལམ་སང་མ་བྱིན་པའི་དོན་གྱི་སྡིག་པ་དང་བྱང་ཆུབ་སེམས་ཀྱི་སྤྱོད་པ་དེ་ཁོང་ཐུགས་དྲན་སོང་། ཝའེ་ཝའེ་རྐུན་མ་སླེབས་སོང་། རྐུན་མ་སླེབས་སོང་ལབ། ཨ་མི་ཚོ་སུ་རེད་སླེབས་པ་གཅིག་ཡ། མ་གི་གྲོང་པ་ཨ་མ་མ་གྲོང་པའི་ཨ་བ་མ་ད་རྐུན་མ་སླེབས་སོང་ཅིག་ཅིག་ད་དེ་ལྟ་བ། སུ་རེད་རྐུན་མ་རྒྱབ། བླ་མ་ཁོང་ཇ་ཁུག་གི་ལག་པ་ཀེར་ཀེར་འདིར་ཅིག་ཀེར། ཨོ་དེར་རྐུན་མ་སླེབས་སོང་རྐུན་མ་སླེབས་སོང་ལབ། དེ་ཅི་བྱེད་ཟེར་ན། ངོ་དེ་སྡུག་ཅག་འདི་ང་ཁྱེད་ཚོ་གི་སྦྱིན་བདག་གི་ང་འདི་ར་ཡར་མགོ་སྐྱེས་འདི་རེ་ཁྱེད་ཚོ་གི་མཆོད་གནས་བྱེད་ཀྱི་ངའི་སྡུག་ཅག་སྡུག་ཅག་རྐུན་མ་སྐྱེས་ངའི་འདི་ལག་པ་ཁྲིམས་མ་ང་གཅོད་ཤོག་ཟེར་ན་ཁྱེད་ད་གྲི་ཁྱེར་ད་འདི་གཅོད་ཤོག་འདི་འདྲ་སོང་། བསམ་གྱིས་མི་ཁྱབ་པའི་རང་གི་ཀུན་སློང་ངན་པ་སྐྱེ་བ་དང་ལམ་སང་ལ་ཟིན་བདེ་བའི་གི་བན་གུང་རྒྱལ་ནང་བཞིན་ཟེར་ད་སྐད་གྲགས་སུ་ང་ཚོ་དེ་འདྲ་སྡུག་ཅག་སྐྱེས་ན་དེ་སྦས་ནས་ཧ་མ་གོ་བ་བྱེད་པ་སྐར་ཁུང་བརྒྱབ་ན་དགའ་བདེ། ཨམ་ཅོག་གཏིག་ན་དགའ་བདེ། ཁྱོད་མི་ལ་མ་བཤད། མ་ཟེར་ཅོ་མ་ཟེར་ཅོ་ཟེར་ཟེར་ནས་ང་ཚོ་ཟེར་གྱི་མེད། ད་ད་ཀྱི་ལབ་མི་དེ་ད་ཁོ་རང་མི་ལ་ཁའོ་བཀབ་ན་རང་ཁའོ་བཀབ་ན་དགའ་བདེ། སྒོ་སྐར་ཁུང་བརྒྱབ་ན་དགའ་བདེ། ཅི་བྱས་ན་དགའ་བདེ། དེ་འདྲ་ལྟ་ནས་ང་ཚོ་དེ་བྱེད་ཀྱི་རེད་བ། ཨོ་ཡ་ཅིག་མེད་ན་ཡོད་མདོག་ཅིག་མ་ཐོབ་ན་ཐོབ་མདོག་ཨོ་ཅིག་དེ་འདྲ་བྱེད་ག་ཅིག་ཨོ་ཡ་དེ་ཡིན་དུས་གང་ད་དངོས་གནས་དེ་ནས་དགེ་བཤེས་བན་གུང་རྒྱལ་དེ་གིས། དེ་འདྲ་གནང་ཟེར། དངོས་གནས་ཀྱི་དེ་ནི་བསམ་གྱིས་མི་ཁྱབ་རོ། ད་དེ་བྱང་ཆུབ་སེམས་ཀྱི་སྤྱོད་ཚུལ་ག་ཚོད་བྱུང་དགེ་བ་ག་ཚོད་ཅིག་སྒྲུབ་པར་གྱུར། ཨོ་ཡ་དེ་དེ་ཡིན་དུས་གང་ལ་དེ་འདྲ་རེད། དེ་ཡང་ལོ་རྒྱུས་གཅིག་རེད། ཡང་ལོ་རྒྱུས་གཅིག་ལ་ཅི་གསུངས་རེད་ཟེར་ན། ཡང་ཁོང་ཉི་མ་གཅིག་ད་དེ་ཚོ་ཐམས་ཅད་ཁོང་རང་ད་དེ་འདྲ་ཡིན་གྱི་མ་རེད། མ་འོངས་པ་ང་རང་ཚོ་ལ་བཤད་རྒྱུ་དོན་དག་ཡིན་གྱི་རེད་བ། ང་རང་ཚོ་མ་འོངས་པའི་རྣམས་ཀྱི་ལ་འདི་ནང་བཞིན་གྱི་གོ་བ་གཅིག་དགོས་རེད། ང་རང་ཚོ་མ་འོངས་པ་ལ་འདི་འདྲ་གི་ཀུན་སློང་སྡུག་ཅག་ཐམས་ཅད་དེ་ཡག་པོ་ཅིག་བཟོ་དགོས་རེད། ལྷག་པར་དུ་བླ་མ་གྲྭ་པ་ཚོ་ལ་འདི་གསུང་རྒྱུ་གི་དོན་དག་ཡིན་གྱི་རེད་མ་གཏོགས་ཁོང་རྣམ་པ་དེ་འདྲ་བྱ་རྒྱུ་མ་རེད། འོ་ཡ། བཅོམ་ལྡན་འདས་ཀྱི་དབུ་ཉུང་གི་དང་བཅོམ་ལྡན་འདས་ལ་ཞབས་ལ་སེང་ལྡེང་གི་ཚེར་མ་བསགས་ཏེ་སོང་ཙང་བཅོམ་ལྡན་འདས་ལ་ཅིག་ལྟ་ཆའི་རུ་བ་ཆོས་གོས་དེ་འདྲ་དེ་ཡིན་ས་མ་རེད། ང་ཚོ་བསམ་བློ་བཏང་། ང་རང་ཚོ་མ་འོངས་པ་དང་ཆོས་གསུང་རྒྱུ་གླེང་མི་ང་རང་ཚོ་ཐམས་ཅད་ཀྱི་དེ་གདུལ་བྱ་སེམས་ཅན་རྣམས་ལ་དེ་དང་དེ་ལྟ་བུའི་གོ་བརྡ་ཅིག་སྤྲད་པར་བྱ་བ་ལ་ཁོང་རྣམ་པ་གིས་མཛད་པ་དང་འཕྲིན་ལས་དེ་དང་དེ་ལྟ་བུ་བསྟན་པ་ཡིན་གྱི་རེད་བ། དེ་མ་ཡིན་པ་ཁོང་ནང་བཞིན་གྱི་བླ་མ་ཅིག་ལ་འདི་འདྲ་དགོས་རྒྱུ་གི་དོན་དག་མི་འདུག་བ། དེ་ང་ཚོ་གོ་བ་དེ་འདྲ་ལེན་དགོས། ད་ཡིན་ན་ཀྱང་ཁོང་ཚོགས་པ་ཆེན་པོ་ཅིག་ཚོགས་ས་དེ་ཕེབས་པ་ཟེར། བོན་གུང་རྒྱལ་དེ། དེ་ནས་ཚོགས་པ་ཆེན་པོ་ད་དེ་འདྲའི་སྐབས་ད་དགེ་ཚུལ་སློང་ཁ་ཀྱང་གྲྭ་བ་དགེ་སློང་ཐམས་ཅད་དེ་ན་རེ་བཞུགས་དེར་ཁོང་གྲལ་ཁྱད་པར་ཅིག་ལ་བཞུགས་དེར། བོན་གུང་རྒྱལ་དེ་དེ་ཡ་གི་ནས་ཞོ་ཞུ་ཞོ་དཔེ་ཞིམ་པོ་ཅིག་དངོས་གནས་ཀྱི་དེ་ནས་ཀ་ཞོ་ཞིམ་པོ་ཅིག་དེ་ཡ་གི་ཞུ་ཡོང་དུས་གང་ད་ཁ་དཀྲིས་ཟེར། ཁ་དཀྲིས་ནི་ཁ་ལ་དཀྲིས་ཡོང་དུས་ད་ང་ཞུ། དེ་ཁོང་ཁྱད་པར་ཅིག་བཞུགས་དུས་གང་ད་འདུག་ད་ར་ད་ཞོ་ཞིམ་པོ་ཞིམ་པོ་ཅིག་དེ་རིང་ཞུ་གི་འདུག་ད་ངས་སྐྱེས་པ་ལེན་པའི་བར་དུ་ཞོ་ཞིམ་པོ་རྒྱ་ཚད་རྫོགས་རྫོགས་ས་རེད་འོ་བསམ་ནས་ཁོང་ཐུགས་ལ་དེ་འདྲ་དགོངས་རེད་ཟེར། ཡང་ངས་ལྟ་དུས་དེ་ཞོ་ཞུ་གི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 ། དེ་འདྲ་གང་ད་ཁོང་འགྲམ་སླེབས་པ་ཟེར། ད་ཡ་ཁྱེད་ཞོ་བཞེས་ཟེར། འོ་ཀྱི་ཁོང་དགེ་སློང་རེད། དངོས་གནས་དགེ་སློང་གི་ཀ་ལ་རེད། དངོས་གནས་ཀྱི་ཅིག་ང་རང་ཚོ་གི་ཅིག་དཀོར་ཟ་མཁན་དེ་དགེ་སློང་རེད་བ། དངོས་གནས་དྲང་པོ་བྱེད་མཁན་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་མི་འདུག་བས། འོ་ཡ་དེ་ནས་མཆོད་པར་བྱ་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ། བསོད་ནམས་ཚོགས་པའི་ཞིང་མཆོག་ཟེར་ལབ་དུས་ཀྱི་དགེ་ཚུལ་སློང་ཟེར་མཁན་དེ་དངོས་གནས་ཀྱི་དཀོར་ཟེར་ན་འགྲིག་གི་ཅོ་རེད། རང་གི་སྡོམ་པ་ཡག་པོ་ཞིག་སྲུང་། ཆོས་ཡག་པོ་ཞིག་སྒྲུབ་མཁན་ཡིན་ན་དགེ་སློང་དཀོར་མི་ཟ་ཅི་ཟ། རྨ་བྱ་དུག་མི་ཟ་ན་ཅི་ཟ། འོ་ཡ་དེ་ནས་དགེ་སློང་དཀོར་མི་ཟ་ཅི་ཟ། ཟ་རྒྱུ་ངས་དེ་རེད། ད་ང་ཚོ་འདི་རུ་ཁོར་རྐང་པ་ཉིས་འཛུགས་བྱས་ཏེ་དཀོར་ཟ་ནི་ད་མི་འགྲིག་དོ་དེ་རུ། རྐང་པ་ཡང་འཇིག་རྟེན་བྱས་ཚོང་རྒྱབ་བྱས་བྱས་ཏེ་དཀོར་ཟ་ནི་ད་དེ་ཅིག་འགྲིག་གི་མེད་རེད་མ་གཏོགས་དངོས་གནས་ཀྱི་དེ་ནས་དགེ་ཚུལ་སློང་རྣམ་པར་དག་པ་བྱས་ན་ལོས་ཡོད། དཀོར་ལོས་ཟ། ཁོང་དགེ་སློང་ནི་དགེ་སློང་རེད། དེ་ན་ཡིན་བྱང་ཆུབ་སེམས་དཔའ་ནི་བྱང་ཆུབ་སེམས་དཔའ་རེད། དེ་ཞོ་འཐུང་རྒྱུ་ཁོང་ལ་དབང་ཆ་ཡོད་རེད་བ། དེ་ཁོང་འགྲམ་སླེབས་དུས་ག་ཞལ་ཏ་པ་ཟེར་བའི་ཞབས་ཕྱི་ཟེར། ད་ཞོ་གསོལ་དུ་གསོལ་ཟེར་ལབ་དུས་ཁོང་ཕོ་རོག་གི་ཁ་བ་ཁ་བ་ཀུ་ཟེར། ཨོ་ཡ་ཁོ་རང་གི་མདུན་ལ་བཞག་ནས་ཨོ་སེམས་མ་རག་གོ་ཞོ་སྔོན་ལ་འཐུང་ཚར་སོང་ད་ཞོ་མི་འཐུང་ལབ་ཁོང་། ཨོ་ཡ་ངས་དང་པོ་ཉིད་ཞོ་ཞིམ་པོ་བསྐྱལ་ཏེ་མིག་གིས་རྫོགས་འགྲོ་ཟེར་ཟེར་ཀུན་སློང་དེ་ད་ཁ་ད་ང་དེ་འདྲ་མ་རབས། ཨོ་ཡ་དེ་འདྲ་གི་དེ་ནས་སེམས་མ་རབས་ལྟོགས་ལ་ཚ་བོ། ཞོ་དེ་དེ་ང་རག་ས་མ་རེད་བསམ་ནས་དེ་ཞོ་ད་དེ་འདྲ་མ་རེད་ཞོ་ཁྱོད་རོགས་ཟེར་བ་ད་མི་འཐུང་ང་སེམས་མ་རབས་དེ་གི་ཞོ་སྔོན་ལ་འཐུང་ཚར་སོང་དེ་ཞོ་ད་མ་ཞོ། དེ་དངོས་གནས་བྱས་ན་ཞོ་ཟེར་ཉེས་པ་ཅི་ཡོད། ཁོང་རང་དགེ་སློང་རེད། ཚོགས་དབུས་ཀྱི་ཚོགས་སྐལ་རེད། སྐུ་འགྱེད་རེད། དགེ་སློང་རེད། ཁོང་ཞོ་ཕུར་གང་མོ་ད་དོ་ཞོ་ནས་འགྲིག་རྒྱུ་རེད། ད་ཡིན་ན་རང་གི་རང་དངོས་གནས་ཀྱི་དེ་ནས་བྱང་ཆུབ་སེམས་ཀྱི་སྤྱོད་ཚུལ་བསམ་གྱིས་མི་ཁྱབ་པ་བཞུགས་བསྡད་མཁན་ཚོ་ཐམས་ཅད་ཨོ་དེ་དེ་འདྲ་ཡ་ཅིག་བསམ་བློ་ད་ང་རང་ཚོ་ཐམས་ཅད་ཡིན་ན་ཡང་ཉི་མ་དེ་རིང་བཟུང་ནས་ཀྱི་བསམ་བློ་ཅིག་མ་བཏང་རེད། ཆོས་པ་རྒད་པོ་ཚོ་ཡིན་ན་རེད། ཆོས་པ་ཆུང་ང་ཚོ་ཡིན་ན་རེད། ཨོ་ཡ་གྲྭ་པ་ཚོ་ཡིན་ན་རེད། ཨ་ནེ་ཚོ་ཡིན་ན་རེད། ཨོ་ད་ལྟ་བར་དུ་བྱེད་ལུགས་འབྲི་ལུགས་བྱུང་སོང་བས་བླ་མ་མང་པོ་སྐུ་མདུན་དབང་ཞུས་ཡིན། དགོན་པ་ཆེན་པོ་གི་གྲྭ་པ་བྱས། མང་པོ་གཅིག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 ་གཉིས་བྱས་གསུམ་བྱས་ད་ང་རང་ཚོ་ཅིག་བསམ་བློ་བཏང་སྟངས་དེ་འགྲིག་གི་འདུག་བས། ད་ལྟ་བར་དུ་ལས་ཀ་བྱེད་ལུགས་དེ་འགྲིག་འདུག་བས། གྲྭ་པ་བླ་མ་ཡིན་ཟེར་ཚོང་རྒྱག་མང་པོ་རྒྱག་པ་རེད། ཚོང་རྒྱག་རྒྱུ་གི་བྱ་བ་བྱུང་འདུག་བས། ང་རང་ཚོ་གྲྭ་པ་བླ་མ་ཡིན་ཟེར་ནི་ག་དེ་ནི་ག་རེ་ཞབས་བརྟན་མང་པོ་སོང་རེད། འགྲིག་ཐབས་བྱུང་འདུག་བས། བླ་མ་སྤྲུལ་སྐུ་ཡིན་ཟེར་མཁན་འདྲ་མིན་མང་པོ་བྱས་ད་ཕྱི་འདྲ་ཅིག་འདུག་དེ་རང་གིས་རང་ལ་ཁ་ཅིག་ཡར་བསྐོར་ནས་བསམ་བློ་བཏང་དགོས། དེ་མ་བཏང་ཕན་ཆོད་འོ་དེ་ང་རང་ཚོ་ཆོས་པ་རྣམ་དག་བྱུང་རྒྱུ་ཡོད་མ་རེད། ཆོས་པ་རྣམ་དག་ཅིག་མ་བྱུང་ན་ཕྱིས་ཀྱི་དེ་ནི་མཛེ་བོ་རྨ་བྱ་འདྲ་བོ་ཅིག་བྱུང་ན་ཡང་དེ་ནི་ཅག་ཐར་པ་ཐམས་ཅད་མཁྱེན་པའི་གི་སྒོ་ཆོད་ཀྱི་མ་རེད། ཐར་པ་ཐམས་ཅད་མཁྱེན་པའི་གི་ལམ་སྟོན་ཐུབ་ཀྱི་མ་རེད། དེ་ཡིན་དུས་གང་ང་རང་ཚོ་འདི་ཆོས་ཅིག་བྱེད་ཀྱི་ཡིན་ཟེར་ན་ཆོས་རྣམ་དག་དེ་ཡོང་མ་བཏགས་པ་རེད། མ་ཎི་བཛྲ་གུ་རུ་འདོན་མཁན་ཡིན་ན་འདྲ། བཛྲ་གུ་རུ་འདོན་མཁན་ཡིན་ན་འདྲ། ཨ་ཡིག་ངས་བཛྲ་གུ་རུ་དེ་ག་ཟེར་བཏོན་ཡིན་ཏེ་དངོས་གནས་ཀྱི་ངའི་སེམས་རྒྱུད་ལ་ཅིག་ཕན་སོང་ཡ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ང་རྒྱུད་ལ་ཆུང་མ་སྐྱེས་འདུག་བས། ཨོ་ཡ་ཕ་མ་རྒན་གོག་ཚོར་ང་ཆུང་མ་བྱམས་པོ་བྱེད་ཀྱི་འདུག་བས། བསམ་བློ་བཏང་སྟངས་ཅིག་ཡག་པོ་འདུག་བས། བུ་ཕྲུག་ཚོ་ཡིན་ན་ཅིག་ཆོས་ལ་བློ་ཁ་ར་བྱེད་དགོས། ལྷག་པར་དུ་ང་རང་ཚོ་བོད་ཀྱི་བུ་མོ་ཚོ་ཐམས་ཅད་དེ་དཔེ་མི་གི་བཀའ་དྲིན་ཆེ་བོ། ང་རང་ཚོ་བཅོམ་ལྡན་འདས་ཀྱི་ཨ་མ་ཟེར་མཁན་རྩ་ཆེན་པོ་ལ་ཨ་མ་རྩ་ཆེན་པོ་ཟེར་རྒྱུ་དེ་རྒྱུ་མཚན་གཉིས་གསུམ་བརྗོད་པ་རེད་ད། གཅིག་དེ་ཕ་མ་གི་བྱམས་པོ་བྱེད་རྒྱུ་དང་གཅིག་དེ་ཕ་མ་གི་ཆོས་ལ་ལམ་བཞག་པ། ཨོ་ཡ་ཆོས་ལ་ལམ་ལ་བཞག་ནས་ཁྱེད་རང་ཚོ་དད་པ་བྱེད་དགོས་རེད། ཆོས་བྱེད་དགོས་རེད། ཐ་ན་ཕྱག་འཚལ་ས་སྐོར་ར་རྒྱག་ས་ཡང་ད་དེང་སང་སྤུ་གུ་མང་པོ་ཅིག་ཕྱག་འཚལ་མི་ཤེས་ས་རེད། དབྱིན་ཇི་ལུང་པ་ཚོར་སྐད་ཆ་བཤད་དགོས། སྤུ་གུ་ཚོ་གི་བོད་སྐད་མི་ཤེས་དགོས། ཕྱག་འཚལ་སྟངས་མི་ཤེས་དགོས། ཨོ་ཡ་དེ་ནི་ག་རེ་བ་རེད། ཕྱག་འཚལ་སྟངས་ཚོ་ང་ཚོ་ཡ་གི་བྱང་བ་ཤང་ཏང་ཕྱག་འཚལ་མཁན་ཀྱང་འདུག་མི་འདུག་མི་འདུག་འདིར་ཕྱག་འཚལ་ཚར་གི་འདུག་ཨོ་ཡ་དེ་ཡིན་ད་དེ་ཚོ་ཐམས་ཅད་ནོར་འཁྲུལ་སུ་ཡོད་རེད། ཨ་མ་གི་ནོར་འཁྲུལ་རེད་བ། ཨོ་ཨ་མ་ཚོ་གི་སྤུ་གུ་ཚོ་ཕྱག་འཚལ་ས་སྐོར་ར་རྒྱག་ས་མཆོད་པ་ཕུལ་སར་འགྲོ་ཆོས་ཉན་སར་ཁྲིད་དགོས་རེད། དེ་བསྟན་དུས་ང་ཚོ་བོད་ཀྱི་ཨ་པས་བོད་དེ་བོད་ཀྱི་མི་དེ་བསོད་ནམས་ཆེན་པོ་རེད། ཨ་མ་ལབ་རྒྱུ་དང་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ་མཉམ་ཤེས་དགོས་རེད། དེ་རྒྱུ་མཚན་ཅི་རེད། དེ་ཨ་མ་རྩ་ཆེ་བོ་ཟེར་བའི་རྒྱུ་མཚན་ཅི་རེད། ཨ་མ་ཁོ་རང་རྒྱུན་དུ་མ་ཎི་འདོན་བཛྲ་གུ་རུ་འདོན། ཨོ་རྒྱལ་བའི་གི་དོན་ལ་སྤུ་གུ་ལ་དེ་བག་ཆགས་བཞག་གི་ཡོད་རེད། ཨ་མ་ཁོ་རང་ཅིག་ཆོས་ཅིག་ག་མི་རེད་གི་སྐྲ་དཀར་སེར་མང་ཅང་ཅིག་ཌིས་ཀོ་ནང་ཏིང་ཀབ་ཤར་རྒྱུག་དེ་རེད། སྤུ་གུ་མ་ཎི་བཛྲ་གུ་རུ་འདོན་ཤག་ང་ཚོ་ཕྲུ་གུ་ཆུང་ཆུང་ཡར་ཆེ་བོ་ཡར་འཚར་འོང་དུས་གང་ལ། I am a disco dancer ཟེར་གི་ཡོད་ཆོག་མ་རེད། མིའུ་རྒྱུ་མཚན་ཅི་རེད། ཨ་མ་ཁོ་རང་དེ་འདྲ་ཅིག་མ་ལོག་མ་རེད། ཨ་ཕ་དེ་ལས་མ་སྤུ་གུ་ག་ནས་ཆོས་སྦྱང་། འོ་དེ་ཡིན་དུས་ད་ང་རང་ཚོ་ཐམས་ཅད་ཨ་མ་ཚོ་ཡིན་ན་ཆོས་ཡག་པོ་སྒྲུབ་དགོས། ཆོས་སྒྲུབ་ས་ལ་སྤུ་གུ་ཁྲིད་དགོས། སྤུ་གུ་ཆོས་ལ་ལམ་ལ་བདའ་དགོས། སྤུ་གུ་ཆོས་ལ་ལམ་ལ་མ་བདའ་གང་ཆོག་ཤ་ནས་སྤུ་གུ་ཆོས་ཤེས་ཀྱི་མི་འདུག་ཟེར་ནས་ནོར་འཁྲུལ་ཆེ་ཤོས་དེ་ཨ་མ་དང་ཨ་ཕ་གཉིས་ནོར་འཁྲུལ། དེ་ནང་ནས་ཨ་མ་གི་ནོར་འཁྲུལ། དེ་ཡིན་དུས་གང་ལྟར་ང་ཞེ་པོ་དགའ་ཡིན་ལབ་ན་སྐྱིད་དངོས་གནས་ནག་པོ་འཁོར་བ་ང་ད་ཡག་པོ་རྩ་ནས་མ་ཡིན། ཆོས་འཇིག་རྟེན་གང་ལ་ཡང་ཐབས་སྡུག་ཡིན། ཡིན་ན་ཡང་ཏག་ཏག་ད་ལྟ་ནི་དཀོན་མཆོག་གསུམ་ལ་བློ་མ་ལོག་པ་བྱེད་ན། ཁྱོད་ད་ལྟ་སྐད་དམའ་རུ་བྱེད་ཀྱི་ཟེར་ང་དཀོན་མཆོག་གསུམ་ལ་བློ་ལོག་ས་མི་འདུག་ལས་རྒྱུ་འབྲས་ལ་ཡིད་ཆེས་སྐྱེ་གི་ཅིག་ང་ཏག་ཆུང་ཆུང་རེ་ཆགས་ཀྱི་ངའི་ཨ་མ་བཀའ་དྲིན་རེད། དངོས་གནས་རེད་ད། ཨ་མ་གི་གཅིག་བཀའ་བཀྱོན་ཅིག་བཏང་གི་རེད། ད་ཁྱེད་རང་ཚོ་སྡེ་དགེ་རིན་པོ་ཆེ་རྩ་ཆེ་པོ། སྡེ་དགེ་རིན་པོ་ཆེ་ཉི་མ་གཅིག་ཆོས་ཅིག་ཟེར་ལབ་མ་མྱོང་ང་ལ། ཁོ་རང་ཅིག་པའི་སྐྱིད་པོ་བཞུགས་དེར་ཅིག་ཏིག་གི་ཅིག་གསུངས། ཨ་མ་གིས་ཁྱོད་ཉལ་གི་འདུག་ལངས་གི་མི་འདུག་ཁ་འདོན་བྱེད་ཀྱི་མི་འདུག་སྔོན་འགྲོ་འདོན་གྱི་མི་འདུག་ཁྱེད་ཚོ་གཅིག་མི་འདུག་ཉི་མ་རྟག་པར་རེ་གི་ཀུན་བཟང་བླ་མའི་ཞལ་ལུང་འགྲོ་གི་བཀའ་བཀྱོན་ཅིག་བཏང་ང་ལ་བཏང་ང་ལ་ཀུན་བཟང་སྐོར་ཟ་གི་འདུག་ཁྱེད་ཅིག་འོང་ས་མ་རེད། ད་དེ་འདྲ་རེད་དེ་ཟེར་རྟག་པར་བཀའ་བཀྱོན་དེ་བཀའ་བཀྱོན་དེ་འདྲ་བག་ཆགས་དེ་ང་ཚོ་སེམས་དཔེ་མི་བཞག་གོ་ངས་འདུག་དེ་ནི་བླ་མ་དང་ཨ་མ་དེ་དགའ་རོགས་ཡིན་མཁན་འགྲོ་གི་འདུག་འོ་ད་ཁྱེད་རང་ཚོ་ཡིན་ན་དེ་ནང་བཞིན་རེད། ཨོ་ཡ་ངའི་ཨ་མ་ནང་བཞིན་གྱི་ནང་བཞིན་བྱེད་མ་ཐུབ་ན་ཡང་ད་རུང་ཅིག་དངོས་གནས་ཀྱི་ཅིག་རང་གི་བུ་ཕྲུག་ཚོ་ལམ་ཡག་པོ་བསྟན་རྒྱུ་ཅིག་དང་དེ་འདྲ་བྱེད་རྒྱུ་དེ་ཡིན་གཅིག་མིན་གཅིག་གི་ཕ་མ་གཉིས་ཀར་གྱི་འགན་ལེན་རེད། དེ་ནང་ནས་ཨ་མ་གི་འགན་ལེན་རེད། ཨོ་ཡ་སྤུ་གུ་ཚོ་ཐམས་ཅད་ད་ལྟ་ཅིག་ཕྱག་འཚལ་ས་སྐོར་ར་རྒྱག་ས་ཆོས་ཞུ་ས་ཨོ་ཡ་དེ་ཚོ་ལ་ཁྲིད་ནས་དེ་ཚོ་ཐམས་ཅད་ཡང་ཅིག་བག་ཆགས་བཟང་པོ་ཅིག་བཞག་དགོས་རེད། ཀུན་བཟང་བླ་མའི་ཞལ་ལུང་གསུང་བ་ནང་བཞིན་ཅིག་གི་བོད་ཀྱི་སྤུ་གུ་ཚོ་ཐམས་ཅད་ཨ་མ་ཟེར་རྒྱུ་དེ་དང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མཉམ་ལ་བཤད་ཀྱི་རེད་ཟེར་རྒྱུ་དེ་ཐམས་ཅད་དེ་ཨ་མ་ཁོ་རང་ཆོས་ཡག་པོ་སྒྲུབ་དགོས་པ་དང་བག་ཆགས་བཟང་པོ་ཡོད་པ་དང་སྤུ་གུ་ཡང་བག་ཆགས་བཟང་པོ་ལ་ཁྲིད་ཀྱི་ཡོད་པའི་རྟགས་དེ་ཐོན་ཡོད་ད། རྗེས་དཔག་ཚད་མ་ལ་བལྟས་ན་དེ་རེད། དེ་ད་དམ་ཚིག་ཨ་མ་ཁོ་རང་ཆོས་བྱེད་ཀྱི་མེད་རེད། ཨ་མ་ཁོ་རང་ཕ་མ་ལ་ཡག་པོ་བྱེད་ཀྱི་མེད། ཕ་མ་ལ་འདུག་སུ་ཡག་པོ་བྱེད་ཀྱི་མ་རེད། དེ་ཡིན་དུས་ཐམས་ཅད་ཀྱི་ཐུགས་དེ་འདྲ་བཞག་ནས་ཨོ་ཡ་དེ་ནི་དེ་འདྲ་བྱས་པ་ད་ཆོས་ཚུལ་སྐོར་ཚར་སོང་། བྲན་བཞིན་སྐྱེ་བོ་གཉེན་པོའི་མཚོན་བཟུང་ནས་ཟེར། ད་བསམ་བློ་དེ་འདྲ་བཏང་དགོས་རེད་ལ། ཆགས་སོགས་ཉོན་མོངས་པ་སྐྱེ་བའི་དུས་སུ་ཡང་དེ་ནི་རང་གི་དེ་ནི་དྲན་པ་དང་ཤེས་བཞིན་སྒོ་ནས་བྱང་ཆུབ་སེམས་ཀྱི་སྤྱོད་པ་དང་བྱང་ཆུབ་སེམས་ཀྱི་དེ་ནི་བསླབ་བྱ་ཐམས་ཅད་དྲན་ནས་ཆགས་སོགས་ཉོན་མོངས་དང་པོ་སྐྱེས་མ་ཐག་འབུར་འཇོམས་བྱེད་པ་རྒྱལ་སྲས་དང་། འབུར་འཇོམས་ཟེར་ཅི་ཟེར། ཅིག་འབུར་འབུར་བྱེད་དགོས་ན་གཏིང་པ་ཅིག་བཏང་དགོས་ན་གང་ལྟར་སྙོམས་འགྲོ་རོགས། དཔེར་ན་ང་རང་ཚོ་ཡིན་ན་ཅིག་ཤིང་ལེབ་ཅིག་ལ་གཟེར་ཅིག་བརྒྱབ་བཞག་ཡོད་ན་གཟེར་དེ་ཡར་ལ་ཡར་བུད་ཡོང་ན་ད་དེ་དེ་མ་ལ་ང་རང་སྟ་རི་གི་སྟ་རི་ནང་དེ་ནས་ཤིང་བཅད་དེ་སྟ་རི་གི་གཟེར་དེ་ཡར་བུད་སོང་ན་དེ་སྟ་རི་ཡར་བུད་ཡོང་གི་འདུག་བ། ཅུང་མ་ཡར་ལ་བུད་དུས་ལམ་སང་ཅིག་སྡིག་བྱས་ན་དེ་གི་དེ་མ་གཏོགས་ག་ཅི་ཞིག་བུད་ཚར་ཅིག་བརྒྱབ་དེ་སྟ་རི་ཐུང་ལ་ཕར་ཕྱོགས་མི་མགོ་ཆག་ལ་ཟེར་གི་འདུག་བ། རང་མགོ་ཆག་ལ་ཟེར་མི་མགོ་ཆག་ལ་ཟེར། དེ་ཡིན་དུས་གང་སྟ་རི་བརྒྱབ་དུས་གང་གཟེར་མ་དེ་ཡར་ཟུར་ཟུར་འོང་དུས་གང་ལམ་སང་ཏག་ཏག་ཅིག་རྡེབ་བྱས་ན་དེ་ནས་འཇམ་དེ་ཡིན་གོ་སྟ་རི་གོ་དཔེ་མིག་གི་ང་རང་བརྟན་པོ་ཆགས་པ། དཔེ་དེ་ནང་བཞིན་ཅིག་གིས་ང་རང་ཚོ་རྒྱུད་ལ་ཞེ་སྡང་ང་རྒྱལ་ཕྲག་དོག་ལ་སོགས་པའི་གི་སེམས་མ་རུངས་པ་སྐྱེ་ཡོང་དུས་ལམ་སང་སྐྱེ་ཡོང་དུས་གང་དྲན་པ་ཤེས། ཨོ་ང་དེ་རྒྱལ་སྲས་ལག་ལེན་ཞུ་བའི་དེ་ནང་དེ་འདྲ་གསུངས་འདུག་ཨ་ཟེར། ད་ཡིན་ན་ངས་བྱེད་ལུགས་འགྲོ་ལུགས་དེ་འགྲིག་གི་མི་འདུག་ཨ་བསམ་ན་དེ་དྲན་པ་དང་ཤེས་བཞིན་ཟེར་ནས། དཔེར་ན་སྟ་རི་གི་དེ་ནས་ག་རེ་གཟེར་མ་བཏབ་བསྡད་མཁན་ནང་བཞིན་གྱི་ང་རང་ཚོ་ཡིན་ན་ཤིང་འགྲོ་ཡིན་ན་གཟེར་ཡར་ཡར་ཐོན། དེ་གཟེར་དེ་ཡར་དེ་ནས་གཅིག་དེ་ཐོན་ཆོག་ཤིང་དེ་གཟེར་གཉིས་ཐོན། གཟེར་གཉིས་ཐོན་སོང་ན་དེ་ནས་ཁོ་ར་བོ་ཤིང་ལོ་ཅོག་ཙེ་ཐམས་ཅད་འཁྲུག་འགྲོ། ཨོ་ཡ། སྟ་རི་གི་ནས་གཟེར་གཅིག་ཡར་ཐོན་སོང་ན་དེ་གཟེར་གཉིས་པ་དེ་གང་སྟ་རི་ཕུད་འགྲོ། ཨོ་ད་དེ་སྡུག་ཅག་འོ། རྒྱུ་མཚན་དེ་ལ་བརྟེན་ཏེ་གང་ང་རང་ཚོ་དཔེར་ན་ཉོན་མོངས་པ་སྐྱེ་འོང་དུས་ཉོན་མོངས་པ་ཆེན་པོ་སྐྱེ་དགོས་མ་རེད། ཆུང་ཆུང་སྐྱེ་འོང་དུས་གང་མགོ་འབུར་བཅུག་རྒྱུ་མེད་ལ། ཁོ་རང་ཆུང་ཆུང་ཡར་སྐྱེ་དུས་གང་དང་པོ་དེ་གང་དྲན་པ་དང་ཤེས་བཞིན་གྱི་གཉེན་པོའི་གི་མཚོན་གྱིས་འབུར་འཇོམས་བྱེད་པ། འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ།